བཤད་ཉན་པ་གྲངས་ནས་193། ཁྱོད་རང་འདི་ག་རེ་ད་ལྟ་འདི་ལེགས་བཤད་སྙིང་པོ་དེ་ག་རེ་ད་དཔེ་མཛོད་ཀྱི་དེབ་གསར་པ་དེ་193་ལ་ཡ་དེ་དཔེ་མཛོད། 193། 193། དེབ་གསར་པ་དེ་རེད་པས་ཟེར། འདི་གསར་པ་རེད། དྲི་བ་དེ་ནི་ཆོས་ཅན་མཐུན་སྣང་བ་ཁོ་ཚོ་ཆོས་ཅན་མཐུན་སྣང་བ། ཆོས་ཅན་དེ་ཁོ་ན་གྲུབ་པ་ཉག་པའི་ཁས་ལེན་པའི་སྟེང་ནས་ཨ་ནི་སྟེང་ནས་ཀྱང་གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་པ་ཟེར་བ་དེ་གཞན་དུ་བཤད་པ་དེ་ག་རེ་བཞག་དགོས་རེད། གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་པ་ག་རེ་བཞག་དགོས་རེད་ཅེས་དང་། ཨ་ནི་གཉིས་པ་དེ་ཆོས་ཅན་མཐུན་སྣང་བ་གི་དོན་དེ་ལ་ཨ་ནི་ད་ལྟ་རང་རིག་ཆེན་མོ་བྱས་ནས་ཨ་ནི་ད་ལྟ་ཨ་ནི་གྲོ་197་ནང་ལོགས་ན་ཨ་ནི་དེ་ཆོས་ཅན་མཐུན་སྣང་བ་དོན་དེ་འདྲ་བཞག་གི་འདུག་ཨ་ནི་ཕྱི་རྒོལ་ལ་ཚད་མས་ཇི་འདྲ་ཞིག་གྲུབ་པ་ཚད་མ་དེ་འདྲ་ཞིག་གིས་ཨ་ནི་སྔ་རྒོལ་ལ་གྲུབ་པ་དེ་ལ་ཆོས་ཅན་མཐུན་སྣང་བ་དོན་བཞག་གི་འདུག་ཨ་ནི་ད་ལྟ་ཆོས་ཅན་མཐུན་སྣང་བ་དེ་དེ་འདྲས་ཅིག་བཞག་གི་ཡོད་ན་ནི་ད་ལྟ་ཆོས་ཅན་མཐུན་སྣང་བ་དེ་དཔེ་དོན་གཉིས་ཀ་གི་སྐབས་སུ་ཆོས་ཅན་མཐུན་སྣང་བ་ཟེར་བ་དེ་བཞག་དཀའ་པོ་འདྲ་པོ་འདུག་ད་ཨ་ནི་ཆོས་ཅན་མཐུན་སྣང་བ་སྤྱིར་བཏང་ཡོད་དང་ཡོད་མ་རེད། ད་ཆོས་ཅན་མཐུན་སྣང་བ་མེད་རེད་ཟེར་ན་ད་ལྟ་ཨ་ནི་རང་ལུགས་ཨ་ནི་དབུ་མ་སྤྱི་དོན་དང་ནི་ད་ལྟ་དཀའ་གནད་ཀྱི་ཟིན་བྲིས་དེ་ཚོ་ན་ནི་ཆོས་ཅན་མཐུན་སྣང་བ་ཡོད་པ་འདྲ་པོ་ཅིག་གསུང་གི་འདུག་ད་དེ་ལ་ག་འདྲ་རེད་ཞུ་ཡ་ཡིན། ཁྱོད་རང་དེ་ག་བ་དེ་ངས་འདི་རག་མི་འདུག་གལ་ཏེ་ཤེས་པ་འཁྲུལ་པས་རྙེད་པའི་དོན་དང་ཕྱིན་ཅི་ལོག་གིས་རྙེད་པ་འདི་འོག་ག་བ་འདུག་ཁྱོད་རང་ལ་ཡ་དེ་ག་བ་འདུག་འདི་གང་ལ་རེད་པས། དེ་ཡང་ཡུལ་ཅན་ཡང་བློ་གཉིས་སུ་དེ་གང་183་འདུག་གིན། ཨ་ཅག་རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་ཉམས་པ་ཁས་ལེན་པའི་སྟེང་ནས་ཀྱང་། གཞན་དུ་བཤད་པ་དང་བཤད་ཚུལ་འདི་གཉིས་མི་མཐུན་ཀྱང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མིན་ནོ་ཟེར། དེ་ཆོས་ཅན་དེ་ཁོ་ན་གྲུབ་པ་ཉམས་པ་ཁས་ལེན་པའི་སྟེང་ནས་ཀྱང་གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་ཟེར་ཏེ་གཞན་དུ་བཤད་ས་དེ་ཕལ་ཆེར་ནང་རིག་ཆེན་པོ་དེ་ཡིན་ས་རེད། ནང་རིག་ཆེན་པོ་ནས་697་ནས་འདུག་ཨ། རེད་དེ་འདི་གཉིས་རང་རྒྱུད་འགོག་ཚུལ་མི་མཐུན་པ་མ་རེད། རང་རྒྱུད་འགོག་ཚུལ་གཅིག་པ་རེད་ཟེར། ད་ཁྱེད་རང་གི་རྟེན་ཆོས་ཅན་མཐུན་སྣང་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད་པ། སྤྱིར་ཆོས་ཅན་མཐུན་སྣང་ཡོད་པ་ཁས་ལེན་དགོས་རེད་དགོས་ཀྱི་མ་རེད་ཟེར་ཡ་དེ། ད་རྩ་ཡི་ཁོ་ག་རེ་དཔེ་ལ་ཡང་འབྲེལ་བ་ཡོད་པ་མ་ཡིན་ནོ་ཟེར་ཡ་ཅིག་གསུངས་ཡོད་རེད་པ། ད་བྱེད་འོང་དུས་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཆོས་ཅན་མཐུན་སྣང་བཞག་ན་འགྲིག་གི་རེད། དབུ་མ་པ་དང་ཨ་ནི་དེ་འདྲ་གང་བྱེད་འདི། དོན་དམ་ལ་དཔྱད་འོང་དུས་ཙམ་པ། དངོས་སྨྲ་བ་དེ་ཚོ་དོན་དམ་ལ་དཔྱད་དུས་ཙམ་པ་ཆོས་ཅན་མཐུན་སྣང་བཞག་གི་ཡོད་མ་རེད་ཟེར་ནས་ནང་འདི་རེད་ཟེར་གི་ཡོད་རེད་པ། རེད་དེ་ཤེས་ཡོན་གྱི་ཆ་ནས་ཆོས་ཅན་མཐུན་སྣང་བ་ཁས་ལེན་གི་མ་རེད་ཟེར་ནས་ལབ་དེ་ཡོད་རེད་གཞུང་ནས། རེད་པ། བྱེད་འོང་དུས་ང་ཚོས་ཡིག་ཆ་གཞི་བཟུང་འདྲ་པོ་བྱས་པ་ཡིན་ན་ཕལ་ཆེར་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཆོས་ཅན་མཐུན་སྣང་བ་བཞག་ཏུ་ཡོད་པའི་བཟོ་འདྲ་ཅིག་འོ་ཙང་དེ་འདྲ་ཅིག་ལབ་དགོས་ངེས་བཟོ་འདྲ་ཅིག་ཡོད་རེད་པ། འོ་ཙང་དེ་འདྲ་ཅིག་རེད། ལགས་སོ། ད་དེ་འདྲ་ཅིག་བཞག་ནས་ནི་ད་ལྟ་དེ་ཆོས་ཅན་མཐུན་སྣང་བ་དོན་དེ་ལམ་རིམ་ཆེན་མོ་གི་བཞག་པ་དེ་སྒྲ་ཇི་བཞིན་པར་འགྲོ་ཐུབ་ཀྱི་རེད། ཨ་ནི་སྔ་རྒོལ་གྱི་ཕྱི་རྒོལ་ཚད་མས་ཇི་འདྲ་ཞིག་གྲུབ་པ་ཚད་མ་དེ་འདྲ་ཞིག་སྔ་རྒོལ་གྲུབ་པ་གསུང་གི་འདུག་ད་དེ་བཞག་ཁྲི་ཐུན་ནས་ནི་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཡང་དཔེར་ན་ཨ་ནི་ནང་པ་སངས་རྒྱས་པའི་ཨ་ནི་བྱེ་བྲག་པའི་ངོར་སྒྲ་མི་རྟག་པར་སྒྲུབ་པ་དེའི་ཚེ་ན་སྒྲ་དེ་ཨ་ནི། རེད་པ། ད་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་གཉིས་ཀ་གི་མཐུན་སྣང་དུ་གྲུབ་པའི་སྒྲ་ཆོས་ཅན་ཟེར་ཡ་ཅིག་ཡོད་རེད། ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཚད་མ་ག་འདྲས་ཅིག་གསུང་གི་འདུག་བལྟ་དགོས་མ་རེད། སྔ་རྒོལ་གྱི་ཚད་མ་གསུང་ས་དེ་ག་འདྲས་ཅིག་ལ་གསུང་དགོས་འདུག་ཕྱི་རྒོལ་གྱི་ཚད་མ་ག་འདྲས་ཅིག་གསུང་ས་དེ་བལྟ་བཙལ་དགོས་ཀྱི་མ་རེད་པ། དོན་དམ་ལ་དཔྱོད་པའི་སྐབས་སུ་ཚད་མ་གསུང་ས་དེ་འཚོལ་དགོས་ཀྱི་ཡོད་རེད་པ། རང་མཚན་སྣང་བ་ལ་མ་བསླུ་བའི་ཚད་མ་དང་རང་མཚན་སྣང་བ་ལ་བསླུ་བའི་ཚད་མ་གཉིས་པོ་དེ་ཚད་མ་གསུང་ས་རྦད་དེ་ཁོ་ན་ལོགས་ཀ་ཆགས་འགྲོ་རེད་པ། དེ་ལྟ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ། དངོས་ཡོད་གནས་ཚུལ་དེ་ལ་ག་རེ་ཡིན་མ་ཡིན་བྱེད་ཀྱི་ཡོད་མ་རེད། འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་བྱས་ནས་ཁོས་ཡང་བུམ་པ་རྟོགས་རེད་ངས་ཡང་བུམ་པ་རྟོགས་རེད་ཟེར་གྱི་ཡོད་རེད་པ། འོ་བྱས་ཙང་དེ་ཙམ་གྱི་འགྲོ་བྱ་ཡ་དེ་ཀུན་རྫོབ་ཀྱི་རྣམ་གཞག་དེ་རེད་པ། བྱས་ཙང་དེ་འདྲའི་བཤད་པའི་སྐབས་སུ་ཨ་ནི་ཁོ་ག་རེ་རེད་ཟེར་ན། རང་གི་ཚད་མ་གྲུབ་ཡ་ནི་ད་ལྟ་གང་ཅི་གང་ལ་ཚད་མ་གསུང་ས་གི་དོན་དེ་ཉིད་ག་འདྲ་ཅིག་ལ་ཚད་མ་གསུང་གི་ཡོད་རེད་ཟེར་ཡ་གི་དཔྱད་པ་བྱེད་དགོས་ཀྱི་ཡོད་མ་རེད། དཔྱད་མི་དགོས་པ་ཡིན་ཙང་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་ཆོས་ཅན་མཐུན་སྣང་ཡོད་ཟེར་ཡ་དེ་ཟེར་དེ་རེད་པ། དོན་དམ་ལ་དཔྱོད་པའི་སྐབས་སུ་ཚད་མ་གསུང་ས་དེ་ག་རེ་རེད་བཙལ་དགོས་ཀྱི་རེད་པ། དེ་མ་བཙལ་བ་ཡིན་ན། ད་བཏགས་དོན་བཙལ་ནས་རྙེད་བྱ་གི་དོན་གཅིག་ལ་ཚད་མ་གསུང་ཡ་དང་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པའི་དོན་གཅིག་ལ་ཚད་མ་གསུང་དགོས་རེད་པ། དབུ་མ་ཐལ་འགྱུར་བ་བྱས་པ་ཡིན་ན། ཚད་མ་གསུང་ཚད་གང་ག་དང་བཏགས་དོན་མ་བཙལ་བའི་ཚུལ་གྱིས་ཚད་མ་གསུང་དགོས་རེད་མ་གཏོགས་བཏགས་དོན་བཙལ་ནས་ཚད་མ་གསུང་བ་ཡིན་ན། ད་གང་ག་རྣམ་གཞག་གང་ག་བརླག་འགྲོ་གི་ཡོད་རེད་པ། བྱས་ཙང་འོ་དེ་དོན་དམ་ལ་དཔྱོད་པའི་སྐབས་རེད་མ་གཏོགས་ཀུན་རྫོབ་ལ་དེ་འདྲའི་དཔྱད་པ་ཡིན་ན་ཨ་ནི་ཁོ་གྲུབ་མཐའ་རྒོལ་སྔ་རྒོལ་ཕྱི་རྒོལ་དེ་ཚོ་རྩོད་ས་རྩ་ཉིད་ནས་མེད་འགྲོ་རེད་པ། ཀུན་རྫོབ་ལ་དཔྱོད་པའི་སྐབས་སུ་གསུང་དུས་དེ་འདྲའི་བལྟ་དགོས་ཡོད་མ་རེད། ཚད་མ་གསུང་ས་དེ་ག་རེ་རེད་བལྟ་དགོས་མ་རེད་པ། རེད་པ། དཔེར་ན་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་ཁོ་ག་པར་འགྲོ་འདུག་ཟེར་ཏེ་རྐང་གསུམ་པ་འགྲོ་འདུག་ཟེར་གི་རེད་པ། རྐང་གསུམ་པ་ནི་འགྲོ་ཡ་དེ་ཁོ་རེད་པས་རེད་མ་རེད་ཟེར་ཡ་གི་ཆོས་ག་འདྲས་ཅིག་མཐོང་སོང་ཁོས། ཨ་ནི་ཅི་ཅི་ཕུང་པོ་ལ་ཚད་མ་སོང་ག་རེ་རེད་ཟེར་ན་དེ་ནི་ཕར་བཙལ་ནས་བལྟ་དགོས་མ་རེད་པ། དེ་འོ་དེ་ཡིན་པ་རེད་ཟེར་ཏེ་དེ་གང་ནས་བཞག་འཇིག་རྟེན་གྱི་གྲགས་ཚོད་དང་མཐུན་པ་བྱས་ནས་བཞག་འགྲོ་རྒྱུ་རེད་པ། སྔ་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཡོད། དཔེར་ན་བུམ་པ་ཆོས་ཅན་དོན་དམ་པར་མེད་དེ་ཟེར་གྱི་ཡོད་རེད་པ། ལགས་རེད། དེ་ལབ་དུས་ཆོས་ཅན་བུམ་པ་དེ་སྔ་རྒོལ་གྱིས་གྲུབ་པའི་དོན་དེ་ཉིད་ཕྱི་རྒོལ་ལ་བཀོད་པ་དེ་འདྲ་གང་ཡང་མ་རེད། གཞན་སྒྲ་སྒོ་ནས་བཀོད་པ་རེད། དབུ་མ་ཐལ་འགྱུར་བ་ཡིས་བཀོད་ཡས་དེ་ཁོ་རང་གི་ཚད་མས་གྲུབ་པ་དེ་ཕར་བཀོད་ཀྱི་ཡོད་རེད་བ། དྲང་པོ་བཤད་ན་དབུ་མ་ཐལ་འགྱུར་བས་རང་རྒྱུད་པ་དང་སེམས་ཙམ་པ་མདོ་སྡེ་པ་སུ་ལ་གྲུབ་པ་ཡིན་ན་ཡང་རང་ཉིད་ཀྱི་ཚད་མས་གྲུབ་པ་དེ་གཞན་ལ་ཏག་ཏག་བཀོད་ཡོང་དགོས་རེད་བ་ཁོ་གིས། དེ་འདྲས་མ་རེད། ཨོ་དེ་ཡང་བཀོད་ན་ཁྱོད་རང་བདེན་པ་རེད། དེ་འདྲས་ཡིན་པ་ཡིན་ན་ ཡང་བཀོད་ན་འགྲིག་གི་ཡོད་མ་རེད། མ་ཏག་ཏག་འགྲིག་འདུག་ད་ཁོ། ད་དེ་འདྲས་ཡིན་ན་འགྲིག་གི་ཡོད་མ་རེད་རྒན། དེ་ག་རེ་རེད་ཟེར་ན་ངས་ཅིག་ཞུ་རེད་བ། ངའི་བསམ་ཚུལ་བྱས་ན་ཆོས་ཅན་མཐུན་སྣང་ཟེར། ང་རང་བསམ་ཚུལ་ཅིག་ཞུ་རེད་བ། མེད་ཟེར་མ་རེད། ཆོས་ཅན་མཐུན་སྣང་རེད་བ། ཆོས་ཅན་ཚད་གཉིས་ཀ་ཚད་མས་གྲུབ་ དཔེར་ན་རང་རིག་འགོག་དུས་ཙམ་པ་འདི་འདྲས་རེད། འོ་བྱས་ཙང་དབུ་མ་རང་རྒྱུད་པ་དེ་ཚོ་གིས་རང་རྒྱུད་ཀྱི་རྟགས་ཡང་དག་ཁས་ལེན་གྱི་ཡོད་པ་ཡིན་ཙང་། བྱས་ཙང་། དེ་དབུ་མ་ཐལ་འགྱུར་བ་ལ་ཡར་སྒྲུབ་འོང་དུས་ཙམ་པ་སྒོ་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་དཔེ་དང་མཐུན་སྣང་གྲུབ་པའི་ཆོས་ཅན་འགོད་དགོས་ཡོད་རེད། དེ་དགོས་པ་ཡིན་པ་དེ། ཕྱི་རོལ་མེད་སའི་དཔེ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཤེས་ན་དེ་སྤང་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས། ཡོད་མིན་དེ་ཚེ་ཁྱོད་ཀྱི་དཔེ་ཡོད་མིན་ཟེར་ནས་མར་དགག་དུས་ཙམ་པ། དཔེ་དེ། ཕྱོགས་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་དཔེ་དེ་རེད་དུ་མི་འདུག་དེ་འདྲ་ཡིན་ཙང་ཁྱེད་རང་གི་དཔེ་དེ་ང་ལ་གྲུབ་ཀྱི་མ་རེད་ཟེར་ནས་བཀག་རེད། དབུ་མ་པས། སེམས་ཙམ་པས། སེམས་ཙམ་པ་འགོག་དུས་ཙམ་པ། ད་དེ་འདྲའི་གི་དཔེ་དེ་དབུ་མ་པ་ལ། ཆོས་ཅན་བཀག་པ་མ་རེད་བ་ཡ། ཁྱོད་རང་ཕྱི་རོལ་མེད་པའི་རྒྱུ་མཚན་ག་རེ་དེ། རྨི་ལམ་ཨ་ནི་རྨི་ལམ་ལ་གླང་པོ་ཆེ་སྣང་དུ་མི་འདུག་ཨ་ནི་རང་བཞིན་མ་གྲུབ་པ་དང་རྨི་ལམ་ལ་སྣང་བ་རང་བཞིན་ཁོ་རང་བཞིན་མ་གྲུབ་པ། མ་རེད་ད། ཆོས་ཅན་གྲུབ་མ་གྲུབ་སྐད་ཆ་བཤད་དགོས་མ་རེད། གཉིས་ལ་མཐུན་སྣང་དུ་གྲུབ་པའི་དཔེ་མི་འདུག་ཟེར་ལབ་དེ་རེད། འདི་ཟེར་ན་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་དཔེ་དེ་མེད་པའི་རྒྱུ་མཚན་གྱིས་ཁོ་མ་འགོག་པ་རེད་བ། འདི་གསུངས་སོང་ན་ད་དེ་ནང་བཞིན། ཁྱེད་རང་ཚོ་ཡི་གང་གི་གོ་ཚར་སོང་། ཨ་ནི་དབུ་མ་ཐལ་འགྱུར་བ་གི་ད་ཐལ་འགྱུར་བཏང་ས་དེ་གི་ད་ཁྱོད་རང་ཟེར་བ་ནི་ཁོ་རང་བཞིན་མ་གྲུབ་དེ་ཁོ་ལ་དངོས་གནས་ཆོས་ཅན་རྩོད་ས་ཡི་གཞི་དེ་ད་གཉིས་ཀ་གི་ཚད་མས་གྲུབ་པ་ཅིག་གི་སྟེང་དུ་རྩོད་དགོས་རེད་བ། དྲང་པོ་བཤད་ན། གཉིས་ཀ་གི་མཐུན་སྣང་དུ་གྲུབ་པ་རྩ་ཉིད་ནས་དགོས་མ་རེད་རྒན། ཚད་མས་གྲུབ་པ་ཅིག་དགོས་དགོས་མ་རེད་ཆོས་ཅན། ཚད་མས་གྲུབ་ཟེར་ན་མ་བརྟགས་མ་དཔྱད་ན་ཚད་མས་གྲུབ་དགོས་རེད་བ་གཉིས་ཀ་ཆོས་ཅན་ཚད་མས་གྲུབ་པ་ཅིག་ཡོད་རེད་བ་གཉིས་ཀ་ལ། མཐུན་སྣང་གྲུབ་མཐུན་སྣང་ཡོད་མ་རེད། མཐུན་སྣང་ཡོད་དེ་གཉིས་ཀ་བུམ་པ་རེད་ཟེར་གཉིས་ཀ་མཐུན་སྣང་ཁས་ལེན་རེད་བ་དེ་ཁོ་གཉིས་ཀྱིས། འདི་ཁྱབ་པ་མ་བྱུང་། མཐུན་སྣང་ཁས་ལེན་ན་ག་འདྲས་ལེན་དགོས་རེད་ནི། མཐུན་སྣང་དུ་ཁས་ལེན་ན་ག་རེ་རེད་ཟེར་དུས་ཙམ་པ། རང་མཚན་སྣང་བ་ལ་བློ་ཡི་ཚད་མ་དང་མ་བློ་ཡི་ཚད་མ་འགྲོ་སྟངས་གཅིག་པ་ཅིག་དགོས་རེད། ད་ལྟའི་རྒན། དབུ་མ་མི་འདུག་ཨ། ད་ལྟ་དྲི་བ་བཏང་མཁན་དེ་གིས་དེ་ཆོས་ཅན་དེ་ཁོ་ན་ཉིད་ཉམས་པའི་སྟེང་ནས་གཞན་དུ་བཤད་པ་དང་། བཤད་ཚུལ་མི་མཐུན་ཀྱང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་ནོ་གསུངས་དུས་ད་ལྟ་ཨ་ནི་གཉིས་གསུངས་སོང་ཨ། གཞན་དུ་བཤད་ཡ་དེ་ལྷག་མཐོང་ཆེན་པོ་གི་ནང་ལ་བཤད་སྟངས་དེ་དང་། ལེགས་བཤད་སྙིང་པོ་ནང་ལ་བཤད་སྟངས་གཉིས་པོ་དེ། རང་རྒྱུད་འགོག་ཚུལ་གཅིག་པ་ཡིན་ན་ཡང་འགོག་བྱེད་ཀྱི་རིགས་པ་མི་འདྲ་བ་ཡིན་གསུང་གི་ཡོད་རེད་བ། རེད་རེད། བྱས་ཙང་ལམ་རིམ་ལྷག་མཐོང་ཆེན་མོ་གི་ནང་ལོགས་ལ་ཡང་ཚིག་གསལ་དང་སྦྱར་ནས་བཤད་ན་ཟེར་དུས་དེ་ཁ་ཐོག་ལ་ཚིག་གསལ་གྱི་གཞུང་དེ་མདོར་བསྟན་རྒྱས་བཤད་དོན་བསྡུས་གསུམ་གྱི་སྒོ་ནས་མར་ཕྱེ་ཡོད་རེད། མདོར་བསྟན་བྱས་པ་ཡིན་ན་དེ་ནི་དེ་ལྟར་མ་ཡིན་ཏེ་གང་གི་ཚེ་འདིར་སྐྱེ་བ་བཀག་པས་བསྒྲུབ་པར་བྱ་བའི་ཆོས་སུ་ཉམས་པ་ད་ངས་ཆ་ཚང་འགྲོ་གི་མི་འདུག་ཉམས་པར་འགྱུར་བ་རང་ཁས་བླངས་པ་ཉིད་དུ་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་ཡིན་ནོ་ཟེར་ཏེ་མདོར་བསྟན་གྱི་གཞུང་དེ་རེད། དེའི་ཕྱིར་ཞེས་པ་ནི་མེད་ཕྱིར་ང་ལ་ཀླན་ཀ་མེད་ཞེས་པ་དེ་རྒྱས་བཤད་ཀྱི་གཞུང་རེད། འདི་ལྟར་གང་གི་ཚེ་འདི་ལན་མ་ཡིན་པ་ཉིད་དོ་ཟེར་གྱི་དོན་བསྡུས་ཀྱི་གཞུང་དེ་རེད། ཅེས་མདོར་བསྟན་རྒྱས་བཤད་གསུམ་གྱི་ཐོག་ནས་ཚིག་གསལ་དང་སྦྱར་ནས་བཀག་ཡོད། ད་བཀག་སྟངས་ག་རེ་རེད་ཟེར་དུས་ད་གིན་ལབ་པ་ནང་བཞིན་བྱས་ནས་རྟེན་ཆོས་ཅན་དེ་ཁོ་ན་ཉིད་གྲུབ་པ་ཉམས་པའི་སྟེང་ནས་ཟེར་དུས་སྐབས་ལ་ཡ། རང་རྒྱུད་པ་གིས་རྟེན་ཆོས་ཅན་བདེན་པར་མ་གྲུབ་པ་ཁས་བླང་གི་ཡོད་རེད། དོན་དམ་པར་མ་གྲུབ་པ་ཁས་བླང་གི་ཡོད་རེད། ཡིན་ནའི་ཁྱོད་རང་དོན་དམ་པར་མ་གྲུབ་པ་ཁས་བླངས་པ་དེ་ད་གིན་ལབ་པ་འདིར་ག་ཟེར་རང་གི་རྟེན་ཆོས་ཅན་ག་ཕྱིན་ཅི་མ་ལོག་ཉམས་པར་འགྱུར་བ་འདི་རང་ཉིད་ཁས་བླངས་པ་ཡིན་ནོ་ཟེར་དུས་སྐབས་ལ་ཡ། དོན་དམ་པར་མ་གྲུབ་པ་ཁས་བླང་གི་ཡོད་རེད་དེ། ཡིན་ནའི་ཁྱོད་རང་དོན་དམ་པར་མ་གྲུབ་པ་དེ་ཏག་ཏག་བསྡད་ཀྱི་ཡོད་མ། ག་རེ་ཟེར་དུས་མིག་སོགས་ལ་ཚད་མ་གསུམ་ཡོད་དུས་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་གསུམ་པ་འདོད་ཡོང་དུས་མིག་སོགས་རང་ངོས་ནས་ཡོད་ན་མིག་སོགས་དོན་དམ་པར་ཡོད་དགོས་རེད། ཅེས་དོན་དམ་པར་ཡོད་དགོས་ཡ་གསུངས་ན་ཁྱོད་རང་དོན་དམ་པར་མ་གྲུབ་པ་ཁས་བླངས་པ་དེ་ཉམས་འགྲོ་གི་འདུག་ཅེས་དང་རྟེན་ཆོས་ཅན་དེ་ཁོ་ན་ཉིད་ཉམས་པའི་སྟེང་ནས་གཞན་དུ་བཤད་པ་ཟེར་དེ་གཉིས་ནང་འགལ་བཏང་ནས། ཨོ་ཁྱོད་རང་དོན་དམ་པར་མ་གྲུབ་པ་ཁས་བླང་གི་ཡོད་རེད། ཡང་ཆོས་ཅན་ད་མདོར་བསྡུ་ན། ཁྱོད་རང་དོན་དམ་པར་མ་གྲུབ་པ་ཁས་བླང་གི་ཡོད་རེད་དེ། ཡིན་ན་ཡང་ཁྱོད་རང་གིས་མིག་སོགས་ལ་ཚད་མ་གསུམ་ཟེར་དུས་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་གསུམ་པ་བཞག་ཡོང་དུས་རང་ངོས་ནས་ཡོད་པ་དོན་དམ་པར་གྲུབ་པའི་དོན་ཡིན་པས། ལེགས་བཤད་སྙིང་པོ་འདི་འོག་ལ་རང་རྒྱུད་འགོག་ཚུལ་སྐབས་སུ་ཡོད་པ་དེ་ཁ་ཐོག་རེད་བ། ཅེས་དེ་ཡིན་སོང་ཙང་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཅེས་དང་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དང་ཐ་དད་པ་ཡིན་པའི་ཕྱིར་དེ་རིགས་པ་བཏང་ནས། ཨ་ནི་ཆོས་ཅན་མཐུན་སྣང་འགོག་ཚུལ་དེ་ལམ་རིམ་ལྷག་མཐོང་ཆེན་མོ་འགོག་ཚུལ་དེ་རེད། ད་ལེགས་བཤད་སྙིང་པོ་ནང་ལ་འགོག་ཚུལ་ག་རེ་ཟེར་ན་གཞི་ཆོས་ཅན་མ་གྲུབ་པའི་ཤུགས་སམ་རྟགས་ཀྱི་སྐྱོན་བསྟན་པའི་སྒོ་ནས་རང་རྒྱུད་འགོག་ཚུལ་དེ་ཨ་ནི་ག་རེ་རེད། ལེགས་བཤད་སྙིང་པོའི་སྐབས་ལ་རང་རྒྱུད་འགོག་ཚུལ་དེ་རེད། བྱས་ཙང་རང་རྒྱུད་འགོག་ཚུལ་གྱི་རིགས་པ་མི་འདྲ་བ་རེད་མ་གཏོགས་རང་རྒྱུད་འགོག་པ་དེ་གཅིག་པ་རེད། ད་ལྟ་ངས་གཞུང་གི་གཞན་དུ་བཤད་པ་བཤད་ཚུལ་དེ་དང་ལྷག་མཐོང་ཆེན་མོ་གི་བཤད་ཚུལ་དེ་དང་ལེགས་བཤད་སྙིང་པོ་བཤད་ཚུལ་གྱི་སྙིང་བསྡུས་ཤིག་ནི་དེ་འདྲ་ཅིག་རེད། ད་དེ་ན་ཆོས་ཅན་མཐུན་སྣང་ཡོད་དམ་མེད་ཟེར་ཡ་ད་ཡིག་ཆ་གཞིར་བཟུང་བྱས་ན་ཆོས་ཅན་མཐུན་སྣང་ཡོད་མ། ཨོ། ད་ངས་དེའི་སྒང་ནས་བསམ་ཚུལ་ཅིག་ཤོད་ཆོག་ཞིག་ད་ལྟ་ལེགས་བཤད་སྙིང་པོ་ནས་རྟེན་ཆོས་ཅན་དེ་ཁོ་ན་ཉིད་ཉམས་པའི་སྟེང་དུ་བཤད་ཚུལ་གཞན་ཟེར་དུས། ལྷག་མཐོང་ལ་ད་ཡོངས་སུ་གྲགས་པ་ད་ལྟ་བར་དུ། ལྷག་མཐོང་ལ་གསུངས་བསྡད་ཀྱི་འདུག་ཚང་མ་གིས། འགྲེལ་པ་རྒྱག་མཁན་ཚང་མས། ད་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ལྷག་མཐོང་མཛད་མཁན་དེ་ཁོ་རང་རེད། གཞན་དེ་བཤད་པ་དང་བཤད་ཚུལ་མི་མཐུན་ཀྱང་ཟེར་དུས་ཁོ་རང་ཁོ་རང་བཤད་པ་དང་ངས་བཤད་ཚུལ་མི་མཐུན་པ་རེད། དེ་ཡིན་ན་ཡང་སྐྱོན་ཡོད་མ་རེད་ཟེར་ངས་སོ་སོ་སྐྱོན་སྤོང་མཛད་དེ་ངས་བཟོ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ཚིག་གི་མགོ་སྟོང་འདྲ་པོ་འདུག་དེ་ཡིན་དུས་ལྷག་མཐོང་ནང་ལ་བཤད་བསྡད་ཡ་དེ་རྩ་བའི་ཁོ་རང་ཚིག་གསལ་ཁོ་རང་གི་ནང་ལ་དེ་རིགས་གཉིས་འདུག་དྲན་གྱི་འདུག་ཤོག་ང་འོང་སྟངས་དེ་ལ་མ་ཁོ་ཚིག་དེ་མ་འོང་དུས་དེ་རིམ་པ་ན་གཉིས་འོང་གི་འདུག་དྲན་གྱི་འདུག་རྟེན་ཆོས་ཅན་དེ་ཁོ་ན་ཉིད་ཉམས་འགྲོ་ཡ་གི་སྟེང་དུ་འགོག་ཚུལ་གཅིག་བྱས། དེ་ནས་གང་ལྟར་ང་ཚོ་ད་ལྟ་ཆོས་ཅན་གཞི་མ་གྲུབ་པའི་རྟགས་ཀྱི་སྐྱོན་ཟེར་ན་འདྲ། ཡང་ན་བདེན་རྫུན་གང་གི་ཡང་ཁྱད་པར་དུ་མ་བྱས་པའི་ཅིག་མིག་སོགས་ཆོས་ཅན་བཟུང་རྒྱུ་ཡོད་དམ་མེད་ཟེར་སྦྱོར་བ། དེ་གཉིས་ཀ་ཁོ་རང་ཚིག་གསལ་ཁོ་རང་གི་ནང་ལོགས་ལ་འདུག་དྲན་ཡོད། དེ་གཉིས་ཀ་ཤོག་ཁ་གཉིས་ཀ་བཤད་ཚུལ་གཉིས་ཀ་དེ་ལྟར་འགོག་ཚུལ་གཉིས་ཀ་དེ་འདུག་མ་གཏོགས་དེ་ལྷག་མཐོང་ནས་བཤད་ཚུལ་དང་མི་འདྲ་ཡང་ཟེར་སྐད་ཆ་ཅིག་ཡིན་ས་མ་རེད་བསམ་དྲན་གི། ད་ང་བསམ་ཚུལ་དེ་ཡིན། ད་ཡིན་ན་ད་ལྟ་བར་དུ་འགྲེལ་པ་ཚང་མའི་ནང་དེ་འདྲ་མི་འདུག་ད་ལྟ་ཁྱེད་རྣམ་པ་ཚོས་གསུངས་པ་ནང་བཞིན་ད་ག་རེད་ཤག་ཡིན་ན་ཡང་ད་གང་ལྟར་ཚིག་གསལ་ཁོ་རང་གི་ནང་ལོགས་ལ་དེ་འགྲེལ་པ་རྒྱབ་སྟངས་ད་ག་རང་དེ་གཉིས་ཀ་དེ་དོན་དེ་ངེས་འདྲ། རྩ་ཚིག་གཉིས་ཀ་དོན་དེ་རེད་བ། ད་ཚིག་གཉིས་ཀ་ཀྱི་རྩ་ཚིག་གཉིས་ཀའི་གི་ནང་ལོགས་ལ་དེ་མ་ཚིག་རྒྱས་པོ་ཞེ་པོ་ཅིག་འདུག་ཨ། དེ་མགོ་མཇུག་གཉིས་འདྲ་བོ་ཅིག་འོང་བསྡད་དུས་དེ་གཉིས་ཀ་དེ་སྦྱར་རྒྱུ་ཡོད་ས་རེད་ཟེར་བསམ་འདྲ་ཅིག་འདུག་ད་གཅིག་དེ་ད་ག་རེད། ཕྱོགས་གཅིག་ནས་བདེན་པ་མ་གྲུབ་ཟེར་གི་ཡོད་རེད། ལེགས་ལྡན་འབྱེད་ཀྱིས་ཁོ་དབུ་མ་པ་ཡིན་ཟེར་གི་རེད། བདེན་པ་མ་གྲུབ་ཟེར་གི་རེད། དོན་དམ་པ་གྲུབ་ག་ཟེར་སྐྱེ་བ་ཡོད་མ་རེད་ཟེར་གི་ཡོད་རེད་དེ། ཕྱོགས་གཅིག་ནས་དེ་ལ་ཚད་མ་སོང་ཚུལ་དེ་སྣང་ཡུལ་འམ་ཞེན་ཡུལ་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ། ཡང་ན་ཆོས་ཅན་དེ་ལ་མ་འཁྲུལ་བའི་ཚད་མའི་རྙེད་དོན་ཡིན་དགོས་རེད། ཆོས་ཅན་གང་དང་གང་ལ་ཚད་མ་སོང་ན་དེ་ལ་ནི་མ་འཁྲུལ་བའི་ཚད་མའི་རྙེད་དོན་ཡིན་དགོས་ལབ་བསྡད་རེད་བ། ད་ཁོ་དེ་ལབ་བསྡད་རེད་བ། དེ་ཐལ་འགྱུར་བའི་རྟགས་སོང་ན་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་ལ་མ་འཁྲུལ་བའི་ཚད་མའི་རྙེད་དོན་ན་དེ་འདྲ་བ་དེ་ཕྱིན་ཅི་མ་ལོག་པའི་ཡུལ་ཡིན་དགོས་རེད་བ། ཕྱིན་ཅི་མ་ལོག་པ་ཆགས་འགྲོ་རེད། དེ་ལྟར་ན་མིག་སོགས་ལ་སོགས་པ་དོན་དམ་པ་ཆགས་འགྲོ་གི་རེད་བ། བདེན་པ་གྲུབ་འགྲོ་གི་རེད། ད་དེ་ཐལ་བ་དེ་བཏང་ནས་བདེན་པ་མེད་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་གྱི་བཟོ་འདྲ་བ་ཅིག་དེ་རེད་དོ། ད་ལྟ་ལེགས་བཤད་སྙིང་པོ་ནང་མ་ཁ་གསལ་པོ་ཚོ་བཀོད་འོང་དུས་ད་ཚིག་གསལ་ནང་ཡོད་རེད། ད་ད་ལྟ་གཅིག་པ་རེད་དེ། ཨ་ནི་ཆོས་ཅན་བདེན་རྫུན་གང་གི་ཡང་ཁྱད་པར་ནི་མ་ཤེས་པའི་ཁྱོད་རང་ཆོས་ཅན་གྱི་ཡོད་ཟེར་ན་དེ་ཡང་བཞག་ཐུབ་ཀྱི་མ་རེད། ད་གང་ལྟར་མི་ཐུབ་པ་ག་རེ་རེད་ཟེར་ན། ཁོ་རང་ཕྱིན་ཅི་མ་ལོག་པའི་རྙེད་དོན་རྒྱུ་ཆེན་བཀོད་དེ་རེད་བ་ད། ཕྱིན་ཅི་མ་ལོག་པའི་རྙེད་དོན་ཡིན་ཟེར་གྱི་འདུག་མིག་སོགས་འཛིན་པའི་ཚད་མ་དེ་མིག་སོགས་ལ་མ་འཁྲུལ་ལབ་ཀྱི་འདུག་ད་ཁྱོད་རང་ད་ཐུག་འགྲོ་ན་དེ་རེད་བ། དེ་ཐུག་འགྲོ་གི་འདུག་གཉིས་ཀ་དེ་རེད། ད་དེ་འདྲའི་སོང་ཙང་ད་མདོར་བསྡུས་ན་ཐལ་རང་གཉིས་ཀྱི་བར་ནས་རྙོག་དྲ་རྩོད་བསྡད་དུས་ཆོས་ཅན་ཡོད་རེད་ཆོས་ཅན་ཡོད་མ་རེད་ཟེར་དུས་གཉིས་ཀས་བུམ་པ་བཏོག་དེ་རེད། སྔ་རྒོལ་བཏོག་རེད། ཕྱི་རྒོལ་བཏོག་གི་ཡོད་རེད་བ། དེ་བཏོག་གི་མ་རེད་ལབ་ཐུབ་མ་རེད། རྟགས་ཡང་དག་ཕར་བཀོད་ཚུར་བཀོད་གཉིས་ཀ་བཀོད་ཀྱི་ཡོད་རེད་བ། བཏོག་གི་རེད། ཡིན་ན་དེ་འདྲ་བ་དེ་ཆོས་ཅན་གྱིས་བཞག་ཐུབ་ཀྱི་མ་རེད། གཉིས་ཀ་ཐུན་མོང་ཡི་མཐུན་སྣང་དུ་གྲུབ་པའི་ཆོས་ཅན་གྱིས་འཇོག་ཐུབ་ཀྱི་མ་རེད་ཟེར་ནས་དགག་པ་རྒྱག་མེད་འགྲོ་དྲན་གྱི་འདུག་ཁྱོད་རང་གཉིས་ཁྱོད་འཇོག་ཐུབ་ཀྱི་མ་རེད་ཟེར་གྱི་ད་བསམ་བློ་བཏང་ས་དེ། འཇོག་མི་ཐུབ་ཡ་ག་རེ་ཟེར་ན་ཁྱོད་རང་ཚད་མ་སོང་ཚུལ་དུ་བློ་མ་འཁྲུལ་བའི་རྙེད་དོན་ཚད་མ་སོང་ཚུལ་བཞག་གི་འདུག་ཨ། སྔ་རྒོལ་དབུ་མ་ཐལ་འགྱུར་བ་ལྟ་བུ་གི་བློ་ཨ་ནི་མ་འཁྲུལ་བའི་རྙེད་དོན་བཞག་གི་ཡོད་མ་རེད་བ། བྱས་ཙང་དེ་འདྲའི་གི་ཚད་མ་སོང་ཚུལ་གཉིས་ཀའི་མཐུན་སྣང་དེ་གྲུབ་མཐའི་དབང་གིས་བཞག་མི་ཐུབ་ར། ད་མདོར་བསྡུས་ན་རེད་བ། གཉིས་ཀས་དེ་འདྲ་ཅིག་བཞག་ཐུབ་ཀྱི་མ་རེད་ཟེར་གི་ཡོད་རེད་ཟེར་བ་ཡིན་ཙང་ཆོས་ཅན་མཐུན་སྣང་ཡོད་མ་རེད་ཟེར་ནས་གོ་བ་ལེན་སྟངས་གཅིག་རེད་བ། མི་ཐུབ་པ་སོང་ཙང་། ཡང་ཁ་ཅིག་གིས་ཆོས་ཅན་མཐུན་སྣང་བ་ཡོད་རེད། དེ་འདྲ་བའི་མཐུན་སྣང་དེ་བཞག་མི་ཐུབ། འཇོག་མི་ཐུབ་ཟེར་ནས་འགལ་འདུ་བཏང་པ་རེད་མ་གཏོགས། ཆོས་ཅན་མཐུན་སྣང་བ་སྤྱིར་བཏང་བཞག་ཆོག་རེད། གཉིས་ཀ་གྲུབ་ཀྱི་རེད་བ། སྔ་རྒོལ་གྲུབ། ཕྱི་རྒོལ་གྲུབ། གྲུབ་གྲུབ་བསྡད་ཀྱི་འདུག་བ་ཟེར་གྱི་བཟོ་འདྲ་བོ། ད་དེ་འདྲའི་གསུངས་བསྡད་ཀྱི་འདུག་བ། ད་གང་ལྟར་མ་ལྟར་ན་ཆོས་ཅན་མཐུན་སྣང་བ་དེ་གཉིས་ཀས་ཀྱི་བཞག་མི་ཐུབ་པ་རྩོད་པ་རྩོད་ཡ་དེ་གསལ་པོ་ཞེ་དྲག་རེད་བ། རྩོད་འོང་དུས་བཞག་ཐུབ་ཁག་པོ་རེད་བ། ནང་འགལ་ལྷན་འོང་འདུག་བ། ད་གང་ལྟར་མདོར་བསྡུས་ན་བསམ་ཚུལ་དེ་འདྲ་ཅིག་དེ་ག་དུས་ཞུ་ཡ་དེ་ཡིན། དེ་ནས་ཀུན་རྫོབ་ལ་དཔྱོད་པའི་སྐབས་སུ་དོན་སྣང་བ་ཡོད། ཕྱི་དོན་དམ་སྐབས་སུ་མེད་ཟེར་ནས་དེ་འདྲའི་ལབ་དགོས་ཨ་ཡོད་མེད་ཡོད་སོ་ཙང་འདྲ་ཅིག་འདུག་ད། ང་ཅིག་ཞུ་རོགས། ད་ལྟ་གྲོགས་ངས་འདི་གི་ད། དྲི་བ་དང་པོ་དེ་ཆོས་ཅན་མཐུན་སྣང་ཟེར་དེ་ག་འདྲ་ཅིག་རེད་ཟེར་གི་རེད། ཡོད་མེད་དེ་རེད་འདུག་ཨ། ཨ་ནི་དེའི་འཇུག་སྒོ་དེ་ལ་ད་ལམ་རིམ་ཆེན་མོ་དང་ལྷག་མཐོང་དུ་སོ་སོ་དུ་མི་འདྲ་བ་དེ་ཟེར་བ། བྱས་ཙང་། ཆོས་ཅན་མཐུན་སྣང་བ་ཡོད་རེད་ཡོད་མ་རེད་ཟེར་དུས། ད་ཁོ་སྤྱིར་བཏང་སྐད་ཆ་ཆོས་ཅན་མཐུན་སྣང་ཟེར་སྐད་ཆ་ཁོ་རང་ད་ག་རང་གི་ཐོག་ནས་ཆོས་ཅན་མཐུན་སྣང་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་བཤད་ཡ་མི་འདུག་ཨ། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དང་ནི་ལེགས་བཤད་སྙིང་པོ་གཉིས་ཀ་གི་ནང་ལ། དཔེར་ན་དབུ་མ་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་རེད་བ། དབུ་མ་ཐལ་འགྱུར་བའི་ལུགས་གཞི་བཟུང་བྱས་ནས། ལེགས་ལྡན་གྱིས་གྲོང་ཁྱེར་ལ་བདག་སྐྱེ་བཀག་དུས་ཙང་ནི་ཆོས་ཅན་མཐུན་སྣང་བ་མེད་གསུངས་པ་རེད། ཡོད་མ་རེད་བ། ད་མེད་ཐོག་གཅིག་དེ་རེད། མེད་ས་གཅིག་དེ། ད་མེད་ས་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ལེགས་ལྡན་གྱིས་དེ་ནས་དངོས་སྨྲ་བ་གྲུབ་མཐའ་འོག་མ་ལ་ཆོས་ཅན་མཐུན་སྣང་བ་བཀག་པ་དེའི་ཚེ། ད་ལུགས་དེ་ཐལ་འགྱུར་བའི་ལུགས་རེད་ད། དངོས་སྨྲ་བ་དེ་ཚོ་ལ་ག་རེ་ཟེར་དགོས་རེད། དེ་སྟོང་པར་བཀག་པ་ཡིན་ན་འདྲ། དེ་འདྲའི་གི་གནས་སྐབས་དེ་ལ་ཡང་ཆོས་ཅན་མཐུན་སྣང་བ་ཡོད་མ་རེད། ད་ཐལ་འགྱུར་བའི་ལུགས་གཞི་བཟུང་བྱེད་འོང་དུས་སྐབས་ལ། དཔེར་ན། རང་རྒྱུད་པ་ནང་ཕན་ཚུན་ལ་དེ་སྟོང་པར་མེད་པར་སྒྲུབ་དུས་ཙ་ནས་ཡང་ཆོས་ཅན་མཐུན་སྣང་བ་ཡོད་མ་རེད། ད་ཡོད་ས་དེ་ག་བ་ཡོད་རེད་ཟེར་ན། ཐལ་འགྱུར་བ་ནང་ཕན་ཚུན་ལ་ཡོད་གསུངས་པ་རེད་བ། ད་དེ་ལེགས་བཤད་སྙིང་པོ་ཁོ་རང་ལ་འདུག་བ། ཐལ་འགྱུར་བའི་ལུགས་གཞི་བཟུང་བྱས། སྔ་རྒོལ་གཅིག་ཐལ་འགྱུར་བ་གཅིག་ནས་ཐལ་འགྱུར་བ་གཞན་པ་གཅིག་ལ་རང་ངོས་ནས་གྲུབ་པ་བཀག་པ་ཡིན་ན། རང་ངོས་ནས་མ་གྲུབ་པ་གལ་སྲིད་རྒོལ་སྔ་རྒོལ་ཕྱི་རྒོལ་གཅིག་ནས་སྒྲུབ་པ་ཡིན་ན་མཐུན་སྣང་བ་ཡོད་གསུངས་པ་རེད་བ། ད་དེ་ཡོད་སྟངས་འདྲ་བ་དེ་རེད། དེ་བྱེད་དུས་ཙང་ནས་ཀུན་རྫོབ་ལ་དཔྱད་པ་དེའི་ཚེ་ཆོས་ཅན་མཐུན་སྣང་བ་ཡོད་མ་རེད། དོན་དམ་ལ་དཔྱད་པ་ཡོད་རེད། དོན་དམ་ལ་དཔྱད་པ་དེའི་ཚེ་ཆོས་ཅན་མཐུན་སྣང་བ་ཡོད་མ་རེད་ཟེར་ཡ་དེ་ད་དཔེ་ཆ་ནང་ཁ་གསལ་དུ་ཡོད་རེད་བ། དེ་ཟེར་དུས་ང་ཚོ་ཆོས་ཅན་མཐུན་སྣང་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་བཤད་དུས་སྐབས་ལ། སྤྱིར་བཏང་བཀག་ག་བ་ལ་ ཁེགས་ཀྱི་འདུག་དེ་བརྩི་དགོས་ཀྱི་འདུག་བཀག་ཅིག་ལ་ཁེགས་དགོས་འདུག་མ་གཏོགས། ཨ་ནི་ཤེས་སྟོང་ཁོ་དཔེ་ད་རྡོ་ཡོད་པ་ནང་བཞིན་བྱས་ནས་ཤེས་སྟོང་ཆོས་ཅན་མཐུན་སྣང་ཡོད་རེད་ཡོད་མ་རེད་ཟེར་དེ་ཁ་ཐུག་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་བཤད་ཡ་ཡོད་མ་རེད་བ། ག་རེ་ཟེར་ན་ཀུན་རྫོབ་ལ་དཔྱད་དུས་སྐབས་ལ་དཔྱད་འདུག་བ། ཐལ་འགྱུར་བ་ནང་ཕན་ཚུན་ལ་སྔ་རྒོལ་གཅིག་ནས་རང་ངོས་ནས་གྲུབ་པ་ཕྱི་རྒོལ་གཅིག་ལ་རང་ངོས་ནས་གྲུབ་པ་བཀག་འོང་དུས་སྐབས་ལ་འདུག་བ། ད་དེ་དང་པོ་ཆོས་ཅན་མཐུན་སྣང་ཡོད་མེད་སྐོར་དེ་དེ་ཡིན་རེད་བ། སྤྱིར་བཏང་ཀུན་རྫོབ་ལ་དཔྱད་པ་དེའི་ཚེ་ཆོས་ཅན་མཐུན་སྣང་ཡོད་མ་རེད་ཟེར་མཁན་དེ་འདྲས་གནའ་སྔ་མོའི་མཁས་པའི་ནང་ལ་བྱུང་འདུག་ཨ་ནི་ཉེ་རབས་མཁས་པ་ནང་ལ་མང་པོ་བྱུང་འདུག་དཔེར་ན་ང་ཚོ་མཚན་ཉིད་སློབ་དཔོན་དགེ་ལེགས་རྒྱ་མཚོ་ལ་སོགས་པ་དེ་ཚོ་བྱས་ན་ཀུན་རྫོབ་ལ་དཔྱད་དུས་ཙམ་ན་ཡང་མེད་གསུངས་རེད། ཁོ་རང་དཀའ་གནད་བཞི་འགྲེལ་དེ་ཚོ་ནང་ལ་བྱས་ན། ད་དེ་གཅིག་བྱས་རེད་བ། ད་ད་གིན་ཁྱོད་རང་གི་དྲི་བ་གཉིས་པ་དེ། རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་ཉེ་བར་ཁས་བླངས་པའི་སྟེང་ནས་ཀྱང་གཞན་དུ་བཤད་པ་དང་བཤད་ཚུལ་འདི་གཉིས་མི་མཐུན་ཀྱང་། རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མིན་ནོ་ཟེར་བ། ད་དེའི་དོན་དག་དེ་དཔེ་གསལ་པོ་ཆགས་པ་ལ། ཚིག་གསལ་གྱི་དགོངས་པ་བཀྲལ་སྟངས་དེ་ད་ལེགས་བཤད་སྙིང་པོ་དང་། ཨ་ནི་ལྷག་མཐོང་ཆེན་མོའི་དགོངས་པ་བཀྲལ་སྟངས་མི་འདྲ་བ་དེ་འགྲོ་གི་རེད། ད་ཁོ་གནད་འགག་འཐུས་ཚང་འདྲ་བ་དེ་ག་པར་ཐུག་རེད་ཟེར་ན། དེ་ལྟ་མ་ཡིན་ཏེ། གང་གི་ཚེ་སྐྱེ་བ་བཀག་པ་སྒྲུབ་པར་བྱེད་པའི་ཆོས་སུ་འདོད་པ་དེའི་ཚེ། རྟེན་ཆོས་ཅན་ཤེས་བྱ་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་ཡ་ད་དེ་རེད། ཚིག་དེའི་དགོངས་པ་བཀྲལ་སྟངས་མི་འདྲ་བ་དེ་རེད། དེའི་དོན་པར་དེ་ཁོ་ན། ཨ་ནི་བདག་གི་ཤེས་བྱ་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་ཡ་དེ། ད་ཤེས་བྱ་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་དུས་སྐབས་ལ་ལེགས་བཤད་སྙིང་པོ་ནང་ག་རེ་བཀྲལ་ཏེ་ཡོད་རེད་ཟེར་ན། ལེགས་བཤད་སྙིང་པོ་ནང་ག་རེ་བཀྲལ་ཏེ་ཡོད་རེད་ཟེར་ན། ཁྱོད་རང་གིས་མིག་སོགས་ཆོས་ཅན་ལ་རྩོད་པ་ཡིན་ན། རྫུན་པའི་མིག་སོགས་ཆོས་ཅན་ལ་རྩོད་ཀྱི་ཡིན་པས་བདེན་པའི་མིག་སོགས་ཆོས་ཅན་ལ་རྩོད་ཀྱི་ཡིན། དེ་གཉིས་གོང་བུ་གྱི་ཁྱད་པར་དང་མ་ཤེས་པའི་མིག་སོགས་ཆོས་ཅན་ལ་རྩོད་ཀྱི་ཡིན་ཟེར་ནས་མཐའ་བཀག་ནས། ད་མཐའ་ཐ་མ་དེ་ག་པར་ཐུག་ཏེ་ཡོད་རེད་ཟེར་ན། ཨ་ནི་རང་བཞིན་ལ་མ་འཁྲུལ་བའི་ཤེས་པའི་རྙེད་དོན་གྱི་མིག་སོགས་ཀྱི་ཆོས་རྩོད་དགོས་ཀྱི་འདུག་དེ་ཡིན་ན་རང་ངོས་ནས་གྲུབ་པའི་མིག་སོགས་ཆོས་ཅན་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙང་ནས་རང་ངོས་ནས་གྲུབ་པའི་མིག་སོགས་ཆོས་ཅན་བཞག་པ་ཡིན་ན། རང་ངོས་ནས་གྲུབ་པའི་མིག་སོགས་དེ་ཐལ་འགྱུར་བ་ཁོ་རང་ལུགས་ལ་མེད་པ་ཡིན་ཙང་ལས་དོན་ཁྱོད་རང་གི་ཕྱི་རྒོལ་གྲངས་ཅན་ལ་གདགས་གཞི་བཀག་པ་དེའི་ཚེ་ཆོས་ཅན་མཐོང་བ་མི་འདུག་ག་རེ་ཟེར་ན་རང་ངོས་ནས་གྲུབ་པའི་མིག་སོགས་ཡོད་མ་རེད་བ་ཟེར་ཡ་གི་ཉམས་པ་ཟེར་ཡ་དེ། དེ་ཁོ་ན་ཤེས་བྱ་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་ཡ་གི་ཉམས་ཡ་དེ་ག་པར་སྦྱར་ཡོད་རེད་ཟེར་ན། རང་བཞིན་ལ་མ་འཁྲུལ་བའི་ཤེས་པས་རྙེད་པ་ཉམས་པ། རང་བཞིན་ལ་མ་འཁྲུལ་བའི་ཤེས་པས་རྙེད་པ། རང་བཞིན་ལ་འཁྲུལ་བའི་ཤེས་པས་རྙེད་པ་ཉམས་པ། རང་བཞིན་ལ་མ་འཁྲུལ་བའི་ཤེས་པས་རྙེད་པ་ཞིག་དགོས་ཀྱི་འདུག་དེ་ཡིན་ན་རང་ངོས་ནས་གྲུབ་པའི་མིག་སོགས་ཆགས་འགྲོ་གི་འདུག་ཟེར་ཡ་གི་དགོངས་པ་བཀྲལ་ཡ་དེ། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དང་སྟོང་ཐུན་གཉིས་གཅིག་པ་རེད། མ་རེད། ལེགས་བཤད་སྙིང་པོའི་དགོངས་པ་བཀྲལ་སྟངས་དེ་རེད། ད་ལམ་རིམ་དང་སྟོང་ཐུན་བྱས་པ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དང་སྟོང་ཐུན་གཉིས་དགོངས་པ་བཀྲལ་སྟངས་གཅིག་པ་རེད། ཆོས་ཅན་མཐོང་བ་བཀག་སྟངས་དེ། དེ་ག་རེ་ཟེར་ན་གང་གི་ཚེ་སྐྱེ་བ་བཀག་པ་སྒྲུབ་པར་བྱེད་པའི་ཆོས་སུ་འདོད་པ་དེའི་ཚེ་རྟེན་ཆོས་ཅན་ཤེས་བྱ་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་ཉམས་ཡ་དེ་དེའི་དོན་པར་ཉམས་པ་ལ་སྦྱར་ཡོད་རེད་ད། ཉམས་ཡ་དེ་དེའི་དོན་པར་ཉམས་པ། བྱས་ཙང་ཁྱོད་རང་གིས་སྐྱེ་བ་བཀག་པ་སྒྲུབ་པར་བྱེད་པའི་ཆོས་སུ་འདོད་པ་ཡིན་ཙང་ཁྱོད་རང་གིས་བདེན་གྲུབ་བཀག་པའི་ལུགས་སུ་བྱེད་ཀྱི་འདུག་ཨ། མིག་སོགས་དོན་དམ་པར་སྣང་གི་ཕྱིར་རོ། བདག་ལས་སྐྱེ་བ་མེད་པ་ཉིད་དེ། ཡོད་པའི་ཕྱིར་ཤེས་པ་ཡོད་པ་ཉིད་འགྱུར་རོ་ཟེར་དུས་སྐབས་ལ་དེའི་དོན་པར་བཀག་པའི་ལུགས་བྱེད་དུས་ཙང་ནི། ད་ཁྱོད་རང་གིས་དེའི་དོན་པར་མེད་པ་དེ་བརྟེན་ས་ག་བ་ལ་བརྟེན་དགོས་རེད། གཞི་གཅིག་མགོར་བརྟེན་དགོས་རེད། གཞི་ག་བ་ལ་བརྟེན་དགོས་རེད། ཆོས་ཅན་མིག་སོགས་ལ་བརྟེན་དགོས་རེད། ཆོས་ཅན་མིག་སོགས་ལ་བརྟེན་དགོས་ཡོད་ན་མིག་སོགས་དོན་དམ་པར་སྐྱེ་བ་མེད་པ་དེ་ཁྱོད་རང་འདོད་དགོས་བྱེད་ཀྱི་འདུག་ཨ། མིག་སོགས་དོན་དམ་པར་སྐྱེ་བ་མེད་པ་འདོད་པ་ཡིན་ན་ཕྱི་རྒོལ་གྲངས་ཅན་གྱིས་མིག་སོགས་དོན་དམ་པའི་སྐྱེ་བ་གྲུབ་པ་ཁས་ལེན་གྱི་རེད། ཁྱོད་རང་གིས་མིག་སོགས་དོན་དམ་པར་སྐྱེ་བ་མེད་པ་དེ་འདོད་དགོས་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ཁྱོད་རང་གཉིས་ཀྱི་བར་མཚམས་ལ་དེ་ལ་མཐུན་སྣང་བ་མི་འདུག་ཟེར་ཏེ། ད་དེ་མི་མཐུན་པ་ཏག་ཏག་རེད། ལམ་རིམ་ཆེན་མོ་གསུམ་པ་དེ་མི་མཐུན་པ་དངོས་གནས་དེ་རེད། ཁྱོད་རང་བྱས་ན་དེའི་དོན་པར་མེད་པ་དེ་བཞག་དགོས་བྱེད་ཀྱི་འདུག་མ་ཤོག་ལས་ག་སོ་ཕྱི་རྒོལ་གྲངས་ཅན་གྱིས་བྱས་པ་ཡིན་ན་དེའི་དོན་པར་གྲུབ་པ་བཞག་གི་འདུག་ཟེར་ཡ་དེ་རེད། མི་མཐུན་པ་དེ། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན་དེ་མ་རེད། ག་རེ་ཟེར་ན་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན་རང་བཞིན་ལ་མ་འཁྲུལ་བའི་ཤེས་པའི་རྙེད། རང་བཞིན་ལ་འཁྲུལ་བའི་ཤེས་པའི་རྙེད་དོན་དེ་ཉམས། རང་བཞིན་ལ་མ་འཁྲུལ་བའི་ཤེས་པའི་རྙེད་དོན་ཆགས་དགོས་ཀྱི་འདུག་རང་བཞིན་ལ་མ་འཁྲུལ་བའི་ཤེས་པའི་རྙེད་དོན་ཆགས་པ་ཡིན་ན་རང་ངོས་ནས་གྲུབ་པའི་ཆོས་ཅན་ཆགས་འགྲོ་གི་འདུག་རང་ངོས་ནས་གྲུབ་པའི་ཆོས་ཆགས་པ་ཡིན་ན་བདེན་གྲུབ་ཀྱི་ཆོས་ཆགས་འགྲོ་གི་འདུག་བདེན་གྲུབ་ཀྱི་ཆོས་ཅན་ཟེར་ཡ་དེ་མ་གཞི་ལས་དེ་ཁྱོད་རང་གིས་ཡང་འདོད་ཀྱི་རེད། གྲངས་ཅན་གྱིས་ཡང་འདོད་ཀྱི་རེད། དེ་ཡིན་ན་ཡང་དེ་ཐལ་འགྱུར་ལུགས་བཞག་ཅིང་ཁྱོན་ནས་མེད་པ། དེ་མེད་དུས་སྐབས་ལ་མཐུན་སྣང་དུ་མེད་ཟེར་དུས་སྐབས་ལ་ད་ཚིག་རྡོག་རྡོག་བྱས་པ་ཡིན་ན། རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་ཉམས་པ་ཁས་བླངས་པའི་སྟེང་ནས་ཀྱང་གཞན་དུ་བཤད་པ་དང་བཤད་ཚུལ་འདི་གཉིས་མི་མཐུན་ཟེར་ཡ་སྦྱོར་བ་མི་མཐུན་ཏེ། ཅི་ད་ཚིག་གི་འགྲེལ་པ་རྒྱག་སྟངས་དེ་ཏོག་ཙམ་འདྲ་གི་ཡོད་མ་རེད་ད། ད་དེའི་འགྲེལ་པ་རྒྱག་སྟངས་མི་འདྲ་བ་དེ་གང་ཅི་སླེབས་དགོས་ཟེར་ན། དཔེར་ན། ཆོས་ཅན་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་དེ་ལམ་རིམ་ཆེན་མོ་ནང་ལ་ལྷག་མཐོང་ཆེན་མོ་ནང་ག་རེ་གསུངས་པ་རེད་ཟེར་ན། ཀུན་རྫོབ་པའི་ཆོས་ད་ག་རང་ཡིན་ཟེར། ཆོས་ཅན་ཁོ་རང་ད་ག་རང་རྙེད་པའི་ཆོས་ལ་སྦྱར་ཡོད་རེད། ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན། ཆོས་ཅན་ཕྱིན་ཅི་ལོག་གསུམ་གྱི་བདག་གི་ངོ་བོ་རྙེད་པ་ཉམས་པ་ཟེར་དུས་སྐབས་ལ་ཉམས་ཡ་དེ་དོན་དམ་པར་གྲུབ་པ་ཉམས་པ་ལ་སྦྱར་ཡོད་རེད་བ། ལྷག་མཐོང་ནང་ལ་དོན་དམ་པར་གྲུབ་པ་རྙེད་པ་ཉམས་པ་ལ་སྦྱར་ཡོད་རེད་བ། ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན་རང་བཞིན་ལ་འཁྲུལ་པའི་ཤེས་པས་རྙེད་པ་ཉམས་པ། རང་བཞིན་ལ་མ་འཁྲུལ་བའི་ཤེས་པས་རྙེད་པ་དེ་ལ་སྦྱར་ཡོད་རེད། དེ་ཙང་ཁོ་གཉིས་ཚིག་གསལ་གྱི་ད་ཆོས་ཅན་མཐུན་སྣང་བ་བཀག་པའི་ལས་དེ་ལ་ཆོས་ཅན་མཐུན་སྣང་བ་བཀག་པའི་ཚིག་གསལ་གྱི་གཞུང་གི་དགོངས་པ་དེ་བཀྲལ་འོང་དུས་སྐབས་ལ། བྱས་ཙང་ཚིག་གི་འགྲེལ་པ་དེ་ལ་རྒྱག་སྟངས་དེ་ལ་མི་འདྲ་བ་ཏོག་ཙམ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་མ་གཏོགས་སྤྱིར་ཆོས་ཅན་མཐུན་སྣང་བ་བཀག་པ་ལ་ཁྱད་པར་གང་ཡང་ཡོད་མ་རེད། གཞན་དུ་བཤད་པ་དང་བཤད་ཚུལ་འདི་གཉིས་མི་མཐུན་ཟེར་ཡ་དེ་ཚིག་གསལ་གྱི་ཚིག་དགོངས་པ་བཀྲལ་སྟངས་ཏོག་ཙམ་མི་འདྲ་བ་ཡོད་རེད་མ་གཏོགས་ཁོ་ཆོས་ཅན་མཐུན་སྣང་བ་བཀག་པ་ལ་རང་རྒྱུད་བཀག་པ་ལ་མི་འདྲ་བའི་ཁྱད་པར་ཆེ་ཁོ་ཅིག་ཡོད་མ་རེད། རེད་བ། ད་བྱས་ཙང་ཁོ་མི་མཐུན་དུ་དེ་ཚིག་བསྡུས་བསྡུས་ཅིག་གི་ཐོག་ནས་ཞུས་པ་ཡིན་ན་དེ་འདྲས་ཅིག་རེད། ད་ལྟ་དེ་ལ་ཡ་དཔེ་ཅིག་ཞུས་ན་དྲན་སོང་། ད་ལྟ་ང་ཚོའི་གཟུགས་ལ་དབྱེ་ན། གཟུགས་ཀྱི་སྒྲ་ཡི་ད་བར་དུ་དྲུག་བཞག་གི་རེད་བ། ཡིན་ན་ཡང་སྒྲ་དང་དྲི་དང་རོ་ལ་སོགས་པ་དེ་ཚོ་གཟུགས་ཀྱི་སྐྱེ་མཆེད་ཡིན་ཟེར་གི་མ་རེད་བ། བྱས་ཙང་མིག་ཤེས་ཀྱི་གཟུང་བྱ་ལ་ཡང་གཟུགས་ཀྱི་སྐྱེ་མཆེད་ཀྱི་ཐ་སྙད་བཏགས་པ་རེད་བ། སྐྱེ་མེད་བྱེ་བྲག་ལ་བཏགས་པ་ཟེར་ང་ཚོ་མཛོད་ནང་ལ་ཡོད་རེད་བ། ད་དོགས་གཅོད་བྱས་པ་ཡིན་ན་སྒྲ་ཆོས་ཅན་གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། གཟུགས་ཡིན་པ་གང་སྐྱེ་མཆེད་ཡིན་པའི་ཕྱིར་གཏོང་ཡ་ཡོད་རེད་བ། དེ་ནི་ཁྱབ་པ་མ་བྱུང་ཟེར་བ་རེད། ཁོ་གཟུགས་ཀྱི་སྐྱེ་མཆེད་ཟེར་ཡ་དེ་མིག་ཤེས་ཀྱི་གཟུང་བྱ་གི་ད་མིག་ཤེས་ཀྱི་གཟུང་བྱ་གྱུར་པའི་ཆོས་ཅིག་ལ་ཡ་གཟུགས་ཀྱི་སྐྱེ་མཆེད་ལབ་ཡིན་སོང་ཙང་ཁྱོད་གཟུགས་ཀྱི་སྐྱེ་མཆེད་ཡིན་ན་མིག་ཤེས་གཟུང་བྱ་ཡིན་དགོས་རེད་ཟེར་གི་རེད་མ་གཏོགས་སྒྲ་དང་དྲི་ལ་སོགས་པ་དེ་ཚོ་གཟུགས་ཀྱི་སྐྱེ་མཆེད་ཡིན་ཟེར་གི་མ་རེད། ཁོ་གཟུགས་རེད་སྐྱེ་མཆེད་རེད་དེ་ཡིན་ན་ཡང་གཟུགས་ཀྱི་སྐྱེ་མཆེད་ཡིན་ཟེར་གི་མ་རེད་བ། དེ་མ་ཡིན་པ་ནང་བཞིན་བྱས་ནས། ད་ལྟ་ཆོས་ཅན་ཆོས་སྣང་བ་གྲུབ་མ་གྲུབ་གསུངས་ཡོང་དུས་ག་ལ་ཡ། རྩ་བ་ཤེས་རབ་ཀྱི་དང་པོ་དེ་ལ་ཡང་བདག་ལས་མ་སྐྱེས་གཞན་ལས་མི་སྐྱེ་བའི་སྐབས་སུ། བུདྡྷ་པཱ་ལི་ཏ་ཡི་སྐབས་སུ་འགྲེལ་ངག་མདོ་དོན་རྒྱས་བཤད་གཉིས་ཀྱི་སྒོ་ནས་གྲངས་ཅན་པ་ལ་བདག་གཅིག་འགོག་ཡོང་དུས། དེ་ལ་ཡང་། ཤེས་རབ་སྒྲོན་མེའི་སྐབས་ལེགས་ལྡན་འབྱེད་ཀྱིས་དེ་བདག་གཅིག་འགོག་ཐུབ་ཀྱི་མི་འདུག་གཏན་ཚིགས་དང་དཔེ་མ་འཇུག་པའི་ཕྱིར་ཟེར་འདུག་ཟེར་ནས་ཐལ་བ་བཏང་བ་རེད་བ། ད་འོ་ན་བདག་གཅིག་འགོག་མི་ཐུབ་ན་ཁྱོད་རང་བདག་གཅིག་འགོག་བྱེད་ཀྱི་རྟགས་ག་རེ་བཀོད་ཀྱི་ཡིན་པ་ཟེར་དུས་ག་ལ་ཡང་། ལེགས་ལྡན་འབྱེད་ཀྱིས་དོན་དམ་པར་མི་གཟུང་ན་ཆོས་ཅན། བདག་ལས་སྐྱེ་སྟེ་བདག་ལས་མི་སྐྱེ་སྟེ་ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པ་ཉིད་བཞིན་བདག་ཤེས་རིག་གི་སྐྱེས་བུ་བཞིན་རྟགས་དུ་བཀོད་པ་རེད་བ། ཅེས་དེ་ལས་ཡོང་དུས་ག་ལ་ད་དེ། ཅེས་དོན་དམ་པར་མི་གཟུང་ན་ཆོས་ཅན་ལ་དོན་དམ་པར་ཁྱབ་པ་དེ་ག་པར་སྦྱར་བ་ད་ང་ཚོ་ལེགས་བཤད་སྙིང་པོ་ནས་ཡོད་རེད་ལ། ག་རེ་ཟེར་དགོས་རེད། སྤྱི་དོན་ནས་ཡང་གསལ་ཐག་ཆོད་ཡོད་རེད་བ། ཆོས་ཅན་ལ་ཁྱབ་པ་སྦྱར་ནས་དགོས་པ་མེད། བསྒྲུབ་བྱའི་ཆོས་ལ་ཁྱབ་པ་སྦྱར་ནས་དགོས་པ་མེད། དེ་བྱས་ནས་བཀག་ཡོང་དུས་ག་ལ་བྱས་ན། ཆོས་དེ་སྣང་བ་གྲུབ་མ་གྲུབ་ཟེར་དུས་ག་ལ་ཡ་ད་ལྟ་འདི་ཁ་ཐུག་ལ་ཡ། བདག་ལས་མ་སྐྱེས་གཞན་ལས་མི་སྐྱེ་བའི་སྐབས་ཀྱི་བདག་ལས་སྐྱེ་བ་གྲངས་ཅན་པ་ལ་འགོག་ཡོང་དུས་དེ་སྐབས་ཀྱི་ཆོས་དེ་སྣང་བ་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་ཟེར་ལབ་ཡོང་དུས་དེ་ཁ་ཐུག་སླེབས་ཀྱི་ཡོད་རེད་མ་གཏོགས་སྒྲ་རྟག་མི་རྟག་དཔྱོད་པའི་སྐབས་ཆོས་ཅན་མཐུན་སྣང་ཡོད་ཆོས་ཅན་མཐུན་སྣང་ཡོད་པས་ཁྱབ་ཀྱི་མ་རེད། ད་གིན་ལབ་པ་ནང་བཞིན་དེ་སྒྲ་ཆོས་ཅན་གཟུགས་སྐྱེ་མཆེད་ཡིན་པ་དང་གཟུགས་གང་སྐྱེ་མཆེད་ཡིན་ཁྱབ་པ་མ་བྱུང་ཟེར་ཡ་ནང་བཞིན་གཅིག་པ་རེད། ང་ཚོས་གཞན་སྐྱེ་ཟེར་ཡ་དེ་ཡང་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་སྐྱེ་བ་ཅིག་ལ། གཞན་སྐྱེ་ཐ་སྙད་སྦྱར་ཚར་དུས་ག་ལ་ཡ་རང་ལས་གཞན་པ་ཅིག་ལ་སྐྱེ་ན་གཞན་སྐྱེ་ཡིན་པས་ཁྱབ་ཀྱི་མ་རེད། འོ་དེ་ཡིན་སོང་ཙང་ཁོ་ཆོས་ཅན་མཐུན་སྣང་ཡོད་ཨ་ཐང་ཟེར་ནི་ཡོད་མ་རེད། ཅི་ལམ་རིམ་ཆེན་མོ་ནས་བཞག་ནང་བཞིན་བྱས་ནས་ཧང་གོ་ལ་ཚད་མ་ཅི་འདྲ་བ་སོང་བ་དེ་འདྲ་བ་ཕྱི་རྒོལ་ལ་ཚད་མ་སོང་བ་ཅིག་ལ་ཡ་ཆོས་ཅན་མཐུན་སྣང་གྲུབ་པའི་དོན་ཡིན་ལབ་ཚར་འདུག་བ། ཅི་ན་དེ་ཡོད་མ་རེད། ད་དེ་འདྲ་ཞིག་བསམ་ཚུལ། ད་གིན་དཀའ་གནད་འབྱེད་ཀྱི་ཟེར་གྱི་ན་ལུགས་ཤིག་དྲངས་གི་འདུག་བ། དེ་ལུགས་དེ་ཁྱོན་ནས་འགལ་གི་མ་རེད། ག་ཟེར་ན། ཚད་མས་གྲུབ་པའི་ཆོས་མཐུན་སྣང་ཡོད་གསུངས་པ་ར། ཚད་མས་བཞག་པའི་ཆོས་མཐུན་སྣང་ཡོད་ཟེར་བ། ཁས་བླངས་ལ་མེད་གསུངས་ཡོད་ར་བ། ད་གིན་དཀའ་གནད་འབྱེད་ཀྱི་ཟེར་གྱི་ན་གསུངས་པ་དེ་ད་ག་རང་རེད། དཔེར་ན་དཔེ་འདྲ་བ་གཅིག་བཞག་པ་ཡིན་ན་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན་ར་བ། ལེགས་ལྡན་གྱི་གྲངས་ཅན་ལ་བདག་གཅིག་བཀག་དུས་མིག་སོགས་བདག་གཅིག་བཀག་དུས་སྐབས་ལ་ཚད་མས་གྲུབ་པའི་མཐུན་སྣང་དགོས་རེད། དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན་ལེགས་ལྡན་གྱི་གྲངས་ཅན་ལ་བདག་གཅིག་བཀག་འོང་དུས་ཙང་ནི། སྡང་དྲགས་པའི་གི་སློབ་དཔོན་ལེགས་ལྡན་གྱིས་མིག་སོགས་ཆོས་ཅན་མ་རྟོགས་རྩ་ནས་ཟེར་གི་མ་རེད། ད་མིག་སོགས་རྟོགས་ཡོད་ན་བདེན་པའི་མིག་སོགས་རྟོགས་རྒྱུ་ཡོད་མ་རེད་བ། བདེན་པའི་ཁྱད་པར་དུ་བྱས་པའི་མིག་སོགས་རྟོགས་རྒྱུ་ཡོད་མ་རེད་བ། བདེན་པ་མེད་པའི་ཁྱད་པར་དུ་བྱས་པའི་མིག་སོགས་ཡོད་མ་རེད་བ། བདེན་པ་མེད་པའི་ཁྱད་པར་དུ་བྱས་པའི་མིག་སོགས་རྟོགས་ཐུབ་གི་མ་རེད་བ་ལེགས་ལྡན་གྱིས། ད་ག་རེ་རྟོགས་དགོས་རེད་ཟེར་ན་བདེན་རྫུན་གང་གི་རྒྱུ་ཁྱད་པར་དུ་མ་བྱས་པའི་མིག་སོགས་རྟོགས་དགོས་ར། ཁོ་དེ་འདྲ་ལ་བསམ་བློ་གཏོང་དུས། དེ་མིག་སོགས་དེ་མི་གི་གྲངས་ཅན་གྱིས་རྟོགས་ཡོད་རེད་ད་ག་རང་། རེད་བ། གྲངས་ཅན་གྱིས་བདེན་གྲུབ་ཀྱི་མིག་སོགས་བདེན་པའི་ཁྱད་པར་དུ་བྱས་པའི་མིག་སོགས་རྟོགས་གི་མ་རེད། བདེན་པ་མེད་པའི་ཁྱད་པར་དུ་བྱས་པའི་མིག་སོགས་རྟོགས་ཐུབ་གི་མ་རེད། ད་ཁྱད་ཆོས་ག་རེ་རེད་ཟེར་ན། ཁྱད་ཆོས་རྩོད་བྱེད་ཀྱི་མིག་སོགས་དེ་བདེན་རྫུན་གང་གི་རྒྱུ་ཁྱད་པར་དུ་མ་བྱས་པའི་མིག་སོགས་རྟོགས་ཤིག་དཔེར་ན་མྱུ་གུ་འདྲ་པོ་ཅིག་བཙུགས་ཡོད་ན། མྱུ་གུ་རྟོགས་འོང་དུས་སྐབས་མྱུ་གུ་བདེན་པ་མེད་པ་རྟོགས་དགོས་དུས། བདེན་པ་མེད་པ་སྒྲུབ་འོང་དུས་སྐབས་ལ་མྱུ་གུ་བདག་གཅིག་མེད་པ་སྒྲུབ་འོང་དུས་སྐབས་ལ་ཁྱད་ཆོས་མྱུ་གུ་དེ་བདེན་རྫུན་གང་གི་རྒྱུ་ཁྱད་པར་དུ་མ་བྱས་པའི་གི་མྱུ་གུ་གཅིག་སྔ་རྒོལ་ལེགས་ལྡན་གྱིས་ཡང་རྟོགས་ཡོད་རེད། ཕྱི་རྒོལ་གྲངས་ཅན་གྱིས་ཡང་རྟོགས་ཡོད་རེད། དེ་རྟོགས་ཀྱི་ཡོད་པ་དེ་ག་རེ་ཟེར་ན་ཐལ་འགྱུར་བས་ཁས་ལེན་གྱི་རེད། རེད་བ། ཡིན་ནའང་ད་དེ་ཡོད་པ་ཚོ་ལ་ད་ལྟ་ང་ཚོ་ད་ལྟ་བདག་གཅིག་བཀག་པ་དེའི་ཚེ་ཆོས་མཐུན་སྣང་ཡོད་གསུང་གི་ཡོད་མ་རེད། བདག་གཅིག་བཀག་པའི་གནས་སྐབས་དེ་ལ་ཆོས་མཐུན་སྣང་ཡོད་ན་ག་འདྲས་ཅིག་ཡོད་དགོས་རེད་ཟེར་ན། ད་གིན་ཚིག་འོག་མ་དེ་ལ་དཀའ་གནད་འབྱེད་ཀྱི་ཟེར་གྱི་ཚིག་འོག་མ་དེ་ལ་ཁས་བླངས་ཀྱི་སྐད་ཆ་ཞིག་འདུག་བ། དེ་རེད། ཁས་བླངས་ལ་ཡོད་མ་རེད་ད། ཁས་བླངས་ཀྱི་ནི་མཐུན་སྣང་དུ་གྱུར་པའི་ཆོས་ཙམ་ལ་ཡོད་མ་རེད་ད། གྲུབ་རྒྱུ་ཡོད་མ་རེད་ད། དེ་རེད། དཔེར་ན་ཆ་བཞག་ན་ཁོ་ནི་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན། ལེགས་ལྡན་མན་ཆད་ཀྱིས་མྱུ་གུ་བདག་གཅིག་བཀག་པ་ཡིན་ན་འདྲ། མྱུ་གུ་དོན་དམ་པར་བཀག་པ་ཡིན་ན་འདྲ། ཁྱད་ཆོས་རྩོད་བྱེད་དེ་ཁོ་རང་ཁས་བླངས་ཀྱི་དབང་དུ་བྱས་ན་རང་ངོས་ནས་གྲུབ་པའི་མྱུ་གུ་གཅིག་ཁྱད་རྩོད་དགོས་པ་རེད་ད། རང་ངོས་ནས་གྲུབ་པའི་ཁྱད་པར་དུ་བྱས་པའི་མྱུ་གུ་མ་རྩོད་པ་བྱས་ནས་མྱུ་གུ་ཁྱད་རྩོད་སྟངས་ཁོ་རང་མེད། དེ་ཡིན་ན་ད་ཁྱད་ཆོས་དེ་གྲུབ་རྒྱུ་ཡོད་མ་རེད་བ། ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན། དེ་བྱས་དུས་སྐབས་ལ་ད་གིན་ལམ་རིམ་ཆེན་མོ་ནས་གསུང་ཡ་དེ་སྔ་རྒོལ་ལ་ཚད་མ་ཅི་འདྲ་བ་ཞིག་གིས་ཚད་མ་གྲུབ་ཟེར་དེ་འདྲ་བ་ཅིག་ཕྱི་རྒོལ་ལ་ཡང་ཚད་མས་གྲུབ་ཟེར་དེ་སྔ་རྒོལ་ལ་ཟེར་ཡ་དེ་གོ་བ་དེ་མཁས་གྲུབ་རིན་པོ་ཆེ་གིས་སྟོང་ཐུན་ལ་བཀྲལ་བ་དེ་ཁས་བླངས་ལ་སྦྱར་ཡོད་རེད་བ། སྔ་རྒོལ་ལ་ཟེར་ཡ་དེ་སྔ་རྒོལ་ཡི་ལུགས་ལ་སྦྱར་ཡོད་རེད་ད། ཁས་བླངས་ལ་སྦྱར་འདུག་བ། རྒན་ཟླ་བ་ཚེ་རིང་འདི་འདྲ་གསུང་གི་ཡིན་ན། སྒྲ་རྟག་མི་རྟག་སྒྲ་རྟག་མི་རྟག་རྩོད་ཟེར། སྒྲ་བྱས་པ་ང་རང་ཚོ་ནང་པ་ནང་ལ་སྒྲ་མི་རྟག་སྒྲུབ་ཚུལ་ག་ལ་ནི་དོན་དམ་ལ་རྩོད་པ་རེད་བ། ཁྱེད་རང་ཟེར་ན། ཡིན་པ་ད་ཁས་བླངས་སོང་བའི་སྒྲ་དེ་རང་བཞིན་གྱིས་གྲུབ་སྟེ་བཞག་དགོས་རེད་མ་གཏོགས་རང་བཞིན་མ་གྲུབ་སྒྲ་ཅིག་ཁྱོན་ནས་ཡོད་མ་རེད་བ་ནི། དེ་རེད། དེ་ཡིན་ན་དོན་དམ་ལ་རྩོད་འགྲོ་ད་དེ་ཡ། དེ་རེད་ད། དེ་འདྲ་ཡིན་ཙང་། དེ་ཡིན་ཙང་དེ་ཚོ་ཡིན་ཁྱེད་རང་ཚོ་ལ་ཡ་གང་ག་དེ་ཁས་ལེན་ཚུལ་ན་ཆོས་ཅན་ཚུལ་ན་ཁྱོད་རེད་མི་འདུག་ག་གང་ལྟར་རེད། ཆོས་ཅན་དངོས་གནས་དྲང་གནས་རང་བཞིན་གྱིས་གྲུབ་པའི་སྒྲ་ཅིག་ཡོད་ན། དབུ་མ་ཐལ་འགྱུར་བའི་ལུགས་ཤིག་ནི་དབུ་མ་རང་རྒྱུད་པའི་ལུགས་ལ་རང་བཞིན་གྱིས་གྲུབ་སྒྲ་ཅིག་ན་ད་ག་བ་སླེབས་རེད་ད། ཆོས་ཅན་ཚུལ་ན་རང་བཞིན་གྲུབ་སྒྲ་ཅིག་ན་ག་བ་སླེབས་སོང་ད། བྱས་ཙང་དེ་མེད་པ་ཡིན་ཙང་ད་མཐུན་སྣང་མེད་སྟངས་དེ་དེའི་ཐོག་ནས་བཤད་དགོས་ར། དེའི་ཐོག་ནས་འགྲེལ་རྒྱག་ནས་བཤད་དགོས་ར། དོགས་གཅོད་ཞུས་ཆོག་ད་ལྟ། སྒྲ་མི་རྟག་པར་སྒྲུབ་པའི་ཚེ་ཨ་ནི་ཆོས་ཅན་མཐུན་སྣང་བཤད་ཡག་གི་ཁྱད་པར་དོན་མི་རྟོགས་ཀྱི་ཁྱད་པར་དེ། ཁོ་འབྱུང་འགྱུར་དང་ནང་ཁུལ་ཡིན་དེ་གི་ཁྱད་པར་ཨོ་དེ་རེད་དེ་རེད་དེ་རེད། མ་དེ་རང་བཞིན་གྲུབ་མ་གྲུབ་དེ་འཁྲུལ་པའི་ཚད་མས་རྙེད་མ་རྙེད་ཀྱི་ཁྱད་པར། རང་བཞིན་གྱིས་གྲུབ་མ་གྲུབ་ཀྱི་ཐོག་ལ་འགྲོ་བ་ཡིན་ན་དེ་ཡང་དཔེ་མ་རེད། དོན་རེད། དེ་མི་འདུག་བ། དེ་ཟེར་ན་ཟེར་ཁས་ལེན་ཚུལ་མ་དེ་རེད་བ། ད་ར་རེད། ཁས་ལེན་ཚུལ་མ་དེ་རེད་བ། རྡོ་རྡོ་ན་དེ་རེད་བ་ད་ནི། ངས་རྟོགས་དགོས་ཟེར་མཁན་དེར་ལྟ་སྟངས་ད་ཟེར། རྒན་ཐར་འདོད་ལ་གསུང་རེ་བྱས་ཏེ། རྒན་ཐར་འདོད་ཀྱིས་རྟོགས་དགོས་གསུང་གི་ད་ལན་རྒྱག་ད་རྒན་རྒྱག། རྒན་ཐར་འདོད་ཀྱིས་དེ་ཚེ་དེ་ལུང་མགོ་ཚུར་ད་ལྟ་འདི་རེད་ད། རྟོགས་དགོས་རེད་ཟེར། འདི་རྒན་ཐར་འདོད་མངོན་སུམ་དུ་སྐད་ཆ་བཤད་དགོས་མ་རེད་ད། ལུང་མགོ་རང་ལྡོག་མངོན་སུམ་དུ་རྟོགས་པའི་བྱམས་པ་ཡོད་ཀྱང་མཚན་དཔེས་སྤྲས་པའི་ལྗིད་གཞན་ཡང་གཞི་ལྡོག་ལ་དེ་མི་རུང་བས་གཞན་དུ་ཞིབ་ཏུ་བཤད་ཡོད་དོ་ཟེར། ད་དཔེ་ཆེན་གྱི་འདུག་གསུངས་རེད་བ། ལུང་མགོ་རང་ལྡོག་མངོན་སུམ་དུ་རྟོགས་པའི་བྱམས་པ་ཡོད་པ་གསུངས་ཡོད་རེད། ད་རེད་དེ་ད་ཡིད་ཀྱི་རྣམ་པར་ཤེས་པ་རྟོགས་དགོས་རེད་ཟེར་དེ་ཡང་གསུངས་ཡོད་རེད། རྟོགས་དགོས་རེད་ཟེར་ན་ག་བ་ཡོད་རེད། ཡོད་རེད་བ། ནང་ཁུལ་ཡིད་ཀྱི་ནང་ཁུལ་གཟུགས་ཕུང་མངོན་སུམ་རྟོགས་ན་ནང་ཁུལ་མངོན་སུམ་རྟོགས་པས་མ་ཁྱབ་པའི་ཕྱིར་དང་། ནང་ཁུལ་གཟུགས་ཕུང་མངོན་སུམ་རྟོགས་ན་ནང་ཁུལ་མངོན་སུམ་རྟོགས་པས་ཁྱབ་ཀྱི་མ་རེད་བ། དེ་མ་ཁྱབ་རེད་བ། ནང་ཁུལ་རྟོགས་ན་ནང་ཁུལ་མཚན་གཞི་རྣམ་ཤེས་རྟོགས་དགོས་ཟེར་ན་ག་བ་འདུག་ཡང་ཁྱོད་རང་ལ་ཡང་མེད་ངེས་ཀྱི་ཁས་ཡོད་ངེས་དེ་པ་མེད་ངེས་བཟོ་མེད་ངེས་དེ་ཡང་ཡོད་ངེས་ཧུར་ཚུར་བྱས་ནས་ཁྱེར་རེད་ད། ཉོན་ཉོན། ནང་ཁུལ་ཡིད་ཀྱི་རྣམ་པར་ཤེས་པ་ནང་ཁུལ་ཡིན་པའི་ཕྱིར་ཟེར་དེ་པ་ལ་ཡ་ཚང་དེ་ག་རེ་བྱས་ཚང་དེ་རེད་ནོ་དེ། རྒྱུ་མཚན་ཡོད་རེད། གནད་འགག་ཡོད་རེད། ཆེ་ཡོད་རེད། གནད་འགག་ཁོ་ཞུ་ཤེས་ད། གནད་འགག་ཤེས་ད། ག་ལེ་ཤེས་ཡོད། ཆེ་ཡོད་རེད་ཟེར། ཆེ་ཡོད་རེད་ཤེས་ད་ཤེས་ད། ཅི་ཤེས་ད། དེ་གི་ལུང་དེ་གི་ནང་ཁུལ་རྟོགས་མཚན་གཞི་རྣམ་ཤེས་རྟོགས་དགོས་ཟེར་ག་འགྲོ་འདུག་བྱས་ཙང་ཟིན། ད་འདི་ཐང་ཁོ་ཞོག་ཟིན་ད། དེ་འདི་ཐང་ཁོ་ཞོག་འགྲོ་གི་ཡོད་མ་རེད་ཟིན། ད་འདི་ཐང་བཤད་ད་ཟིན། ནང་ཁུལ་ཡིད་ཀྱི་རྣམ་པར་ཤེས་པ་ནང་ཁུལ་ཡིན་པའི་ནང་ཁུལ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་གང་ཞིག་ཀུན་གཞི་མི་འཐད་པའི་ཕྱིར་ཟེར་ནས་ཡར་རྒྱག་དེ་ཡ་ག་རེ་བྱས་ནས་རྒྱག་དེ་རེད་ཟིན། གནད་འགག་ཡོད་རེད་ཟིན། དེ་ལ་ད། དེ་ནང་ཁུལ་རྟོགས་ན་ནང་ཁུལ་མཚན་གཞི་རྣམ་ཤེས་རྟོགས་པས་ཁྱབ་ཟེར་གི་ཡོད་མ་རེད། ཧི་ད་ཚང་ལབ་ཚར། ད་གི་སྔོན་ལབ་ཚར། ད་ལབ་ད་རྒྱུ་མཚན་དེ་མ་ཤེས་ད། ད་རེད་ཟེར། ད་རེད་ཟེར། ད་པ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 ་ལ་རེད་ཟེར་ལ་ཨེ་ནང་ཁུལ་ཟེར་མཁན་ཕ་གི་ལ་ནང་ཁུལ་ཟེར་མཁན་ཕ་གི་ལ་ཡང་མདོག་ཅིག་བཏང་ཡ་ཡོད་གཏོང་ཡ་ཡོད་མ་རེད། གང་དང་ལྡན་ས་གི་ཆ་ཚང་འདྲེས་ནས་རྟོགས་དགོས་ཡོད་རེད། གོ་བ་ཆགས་ནས་རྟོགས་དགོས་ཡོད་རེད། སངས་རྒྱས་འཕགས་པ་ཟེར་དུས་སྐབས་ལ་སྐུ་བཞི་བདག་ཉིད་གོ་བ་ཆགས་ནས་མ་ཆགས་སངས་རྒྱས་འཕགས་པ་རྟོགས་ཡ་ཡོད་མ་རེད། གོ་བ་ཆགས་དགོས་རེད། རྣམ་པར་ཤེས་པ་གོ་བ་ཆགས་ནས་རྟོགས་དགོས་རེད། གོ་བ་ཆགས་ནས་རྟོགས་དགོས་རེད། རྟོགས་དགོས་མ་རེད། ཡང་དེ་རེད། ནང་ཁུལ་ཡིད་ཀྱི་རྣམ་པ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་གང་ཟེར་ག་རེ་ཟེར་དེ་རེད་ལེ། ནང་ཁུལ་རྟོགས་ཟེར་ཡ་དང་རྒན་ཐར་འདོད། རྒན་ཐར་འདོད། དེ་མ་རེད། རྒན་ཐར་འདོད། ད་གིན་མྱུ་གུ། མྱུ་གུ་ལ་ཚད་མ་སོང་ན་རྒན། རྒན་ཐར་འདོད། མྱུ་གུ་ལ་ཚད་མ་སོང་ན་མྱུ་གུ་རང་ངོས་ནས་གྲུབ་པ་ལ་ཚད་མ་སོང་རེད། ག་རེ་ཟེར་ལབ་ན། མྱུ་གུ་དང་མྱུ་གུ་རང་ངོས་ནས་གྲུབ་པ་གཉིས་པོ་དེ་གནས་གཅིག་པ་ཡིན་པའི་ཕྱིར་ཟེར་བྱས་ན་ང་ཚོས་དབུ་མ་སྤྱི་དོན་གྱི་ཆོས་ཅན་མཐུན་སྣང་གི་དེ་ཡོད་རེད་བ། མྱུ་གུ་ཡོད་པ་དང་། མྱུ་གུ་ཡོད་པ་དང་། མྱུ་གུ་ཡོད་པ་དང་མྱུ་གུ་རང་ངོས་ནས་ཡོད་པ་གནས་གཅིག་པའི་ཕྱིར། མྱུ་གུ་ལ་ཚད་མ་སོང་ན་མྱུ་གུ་རང་ངོས་ནས་ཡོད་པ་ལ་ཚད་མ་སོང་རེད། མྱུ་གུ་དང་མྱུ་གུ་རང་ངོས་ནས་གྲུབ་པ་གཉིས་པོ་དེ་གནས་གཅིག་པའི་ཕྱིར་དོན་གཅིག་པའི་ཕྱིར་ལ་རེད། གནས་གཅིག་པའི་ཕྱིར་མ་རེད། དོན་གཅིག་པའི་ཕྱིར། མྱུ་གུ་ཡོད་པ་དང་། མྱུ་གུ་རེད། མྱུ་གུ་དང་། མྱུ་གུ་ཡོད་པ་དང་མྱུ་གུ་རང་ངོས་ནས་ཡོད་པ་དོན་གཅིག་པའི་ཕྱིར། མྱུ་གུ་ཡོད་པ་དང་མྱུ་གུ་རང་ངོས་ནས་ཡོད་པ། ལ། མྱུ་གུ་ཡོད་པ་དང་མྱུ་གུ་རང་ངོས་ནས་ཡོད་པ། མྱུ་གུ་ལ་ཚད་མ་སོང་ན་མྱུ་གུ་རང་ངོས་ནས་ཡོད་པ་ལ་ཚད་མ་སོང་རེད། དགོས་སྟངས་ག་རེ་ཟེར་ལབ་ན་མྱུ་གུ་དང་མྱུ་གུ་རང་ངོས་ནས་ཡོད་པ་གཉིས་པོ་དེ་གནས་གཅིག་པའི་ཕྱིར་ཟེར་དགོས་རེད་པ། དེ་མ་གཏོགས་མྱུ་གུ་ཡོད་པ་ལ་ཚད་མ་སོང་ཟེར་གྱི་ཡོད་མ་རེད་པ། དོན་གཅིག་པའི་ལུགས་ལ་སྐྱེ་བ་གནས་གཅིག་པའི་ཕྱིར་ལ་ནི་ཡང་རེད། པཎ་ཆེན་བསོད་ནམས་གྲགས་པ་དོན་གཅིག་པ་ལབ་ཡོད་རེད། ངས་དེ་ལབ་ཐུབ་ཀྱི་རེད། ད་སྟོང་དང་རྒན་ཁྱོད་རང་སྟོང་དང་། བྱས་པ་ལ་ཚད་མ་སོང་ན་མི་རྟག་པ་ལ་ཚད་མ་སོང་དགོས་ཨ་ད། ཅིའི་ཕྱིར། དོན་གཅིག་ཡིན་པའི་ཕྱིར། ཁྱབ་ལུགས་ཟེར་གྱི་རེད། ད་ཁྱབ་ལུགས་ཁྱོད་ནང་ག་རེ་བཀོད་བཞག་དོན་གཅིག་ཡིན་པའི་ཕྱིར་ཁྱོད་ལབ་སོང་ཨ་ནི། མྱུ་གུ་རང་ངོས་ནས་ཡོད་པ་དང་མྱུ་གུ་ཡོད་པ་གཉིས་དོན་གཅིག་ན་འདི་ལ་ཆགས་ཀྱི་རེད། མྱུ་གུ་བྱས་པ་དང་། བྱས་མི་རྟག་གཉིས་དོན་གཅིག་ནི་བྱས་མི་རྟག་བྱས་པ་ཚད་མ་མི་རྟག་པ་ཚད་མ་སོང་ག་བ་ཆགས་ཀྱི་རེད། ཚོགས་ཀྱི་རེད། ཚོགས་ཀྱི་མ་རེད། དོན་གཅིག་པའི་ཕྱིར་དེ་ལ་ལབ་འདུག་དོན་གཅིག་པའི་ཕྱིར་ལབ་སོང་ཁྱོད་དོན་གཅིག་པའི་ལབ་སོང་། མྱུ་གུ་རང་ངོས་ནས་ཡོད་པ་དང་མྱུ་གུ་ཡོད་པ་གཉིས་དོན་གཅིག་པའི་ཕྱིར། དཔེ་ཆ་ལ་ག་རེ་བཀོད། དཔེ་ཆ་ནས་ཡག་པོ་བལྟ་དགོས་རེད་ཡ། དཔེ་ཆ་ཁྱོན་ནས་མ་བལྟ། པཎ་ཆེན་བསོད་ནམས་གྲགས་པས་གསུང་ཡ་འགྲིག་གི་མི་འདུག་ཁྱབ་ལུགས་རེད་ཡ་ཟེར་ན་ག་རེ་ཟེར་དགོས་རེད་དེ་ནས། ད་ལྟ་འདས་པའི་མཚན་གཞི་བཞག་ཡ་དེ་དབུ་མ་སྤྱི་དོན་ཤོག་གྲངས་151ལ། དུས་གསུམ་གྱི་གཙོ་བོ་མ་ཡིན་པ་གང་ཞིག་འཐད་པ་འདི་འཐད་ཟིན་པ་འདས་པའི་མཚན་ཉིད། དཔེར་ན་མྱུ་གུ་རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་ལྟ་བུ། ངའི་དྲི་བ་འདི་རེད་ཀྱི། ད་ལྟ་གི་ལེགས་བཤད་སྙིང་པོ་ནང་ལ་མྱུ་གུ་སྔར་ཡོད་ཕྱིས་མེད་པ་དེ་ཞིག་པ་རེད། ཞིག་པའི། དངོས་པོ་སྔར་ཡོད་ཕྱིས་མེད་པ་དེ་ཨ་ནི་ཞིག་པ་རེད་ཤག་ལབ་ཤག་འོ་དེ་ད་ཞིག་པ་རེད་བྱུང་འདུག་ཨ་ནི་ད་ལྟ་སྤྱི་དོན་ནང་ལ་མྱུ་གུ་ལྟ་བུ་དེ་སྔར་ཡོད་ལོག་ཙམ་ལྟ་བུ་དེ་མེད་དགག་བཞག་འདུག་སྔར་ཡོད་ངོ་ལོག་ཙམ་དུ་མེད་དགག་རེད། དེ་མྱུ་གུ་སྔར་ཡོད་ཕྱིས་མེད་པ་དེ་ད་ལྟ་དེ་སྔར་ཡོད་ལོག་ཙམ་དེ་ར། འདི་ཆོས་ཅན་ཟེར་ན་མྱུ་གུ་སྔར་ཡོད་ཕྱིས་མེད་པ་ཆོས་ཅན། ཨོ་མྱུ་གུ་སྔར་ཡོད་ཕྱིས་མེད་པ་དེ་ཞིག་པ་རེད། དེ་ཞིག་པ་རེད་ལབ་དགོས་ར། རེད། ལགས་རྒན། ད་ག་རེ་ཡོད་རེད། དེ་ཞིག་པ་རེད། བྱས་ན་དངོས་པོ་བཞག་དགོས་ར། དངོས་པོ་རེད། མྱུ་གུ་སྔར་ཡོད་ཕྱིས་མེད་པ་དེ། ཕྱིས་མེད་པ་དང་། མྱུ་གུ་མེད་པ་དེ་དངོས་པོ་ཡིན་པ་དང་། མྱུ་གུ་མེད་པ་དེ་དངོས་པོ་རེད། ཡིན་པ་དང་རྒན། འདི་མེད་དགག་མ་ཡིན་པ་དང་མྱུ་གུ་མེད་པ་ཆོས་ཅན་ཟེར་ན། མ་རེད་ཟེར་ན། ལགས་རྒན། མ་རེད། བུམ་པ་མེད་པ་དེ། ད་ ད་མྱུ་གུ་མེད་པ་མ་ཡིན་ལ་དེ་བུམ་པ་མེད་པ་སྟོང་མ་གཏོགས་ཆེ་བ་རེད་ནི། ད་ཨ་ལས་ཁྱོད་རང་དེ་འདྲས་ལབ་ནི་རེད་བ། མ་རེད་རྒན། མྱུ་གུ་སྔ་ཡོད་ལབ་རེད་བ། མྱུ་གུ་སྔ་ཡོད་ཕྱིས་མེད་པ་དེ་ཟེར་ཁྱོད་ལབ་རེད་བ། དེ་དངོས་པོ་ཡིན་ཟེར། ད་ལེགས་བཤད་སྙིང་པོ་ན་འདུག་བ། དེ་བྱས་པ་བྱས་བྱས་པ་རེད། དེ་ནས་ད་མ་ཡིན་པ་ཐག་ཆོད་དེ་ལབ་དེ་རེད་བ། ཨ་ནི་སྤྱི་དོན་དེ་དབུ་མ་སྤྱི་དོན་གྱི་ནང་ལོགས་ལ། གཉིས་ག་ཟེར་རེད། སྔར་ཡོད་ངོ་བོ་ལོག་ཙམ་གྱིས། གདགས་གཞི་མེད་དགག་ལ་བརྟེན་བཏགས་པའི་གཞི་ཟེར་གྱི་འདུག་བ། འོ་འདི་ར་གི། དེ་རེད་འདུག་ཟེར་དུས་ཙམ་པ་ལ་སྔར་ཡོད་ངོ་བོ་ལོག་ཙམ་དེ་ཨ་ནི་མེད་དགག་བཞག་བཞག་ཟེར། ད་དེ་གཉིས་འདྲ་གི་མི་འདུག་ཟེར། སྔར་ཡོད་ངོ་བོ་ལོག་ཙམ་མེད་དགག་ཡིན། སྔར་ཡོད་ཕྱིས་མེད་པ་ཆགས་འགྲོ་ཡ་འགྱུར་བ། དངོས་པོ་སྔར་ཡོད་ཕྱིས་མེད་པ་རེད་འགྲོ་ཡ་འགྱུར་བ། མེད་པ་འགྱུར་བ། ད་དེ་བྱས་པ་རེད། རྒྱུ་ཡི་དུས་སུ་བུམ་པ་མེད་ནས་ཕྱིས་ཡོད་པ་རེད་འོང་ཡ་འགྱུར་བ། ག་རེ་འདྲ་རེད་ཟེར་ནས་སོང་བཏང་ས་དེ་རེད་བ། བུམ་པ་མེད་པ་དེ་ག་དུས་ཡིན་ན་ཡོད་མ་རེད། ད་ལྟ་འདི་འདྲ་ཅིག་རེད་བ། བྱང་ཐང་ནང་ང་བུམ་པ་མེད་པ་ཟེར་བཏང་སེ་བཏང་དེ་མ་རེད། འདི་འདྲ་ཅིག་འདི་འདྲ་ཅིག་བསམ་བློ་བཏང་ན། བུམ་པ་སྔར་ཡོད་ཕྱིར་མེད་པ་ཆགས་ཏེ་མེད་པ་དེ་ལ་གཉིས་ཡོད། འོ་བྱས་ཙང་ཡོད་པ་བཀག་ཙམ་གྱི་མེད་དགག་གི་མེད་པ་གཅིག་དང་། རྒྱུ་རྐྱེན་གྱི་དབང་གིས་མེད་པ་ཆགས་འགྲོ་ཡ་གཅིག་གཉིས་ཡོད་རེད། གཅིག་དངོས་པོ་རེད། གཅིག་འདུས་མ་བྱས་རེད། ད་ལྟ་འདི་གསུངས་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་རྒྱུ་རྐྱེན་གྱི་དབང་གིས་སྐྱེས་པའི་དངོས་པོ་དེ། བུམ་པ་སྔར་ཡོད་ཀྱི་ད་གང་ཅི་རྐྱེན་གྱི་དབང་གིས་ངོ་བོ་ལོག་འགྲོ་ཡ་ཅིག་ཡོད་རེད་པ། ལོག་འགྲོ་ཡ་དེ་རྐྱེན་གྱི་དབང་གིས་ལོག་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་ལ་མེད་པ་ཆགས་འགྲོ་ཡ་དེ། དཔེར་ན་སྡོང་པོ་ལྷུང་བཟེད་མ་མ་ཤི་ཡི་རྒྱུ་ཟེར་གསུང་གི་ཡོད་རེད་པ། བྱས་ཙང་། མ་མ། སྡོང་པོ་ཟད་པ་དེ་མ་མ་ཤི་ཡི་རྒྱུ་རེད་ཟེར་གི་ཡོད་རེད་པ། འོ་བྱས་ཙང་དེ་ནང་བཞིན། ད་ལྟ་གང་ཅི་མེད་པ་ཆགས་འགྲོ་ཡ་དེ་རྐྱེན་གྱི་དབང་གིས་མེད་པ་ཆགས་འགྲོ་ཡ་གཅིག་དང་། ཡོད་པ་བཀག་ཙམ་གྱི་མེད་པ་གཅིག་གཉིས་ཡོད་རེད་ཟེར། ཡོད་པ་བཀག་ཙམ་གྱི་མེད་པ་དེ་མེད་དགག་རང་རེད། རྐྱེན་གྱི་དབང་གིས་མེད་པ་ཆགས་འགྲོ་ཡ་དེ་དངོས་པོ་རེད། ད་དེ་ནང་བཞིན་མ་སྐྱེས་པ་ལ་གཉིས་ཡོད་རེད་བ། མ་སྐྱེས་པ་དེ་ཡང་རྐྱེན་གྱི་དབང་གིས་མ་སྐྱེས་པ་གཅིག་དང་། འོ་ཙ་ན་དེ་ནས་ད་ལྟ་སྐྱེ་བ་བཀག་ཙམ་གྱི་མེད་དགག་གི་མ་སྐྱེས་པ་གཅིག་གཉིས་ཡོང་གི་རེད་བ། བྱས་ཙང་འོ་དེ་གཅིག་འདུས་མ་བྱས་རེད། གཅིག་འདུས་བྱས་རེད། དེ་རེད་དེ་རེད། ད་ད་ལྟ་འདི་ག་རེ་ཟེར་དགོས་རེད། རྐྱེན་གྱིས་མེད་པ་ཆགས་དེ་ཡིན་པ་གསལ་པོ་རེད། བུམ་པ་ཁོ་རང་འདུས་བྱས་མ་ཡིན་པ་དང་། ད་ལྟ་བུམ་པ་ཁོ་རང་ད་འདུས་བྱས་རེད་བ། མ་ཡིན་པ་དང་མ་སྐྱེས་པ་ལ་གཉིས་ཡོད་པའི་ཕྱིར། འདུས་བྱས་དང་འདུས་མ་བྱས་གཉིས་ཡོད་པའི་ཕྱིར། བུམ་པ་ལ་འདུས་བྱས་འདུས་མ་བྱས་གཉིས་ག་འདྲ་ཟེར་གི་རེད། མ་སྐྱེས་པ་མ་སྐྱེས་པ་ལ། ཤེས་སྲིད་དེ་རེད། བུམ་པ་ལ་འདུས་བྱས་འདུས་མ་བྱས་གཉིས་ཡོང་བ་མ་སྐྱེས་པ་དེ་ཡང་འདུས་བྱས་མ་ཡིན་པ་དང་། མ་སྐྱེས་པ་དེ་འདུས་བྱས་གང་ཡིན། མ་སྐྱེས་པ་མ་བྱས་པའི་མཚན་ཉིད་རེད་བ་ནི། མ་འོངས་པ་དང་འདུས་བྱས་མ་བུམ་པ་མ་སྐྱེས་པ་དང་འདུས་བྱས་མ་ཡིན་པ། མ་སྐྱེས་པ་མ་བྱས་པའི་མཚན་ཉིད་ཟེར་རེད། བུམ་པ་མི་སྐྱེ་བ་དེ་ལ་ཡང་བུམ་པ་མ་སྐྱེས་པ་ཟེར་ནས་ལབ་པ་ཡིན་ན་ང་ཚོ་གཉིས་བསམ་བཏང་ཡོད་རེད་ཟིན་པ། བུམ་པ་མ་སྐྱེས་པ་ཟེར་ནས་ལབ་པ་ཡིན་ན། སྐྱེ་བ་བཀག་ཙམ་གྱི་མ་སྐྱེས་པ་གཅིག་དང་རྐྱེན་གྱི་དབང་གིས་མ་སྐྱེས་པ་གཅིག་གཉིས་ཡོད་རེད། རྐྱེན་གྱི་དབང་གིས་མ་སྐྱེས་པ་དེ་དངོས་པོ་རེད། སྐྱེ་བ་བཀག་ཙམ་གྱི་མེད་དགག་དེ་མ་སྐྱེས་པ་དེ་ག་རེ་ཟེར་ན་འདུས་མ་བྱས་རེད་ཟེར། འདི་ལ་ཆ་ཚང་ལབ་དགོས་མ་རེད། གཉིས་ཡོད་རེད། སྤྱིར་སྐྱེ་ཡི་རྒྱུ་ཡོད་ཀྱང་རེ་ཞིག་མ་སྐྱེས་པ་ཟེར་ལབ་དགོས་རེད་ད། འོ་བྱས་ཙང་དེ་རེད། སྐྱེ་ཡི་རྒྱུ་ཡོད་ཀྱང་རྐྱེན་གྱི་དབང་གིས་མ་སྐྱེས་པ་བརྗོད་ར། རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པ་བརྗོད་ར། རེ་ཞིག་མ་སྐྱེས་པ་ཟེར་ལབ་དགོས་རེད། མ་སྐྱེས་པ་རྐྱང་རྐྱང་ཟེར་ན་ག་བ་འགྲིག་གི་རེད། རེ་ཞིག་མ་སྐྱེས་པ། མ་སྐྱེས་པ་ཐམས་ཅད་དངོས་པོ་མ་རེད་པ། ད་གང་ཅི་ལེགས་བཤད་སྙིང་པོ་གསུང་ཡ་སྤྱི་དོན་གཉིས་འགལ་བ་གང་ཡང་མི་འདུག་ཨ་བསམ་གྱི་ཡོད་རེད། ལེགས་བཤད་སྙིང་པོ་ནང་ལ་སྔར་ཡོད་ཕྱིས་མེད་པ་དེ་བྱས་པ་བཞག་རེད་བ། སྤྱི་དོན་ནང་ལ་ཡང་སྔར་ཡོད་ངོ་བོ་ལོག་ཙམ་གདགས་གཞི་མེད་དགག་དེ་ཉིད་ལ་བཏགས་པའི་ལབ་ཀྱི་འདུག་སྔར་ཡོད་ངོ་བོ་ལོག་ཙམ་ཟེར་གྱི་འདུག་ད་དེ་གའི་མེད་པ་དེ་ལ་ཡང་རྒྱུ་དང་རྐྱེན་དབང་གིས་མེད་པ་གསུང་ཡ་གཅིག་དང་སྤྱིར་བཏང་ཁོ་རང་མེད་ཆ་གཉིས་སླེབས་ཀྱི་འདུག་དེ་སྤྱི་དོན་དང་འགལ་བ་གང་ཡང་མི་འདུག་སྒྲ་སོ་སོར་འགལ་བ་གང་ཡང་མི་འདུག་སྔར་ཡོད་ངོ་བོ་ལོག་ཙམ་གྱི་མེད་དགག་ཟེར་དུས་རྒྱུ་ཅན་གྱི་སྐབས་དེ་ལོག་རྒྱུ་ཅན་གྱི་དོན་གྱི་བུམ་པ་ལོག་ར། ལོག་པའི་ལོག་ཙམ་དེ་མེད་དགག་ཡིན་ཟེར་ཏེ་བྱས་པའི་གདགས་གཞི་རེད་འདོད་ར། ཨ་ནི་བྱས་པ་ཁོ་རང་མ་ཡིན་དགག་བྱས་དེ་རྒྱུ་ཅན་གྱི་འོ་ད་དེ་རྒན་གསུངས་ན་ཞིག་རེད་ཀྱང་དངོས་སྨྲ་བ་དང་ཐུན་མོང་གི་ས་ཕྱོགས་ཀྱི་བུམ་པ་ཟེར། དངོས་སྨྲ་བ་དང་ཐུན་མོང་གི་མེད་དགག་ཅིག་ཡོད་པའི་ཕྱིར་རོ། དེ་མེད་པ་དེ་དོགས་པ་ཁོ་རང་མི་འདུག་ད་ཐལ་འགྱུར་ཐུན་མོང་མ་ཡིན་པའི་འདུ་བྱེད་ཅིག་དེ་ག་དོགས་པ་ལས་བསྡད་ས་དེ་རེད་བ། དེ་ལས་ཨ་ནི། གཅིག་འདུས་མ་བྱས་རེད། གཅིག་འདུས་བྱས་རེད་འདུག་གཅིག་གདགས་གཞི་བྱས། གཅིག་དེ་ལ་བཏགས་བཞག་རྒྱུ་རེད་འདུག་ཨ། དངོས་སྨྲ་བ་དང་ཐུན་མོང་གི། དངོས་སྨྲ་བ་དང་ཐུན་མོང་གི་ཁོ་རང་བུམ་པ་ད་དེ་བཞག་དུས་གང་ལ་དེ་གཅིག་མེད་པ་གཅིག་སླེབས་ཀྱི་རེད་ཟེར་བ། ངོ་བོ་ལོག་པའི་འོག་ཏུ་མེད་དགག་གཅིག་སླེབས་ཀྱི་འདུག་ཨ། འདུས་བྱས་མ་ཡིན་གྱི་མེད་དགག་གཅིག་སླེབས་སོང་། ཨ་ནི། འདུས་བྱས་ཀྱི་མ་ཡིན་དགག་གཅིག་སླེབས་འདུག་ཨ། ཁོ་གཉིས་ཀ་བུམ་པ་ངོ་བོ་ལོག་ཟེར་ན་འདྲ། ཞིག་ཟེར་ན་འདྲ། འཇིག་ཟེར་ན་འདྲ། འོ་དེ། སྤང་བྱ་སྤོང་བ་དེ་རྐྱེན་ལ་ལྟོས་ནས་སྐྱེ། བར་ཆད་མེད་ལ་ལྟོས་རྐྱེན་གྱིས་བྱས་པ་མ་རེད་ཟེར་ནས་འོ་འདུག་གསུངས་ཡོད་རེད། སྤང་བྱ་ཟད་པ་མཐོང་རྐྱེན་ལ་ལྟོས་ནས་གྲུབ་ཀྱང་རྐྱེན་གྱིས་བྱས་པ་མ་ཡིན་ཙང་ཁོ་རྒྱུ་རྐྱེན་འདི་བྱེད་ཀྱི་མ་རེད་ཟེར། བྱས་པ། རེད་བ། ད་དེ་ནང་བཞིན་ད་གིན་ག་རེ་རེད་ཟེར་དུས་ཙམ་པ་བུམ་པ་མེད་པ་ཆགས་འགྲོ་ཡ་ཅིག་ཡོད་རེད་བ། སྔར་ཡོད་མེད་པ་ཆགས། སྤང་བྱ་སྔར་ཡོད་མེད་པ་ཆགས་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་ཚོ་ག་རེ་རེད་ཟེར་ན་བེད་སྤྱོད་བཏང་ནས་མེད་པ་ཆགས་རེད་བ། དེ་གིས་ཁོ་མེད་པ་ཆགས་དེ་རྐྱེན་གྱིས་བྱས་པ་རེད་བ། དེ། ཁོ་ག་རེ་རེད་ཟེར་དུས་ཙམ་པ་སྤང་བྱ་སྤངས་པའི་བྲལ་ཆ་ཟེར་ཡ་དེ། ད་རྩ་བའི་ཁོ་ད་འགྲེལ་བཤད་ད་མང་པོ་རྒྱག་འདུག་དེ། ད་ལྟ་གང་ཅི་ཉོན་མོངས་ཆོས་དབྱིངས་སུ་ཟད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་ཙ་ཙུར་ལབ་མི་དགོས་པ་བྱས་ནས་ད་མདོར་བསྡུས་ན། ག་རེ་རེད་ཟེར་དུས་ཙམ་པ་རྒྱུན་ལོག་པའི་མེད་དགག་ད་ག་རང་རེད། གཉིས་པའི་སྟབས་ཀྱིས། ཉོན་མོངས་ཁོ་རང་རྙིང་པའི་སྟོབས་ཀྱིས་རྒྱུན་ལྡོག་པའི་མེད་དགག་ཁོ་རང་བྲལ་ཆ་བཞག་གི་ཡོད་རེད། མ་རེད། ད་ལྟ་དེ་བདག་མེད་རྟོགས་པའི་ཤེས་རབ་མེད་ན། བདག་མེད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་གྲུབ་པ་རེད། བདག་མེད་རྟོགས་ཀྱི་ཤེས་རབ་ཀྱིས་བྱས་པ་མ་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་མེད་པ་ཡིན་ན། ཨ་ནི་མཐོང་སྤང་འཇིག་པ་དེ་འོང་ཡ་མེད་པའི་ཕྱིར། ག་རེ་ཟེར། མཐོང་སྤང་འཇིག་པ་དེ་ཟེར་ན། མཐོང་སྤང་འཇིག་པ་དེ། ག་རེ་ཟེར་ཡོང་ཡ་ལ་བདག་མེད་རྟོགས་པའི་ཤེས་རབ་ལ་ངེས་པ་དེ་ཨ་དགོས། དེ་ད་ཡོང་ཡ་ཡོད་མ་རེད་པ། མེད་ན་མཐོང་སྤང་འཇིག་པ་དེ་ཆོས་ཅན། ཁྱོད་ལ་རྒྱུ་ཡོད་པར་ཐལ། མཐོང་སྤང་འཇིག་པ་དེ་མངོན་པ་རེད་པ། ནི་མཐོང་སྤང་འཇིག་པ་མངོན་པ་ཡིན་དེ་ཡིན་ནི། མཐོང་སྤང་འཇིག་པ་དེ་རྒྱུ་ལ་རྒྱུ་ཡོད་རེད་པས་ཟེར། ཡོད་དེ་ཡོད། མཐོང་སྤང་འཇིག་པ་ལ་རྒྱུ་ཡོད་རེད། མཐོང་སྤང་འགག་པ་དེ་ལ་རྒྱུ་ཡོད་པར་ཐལ། མཐོང་སྤང་འགག་པ་དེ་ལ་རྒྱུ་ཡོད་དེ་ཡོད། ཡོད་ན་མཐོང་སྤང་འགག་པ་དེ་ཆོས་ཅན། རྟག་པ་མ་ཡིན་པར་ཐལ། འདོད། ཁྱོད་ངོ་བོ་གཅིག་པའི་རྟག་པ་མེད་པར་ཐལ། འདོད། ཡོད་པར་ཐལ། ཨ་ནི་འགོག་བདེན་སྤངས་པའི་སྐབས་སུ་མཐོང་སྤང་སྤངས་པའི་འགོག་བདེན་དེ་ཡིན་པའི་ཕྱིར། རྟགས་མ་གྲུབ། མཐོང་སྤང་འགག་པ་མ་ཡིན་ཏེ། འདུས་མ་བྱས་ཡིན་པའི་ཕྱིར། ད་བསྒྲུབ་བྱ་སྒྲུབ་བྱེད་མ་སྐྱེ་ཡ་སྐྱེ། ཡ། མཐོང་སྤང་འགག་པ་ཟེར་ཡ་དེ་ལ་ག་འདྲ་ལབ་དགོས་རེད། འགག་པ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར། བྲལ་འབྲས་མ་གཏོགས་འགོག་བདེན་ལ་བྱ་ཡི་ཟེར་ཨ་རེད། མ་འགག་པ་ཟེར་དུས་ཙམ་པ་ག་འདྲ་ཞིག་གསུང་གི་ཡོད་རེད་ཟེར་དུས་ཙམ་པ་རེད་པ། དངོས་པོ་ལ་བྱ་ཡི་ཟེར་ཨ་རེད། ག་རེ་ཟེར། རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར། ཨ་ནི་ག་རེ། བྲལ་འབྲས་མ་གཏོགས་པའི་དངོས་པོ་ལ་བྱ་ཡི་ཟེར་གྱི་ལུང་བརྗོད་ཨ་ཟེར། བྱས་ཙང་བྲལ་འབྲས་མ་གཏོགས་པ་ཟེར་དེ་ལ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་དེའི་ད་ལྟ་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ལ་དགོངས་པ་རེད་ཟེར། ཨ་ནི། བར་ཆད་མེད་ལམ་གྱིས་བྱས་པ་མ་རེད་ཟེར། ད་དེ་ལ་ད་ལྟ་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུ་ཐལ་བའི་ཐལ་བ་དེ་ག་འདྲ་སེ་བཏང་རེད། ད་དེ་རྒན་ད་གིན་ཅིག་གསུངས་བྱས་སོ། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུ་ཐལ་ཡ་དེ་ག་འདྲ་རེད་དངོས་པོ་འཇིག་རྒྱུ་ཐལ་འགྲོ་གི་འདུག་དེ་ན་དངོས་པོ་ག་རེ་ཟེར། ད་གིན་ནས་ཅིག་ལབ་ཚར་ཡིན་པ་འོ་དེ། འཕགས་པའི་དང་པོ་རང་ངོས་ནས་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ལ་མཉམ་པར་བཞག་པའི་སྟོབས་ཀྱིས་སྔར་ཡོད་རང་ངོས་ནས་ཡོད་དེ་ཡ་དེ་ཕྱིས་མེད་པ་ཆགས་པ་རེད་བ། ཆགས་འགྲོ་བ་ཡིན་ཙང་དེ་ནས་སྔར་ཡོད་པའི་དངོས་པོ་དེ་ཉིད་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཕྱིར་མེད་པ་བཟོས་པ་ཡིན་ཙང་། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོའི་འཇིག་རྒྱུ་ཐལ་འགྲོ་གི་འདུག་ཟེར་གྱི་ཡོད་རེད། ཡ་ཡ། ད་གིན་ད་དེ་དང་འབྲེལ་བའི་ངས་སྐད་ཆ་ཞུ་རག་གི། ད་ལྟ་དཔེར་ན་ནི་དངོས་པོ་དེ་དང་དེ་ཡི་ནི་འཇིག་པ་དེ་ལ། ཞིག་པ་དེ་ལ་དངོས་པོ་དེ་དང་དེ་ཡི་རྒྱུན་ཡིན་དགོས་དགོས་མ་རེད། དེ་ཅི་རེད་འདུག་བ། དཔེར་ན་མེ་ཤི་བ་དེ་མེ་ཡི་ཞིག་པ་རེད་བ་ཟེར། མེ་ཡི་སྲོག་དབུགས་འགག་པ་དེ་མེ་ཡི་ཞིག་པ་རེད། མེ་ཤི་བ་དེ་མེ་ཡི་ཞིག་པ་རེད་ཟེར་ཡ་དེ་དབུ་མ་ཐལ་འགྱུར་བ་གིས་ད་ག་རང་ལབ་གི་ཡོད་རེད། སྐྱེ་བའི་རྐྱེན་གྱིས་འགག་ཞིང་སོང་བའི་ཕྱིར་དང་ཟེར་དེ་ཞིག་པ་དངོས་པོ་ཡིན་པའི་རྒྱུ་མཚན་དེ་ཚོ་དེ་བཤད་དེ་རེད། དེ་རེད་བ་ཟེར། ད་མེ་ཤི་བ་དེ་མེ་ཡི་ཞིག་པ་རེད་འདུག་རེད་བ་ཟེར། རེད་བ་རེད་བ། ད་མེ་ཤི་བ་དེ་མེ་ཡི་ཞིག་པ་ཡིན་ཚུལ་དེ་དེའི་སྐབས་སུ་ལ་མེ་ཤི་བའི་སྐབས་སུ་ལ་ཨ་ནི་མེ་ཡི་དངོས་པོ་ངོ་བོ་ལོག་ཡོང་ག་ཟེར་རེད། མེ་ཡི། མེ་ཡི་ངོ་བོ་ལོག་ཚར་རེད། མེ་ཡི་ངོ་བོ་ལོག་ཚར་རེད། ལོག་ཚར་ན་མེ་ཡི་ཞིག་པ་དེ་ཆོས་ཅན། བ་སྤུའི་སྟེང་དུ་གྲུབ་པ་ཡིན་པར་ཐལ། ཤི་བ་གཞན་གྱི་བ་སྤུའི་སྟེང་དུ་གྲུབ་པ་ཡིན་པར་ཐལ། ག་གི་བ་སྤུའི་སྟེང་དུ་གྲུབ་པ་ཡིན་པར་ཐལ། མེ་ཡི་ཤི་བ་དེ་བ་སྤུའི་སྟེང་གྲུབ་པ་རེད། རེད། ཤི་བ་དང་བ་སྤུ་གྲུབ་པ་དུས་མཉམ་རེད། བ་སྤུ་གྲུབ་པ་དུས་མཉམ་རེད་ལབ་ཡིན་པས། རེད་རེད་རེད། རྒན་ཐར་འདོད། ཨའོ། ད་ལྟ་ང་ཚོ་འདི་ཡོད་པ། མར་ད། རྩ་ཤེ་ཊིཀ་ཆེན་ནང་ལ་རེད་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ན་བྲལ་འབྲས་མ་གཏོགས་པ་རྣམས་དངོས་པོ་ལ་བྱ་ཡི། རེད་བ། རེད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན། བྲལ་འབྲས་མ་གཏོགས་པ་རྣམས་དངོས་པོ་ལ་བྱ་ཡི། ཨ་ནི་ག་རེ་ཟེར་གཞན་ན་ནི་ཟེར་ཞོ། རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི་རྒྱུ་རྐྱེན་གྱིས་བྱས་པ་མ་ཡིན་ནོ་ཟེར། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ཟེར་ཡོད་རེད། དངོས་པོ་ལ་བྱ་ཡི། ཡིན་ནས་སྔར་བླ་མེད་སངས་རྒྱས་ས་ལ་དབང་ཤེས་པ་རགས་པ་མེད་ཟེར་གྱི་ཡིན་པས་ཁྱོད། སྔར་བླ་མེད་ལུགས་ལ་སངས་རྒྱས་ས་ལ་ཤེས་པ་རགས་པ་མེད་རེད་པས། མ་རེད་ད། ཤེས་པ་རགས་པ་མེད་སྐད་ཆ་སངས་རྒྱས་ས་ལ་སླེབས་དུས། ད་གིན་སྐད་ཆ་བཤད་ཚར། སོ་སོ་བཤད་མཁན་དེ་ཉན་གི་ཡོད་མ་རེད། དེ་ཤེས་པ་རགས་པ་ཆགས་འགྲོ་རེད་ཡ། ཤོ་སངས་རྒྱས་ས་ལ་སླེབས་དུས། ཤེས་པ་རགས་པ་ཡོད་རེད་ཡོད་མ་རེད་ཟེར་ཁྱོད་མེད་ལབ་སོང་ད་གིན། མ་རེད་ད། ཁྱོད་ར་འཕྲོད་མི་འདུག་སོ་སོ་བཤད་མཁན་སོ་སོ་ད་ལྟ་གི་ཀུན་རྟོག་བརྒྱད་ཅུ་དང་བཅས་པ་ཤེས་པ་རགས་པ་ཐག་ཆོད་བ་ནས་རྒྱུན་ཆད་ཡོད་མ་རེད། རྣམ་མཁྱེན་སྟོང་གསུམ་ཡོད་མ་རེད། དེ་ཚོ་རྫས་རྒྱུན་ཆད་དགོས་འདུག་ཨ་ཟེར། རྫས་རྒྱུན་ཆད་དགོས་ཟེར་གང་འདུག་རྒྱུན་གྱི་འཇའ་དབྱེ་བ་དང་རྒྱུན་ཆད་པར་འགྱུར་བ་ཡིན་ནོ་ཟེར། མ་དག་པའི་སྒྱུ་ལུས་དེ། སྐད་ཆ་མ་རེད། མ་དག་པའི་སྒྱུ་ལུས་ལབ་དུས་ར། མ་དག་པའི་མ་དག་པའི་སྒྱུ་ལུས་དེ་ད་རྫས་རྒྱུན་ཆད་འགྲོ་གི་འདུག་ཨ། བསམ་གཏན་གཉིས་ཀྱི་འོད་གསལ་གྱི་བསམ་གཏན་གཉིས་ཀྱི་འོད་གསལ་གྱི་སྐུ་ནི་ཨ་ནི་ག་རེ་ཟེར། ནམ་མཁའ་ལ་འཇའ་ཡལ་བ་ལྟར་རིགས་རྒྱུན་ཆད་པ་ཡིན་ནོ་ལབ་རིགས་རྒྱུན་མ་རྒྱུན་ཆད་པར་འགྱུར་བ་ཡིན་ནོ་གསུངས་འདུག་གསལ་པོ་འདུག་པཎ་ཆེན་གསང་འདུས་བཤད་རྫོགས་ནས། མ་དག་པའི་སྒྱུ་ལུས་དག་པའི་སྒྱུ་ལུས་གཉིས་ཀ་ཡ་གི་ཟུང་འཇུག་སྐུ་གི་རྒྱུ་མཐུན་གྱི་རྒྱུ་ཡིན་ལབ་འདུག་མ་རེད་མ་རེད་མ་རེད། འཇའ་ཡལ་བ་ལྟར་རྒྱུན་ཆད་པར་འགྱུར་བ་ཡིན་ནོ་ཟེར། ད་རྒན་པཎ་ཆེན་སྒྲ་གཅིག་ཟིན་མཁན་ཅིག་རེད། འཇའ་ཡལ་བ་ལྟར་ནང་བཞིན་རེད། དཔེ་ཆ་ནང་ལབ་ན་འཇའ་ཡལ་བ་ལྟར། རྒྱུན་ཆད་ཡིན་པར་ཐལ། འཇའ་ཡལ་བ་ལྟར་ཟེར་གི་འདུག་བ། རྒྱུན་ཆད་ཡིན་པར་ཐལ། ད་ལྟ་འདི་འདྲ་ཅིག་བསམ་དང་། ད་ང་ཚོ་དངོས་པོ་ཐམས་ཅད་ཤེས་པ་རགས་པ་ཡོད་རེད་བ་ཟེར། རྫས་རྒྱུན་ཆད་མེད་ཟེར་ནས་ལབ་པ་ཡིན་ན། ད་ལྟ་གཉུག་མའི་གི་ཤེས་པ་དེ་སངས་རྒྱས་ས་ལ་དེ་ཚོ་ཤེས་པ་རགས་པ། དངོས་པོ་ཐམས་ཅད་རྫས་རྒྱུན་ཆད་མེད་པ་ཡིན་ན་མེ་ལོང་ནང་གི་གཟུགས་བརྙན་ཤར་འོང་དུས་ཙམ་པ་རེད་བ། གཟུགས་བརྙན་ཤར་འོང་དུས་ད་གཟུགས་བརྙན་དེ་ཡལ་སོང་བ་ཡིན་ན། ད་ཕར་ལོག་ཅིག་འགྲོ་སོང་བ་ཡིན་ན། ད་ལྟ་གཟུགས་བརྙན་དེ་གི་རྫས་རྒྱུན་གྱི་ཕ་གི་དེ་ལྷག་བསྡད་ཡོད་རེད་བ། ལྷག་གོ་ལྷག་གོ། རྫས་རྒྱུན་གྱི། ཞིག་པ་ཞིག་པ། གཟུགས་བརྙན་ཞིག་པ་ལྷག་བསྡད་ཡོད་རེད། གཟུགས་བརྙན་གྱི་ཞིག་པ་དེ་མེ་ལོང་ལ་ལྷག་བསྡད་ཡོད་རེད་བ། ཞིག་པ་ཞིག་པ་ཞིག་པ་ཐོན་དུ་འགྲོ་གོ་ཁོ་རང་། ད་དེ་ཐལ་འགྱུར་ཁོ་རང་ཚོ་དེ་ད་སྤྲིས་པའི་ནི་ལྟད་མོ་ཤར་འོང་རེད་བ། ལྟད་མོ་ཤར་ནས་ལྟད་མོ་ཡལ་འགྲོ་དུས་ཙམ་པ་ད་རྫས་རྒྱུན་གྱི་ལྷག་གི་རེད་བས། ཨོ་དེ་ཞིག་པ་ལྷག་གི་རེད་གསུངས། ཡོད་པའི་ཆ་རོ། ཞིག་པ་ཡོད་པའི་ཆ་རོ། ཞིག་པ་ལ་དངོས་པོ་དེ་དང་དེའི་ཞིག་པ་དེ་ལ་དངོས་པོ་དེ་དང་དེའི་རྒྱུན་ཡིན་པའི་ཆ་རོ། ཞིག་པ་དེ་གཟུགས་བརྙན་གྱི་རྫས་རྒྱུན་རེད། ཆ་རོ། ད་སེམས་ཅན་གྱི་རྒྱུད་ཀྱི་ད། ཤུལ་འདྲ་པོ་ཞིག་ལྷག་གོ། ཉོན་མོངས་ཐམས་ཅད་ཀྱི་རྒྱུན་དེ་སངས་རྒྱས་ས་ལ་ཡོད་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཞིག་པ་ཟེར་ཡ་དེ་འདྲ་ཡིན་པ་ཡིན་ན་ཟེར་དགོས་པ་རེད། ད་ངས་འདི་བྱས་པ་ཡིན་ན། གཉིས་པའི་སྟོབས་ཀྱིས་མཐོང་སྣང་ཟད་འགྲོ་དུས་ཙམ་པ་ཡང་མཐོང་སྤང་ཟད་འགྲོ་དུས་ཙམ་པ། ཟད་པ་དེ་ཉིད་ཨ་ནི་ཞིག་པ་རེད་ཟེར་ནས་ལབ་དགོས་རེད་པས། དེ་ཉིད་དུ་ཞིག་པ་ཅིག་ཡོད་རེད་ད། དེ་ཉིད་དུ་ཞིག་པ་ཅིག་ཡོད་རེད། གཉེན་པོ་སྟོབས་ཀྱིས་ཟད་པ་དེ་ཞིག་པ་མ་རེད། དེ་ཉིད་དུ་ཞིག་པ་ཅིག་ཡོད་རེད། ཞིག་པ་ཅིག་ཡོད་རེད། ད་བྱས་འོང་དུས་དེ་མཉམ་དུ་ཞིག་པ་ཅིག་ཡོད་རེད་ཟེར་ནས་ལབ་པ་ཡིན་ན་དེ་འོང་ཉོན་མོངས་དེ་གི་རྒྱུན་ཆགས་བསྡད་ཡོད་རེད་པ། རྫས་རྒྱུན་རེད། རྫས་རྒྱུན་རྫས་རྒྱུན། བྱས་ཙང་རྫས་རྒྱུན་རེད་དེ་རེད་པ། ཉོན་མོངས་དེ་གི་རྒྱུ་རྒྱུན། རྫས་རྒྱུན་རེད། ཉེར་འབྲས་ར། ད་རྫས་རྒྱུན་ཡིན་པ་ཡིན་ན་དེ་ཡང་ཤེས་པ་རེད་ཡ་ཡོད་རེད། རེད་མ་རེད། རེད་ཡ་ཡོད་མ་རེད། ད་དེ་ཚུར་ལོག་ཡ་ཟེར་གི་ཡོད་མ་རེད་དེ། ཚུར་ལོག་ཡ། ཉེར་འབྲས་ར་རྒན། ཚུར་ལོག་ཡ་ཡོད་མ་རེད། ཉེར་འབྲས། ང་ཚོ་སྐྱུག་རྫས་ཅིག་མེ་སྲེག་བཏང་པ་ཡིན་ན་དེ་ཐལ་བ་ཆགས་ཟེར། དེ་ཐལ་བ་དེ་ཡང་བསྐྱར་སོ་སྐྱུག་རྫས་ཆགས་འོང་ཡ་གལ་ཡོད་མ་རེད་བ། ད་དེ་ད་དེ་ནང་བཞིན་ག་ལ་གཉེན་པོ་སྟོབས་ཀྱིས་སྤང་བྱ་དེ་སྤང་འགྲོ་དུས་ག་ལ་ཡ་དེ་མཉམ་དུ་ཞིག་པ་གྲུབ་ཀྱི་རེད། ཞིག་པ་དེ་མ་ཡིན་ག་ཅིག་གཉེན་པོ་སྟོབས་ཀྱིས་ཞིག་པ་དེ་མེད་ག་ཅིག་འགོག་བདེན་རེད་བ། ད་སུ་ཤེས་པ་ངོ་ལོག་ཡ་གལ་ཡོད་མ་རེད། འདོད་ཆགས་ཀྱི་རྒྱུན་དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་རེད་བ། ཡོད་རེད་ཡོད་རེད། རྫས་རྒྱུན་དུ་ཡོད་ཡོད་ལབ་ད་དེ། ཡོད་རེད་ཡོད་རེད། རིགས་རྒྱུན་ར་རིགས་རྒྱུན། རྒྱུན་དེ་ལ་རྫས་རྒྱུན་རིགས་རྒྱུན། རིགས་རྒྱུན་དེ་ལ་ཡང་རིགས་རྒྱུན་དང་རིགས་འདྲ་ཡི་རྒྱུན་གཉིས་ལ་ཁྱད་པར་ཡོད་བ། ད་རྫས་རྒྱུན་རིགས་རྒྱུན་ཁྱད་པར་ཁྱད་པར་ཤེས་མ་ཐུབ་ན་ནི་རྦད་དེ་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུད་ལ་རེད་བ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ། ད་འདི་འདྲས་ཟེར་ན་རེད་བ། ཡོད་འདི་ར་ད། ད་ལྟ་འདི་འདྲས་ཟེར་ནས་ལབ་པ་ཡིན་ན། ཨ་ནི་མ་དག་པའི་འདི་གི་ག་རེ་ཟེར་དགོས་རེད། ཤེས་སྒྲིབ་ལས་སྐྱེས་པ་དེ་གི་སངས་རྒྱས་ཀྱི་སྐུ་ཡི་ཉེར་ལེན་བྱེད་ཀྱི་ཡོད་པ་དེ་གྲུབ་མཐའ་འོག་མའི་ཟེར་དགོས་རེད་པས། ད་ཕར་ཕྱིན་ཐེག་པའི་སྐབས་སུ་བཤད་པ་དེ་སྔགས་ཀྱིས་འགྲིག་གི་མི་འདུག་ཟེར་ནས་དགག་པ་བྱེད་དགོས་ཡ་དེ་ག་རེ་རེད། དེ་འདྲ་ཡོད་པ་ཡིན་ན། དེ་འདྲ་ཡོད་པ་ཡིན་ན་ད་ལྟ་རྒན་སྔོན་ལ་ཅིག་གསུངས་སོང་། དཔེར་ན་ཉོན་མོངས་ད་ལྟ། སྔགས་ཀྱི་སྐབས་སུ་ག་རེ་ཟེར་ན། ཁྱོད་ཉོན་སྒྲིབ་ལ་བརྟེན་ནས་ཉོན་མོངས་པའི་ཤེས་བྱའི་སྒྲིབ་པ་ལ་བརྟེན་ནས་སྐྱེ་བཞག་ཡ་ཅིག་རེད་འདུག་དེ་སངས་རྒྱས་ས་ནས་འགྲོ་ཟེར་ན་རྩ་ཉིད་ནས་འགྲིག་གི་མ་རེད། དེ་ཁྱོད་རང་ཚོ་གི་སྐྱོན་རེད་ཟེར་དེ་རེད་པ། གཉུག་སེམས་དེ་ག་རེ་རེད། ལས་དང་ཉོན་མོངས་ཀྱི་བྱུང་རྒྱུ་མ་རེད་པས། གང་ཡིན་ཅི་ཟེར་དེ་གཉུག་ ཁྱོད་རང་ཚོ་གི་གཉུག་སེམས་དེ། གང་ཡིན་རེད། བདག་འཛིན་གྱི་འབྲས་བུ་མ་རེད་པས། མ་རེད་མ་རེད། གི་ཡིན་མདོག་མེད། ག་རེ་གི་འབྲས་བུ་རེད། དེ་ཡི་འོད་གསལ་ཟེར་ཡ་དེ་རེད། ཁྱོད་རང་ཚོ་ལ་གཉུག་སེམས་ཕྲ་མོ་དེ། གཉུག་སེམས་ཟེར་ཡ་དེ་ག་རེ་རེད་སོང་དུས། རེད་བ། དེ་ལ་བཏགས་པའི་གང་ཟག་བརྗོད་རེད་བ། ཡུལ་ཅན། གཉུག་སེམས་ཁྱོད་རང་ཚོ་ལ་གང་ཟག་ཕྲ་རགས་གཉིས་བཞག་གི་རེད་བ། རེད་བ། ཕུང་པོ་རགས་པ་ལ་བཏགས་པའི་གི་གང་ཟག་རགས་པ་གཅིག་བྱས། གཉུག་སེམས་ཕྲ་མོ་ལ་བཏགས་པའི་གང་ཟག་ཕྲ་མོ་གཉིས་ཡོད་རེད་བ། དེ་གཉིས་ཀ་ལས་དང་ཉོན་མོངས་ཀྱི་འབྲས་བུ་རེད་དམ་མ་རེད། མ་རེད་མ་རེད་མ་རེད། ག་རེ་དེ་མ་རེད། མ་རེད་རྒན། ད་ལྟ་དེ་དེ་འདྲས་གསུངས་སོང་། གཉུག་སེམས་དེ་ལས་དང་ཉོན་མོངས་ཀྱི་འབྲས་བུ། སོ་སོ་སྐྱེ་བོ་རེད་བ། ད་སོ་སོ་སྐྱེ་བོ་ལ་ལས་ཉོན་གྱི་གཞན་དབང་མ་བྱས་སོ་སོ་སྐྱེ་བོ་གཅིག་རྒན་ཐ་འདོད་ལ་ཡ། སོ་སོ་སྐྱེ་བོ་རྒན་ཐ་འདོད་ལ། གཉུག་སེམས། གཉུག་སེམས་དེ་ལ་ལབ་དགོས་མ་ད་གང་ཟག་ཕྲ་རགས་གཉིས་ཡོད་རེད་བ་ཟེར། གང་ཟག་ཕྲ་རགས་གཉིས་ཟེར་ན་ག་འདྲས་ཟེར་དགོས་རེད་ད། བྱ་བྱེད་ག་རེ་ཟེར་ད་ཡང་ང་ཅི་ཟེར་དེ། མ་རེད་རྒན། གང་ཟག་ཕྲ་རགས་གཉིས་ཟེར་ལབ་ན་དཔེར་ན་ག་རེ་རེད་ཟེར་དུས་ཙམ་པ་འདི་བྱས་འོང་དུས་སྒྱུ་ལུས་གྲུབ་པ་ཡིན་ན་གཞི་ནས་ཕྲ་མོ་ཅིག་སླེབས་ཀྱི་རེད་མ་གཏོགས། སྒྱུ་ལུས་སྐད་ཆ་བཤད་དགོས་མ་རེད། ང་རང་ཚོ་རྒྱུད་ལ་ཡང་གཉུག་སེམས་ཕྲ་མོ། ག་ཡོད་རེད་དེ་འདྲས། གཉུག་སེམས་ཕྲ་མོ་མངོན་དུ་གྱུར་པའི་སྐབས་ལ་ཡང་། གཞི་ཐ་དད་པར་ད། ཡ། གཉུག་སེམས་ཕྲ་མོ་མངོན་དུ་གྱུར་པའི་སྐབས་ཨ་ཡོད་རེད། གཞིའི་སྐབས་སུ། གཞི་དུས་ནས་གཉུག་སེམས་ཕྲ་མོ་མངོན་དུ་གཞི་ཡི་སྐབས་ནས་འཆི་དུས་མ་གཏོགས་ཡོད་མ་རེད། ཡོད་རེད་བ་ཟེར། ཡོད་རེད་བ། དེ་ལ་བཏགས་པའི་གང་ཟག་ཨ་ཡོད་རེད། དེ་ལ་བཏགས་པའི་གང་ཟག་ཡོད་རེད་བ། ཡོད་ནོ་དེ་གང་ཟག་ཕྲ་མོ་རེད། མ་རེད། མ་ཡིན་ཏེ། མ་ཡིན་ཏེ། གང་ཟག་མི་གང་ག་གིས་མཐོང་མཁན་དེ་ཡིན་པའི་ཕྱིར། ག་རེ། ག་རེ་ཟེར། སེམས་ཅན་གང་ག་གིས་ཐུན་མོང་དུ་མཐོང་མཁན་དེ་ཡིན་པའི་ཕྱིར། མ་རེད་རྒན། ང་ཅིག་ཞུ་ཆོག་དེ་ལ་ཡང་མ་ཞུ་དང་དེ། འོ་ན་གང་ཟག་ལ་རྒྱུད་ཐ་དད་པ་གཉིས་འཇོག་རོགས་ཟེར་ནས་སྐྱོན་མེད་ས་འདུག་ལན་ག་རེ་བརྒྱབ་བཞག་པེ་ཅིན་གྱི་རྫོགས་རིམ་ནང་ལོགས་ལ་ཡ། གདགས་གཞི་ཕུང་པོ་རགས་པ་ལ་བཏགས་པའི་གང་ཟག་དེ་དང་ཕྲ་མོ་ལ་བཏགས་པའི་གང་ཟག་གཉིས་ཡོད་ན། འོ་ན་གང་ཟག་རྒྱུད་ཐ་དད་པ་གཉིས་འཇོག་གི་རེད་པས། རྒྱུད་ཐ་དད་པ་གཉིས་འཇོག་གི་མ་རེད། གོ་གོ་གོ་གོ། རྒན་ད་འདོད། འཆི་སེམས་ཕྲ་མོའི་གནས་སྐབས་སུ་ཚན་རིག་པ་ཡིན་ན་མི་དེ་ཤི་ཚར་ཞིག་ལབ་ཀྱི་རེད་ད། འོ་དེ་རེད། གང་ཟག་ཁོ་དབུགས་བཏང་ཡ་ཡོད་མ་རེད། ཀླད་པ་ལས་ཀ་བྱེད་དགོས་མ་རེད། སྙིང་འགག་ཚར་རེད། ཚན་རིག་པ་གིས་ག་རེ་ལབ་ན་ལབ། ཆི་ཟེར་དེ། མེད་མེད་མེད། རྒན་ཚང་མ་མཐོང་བ་ཞིག་ཚང་མ་མཐོང་དགོས་མ་རེད་ཟེར། ཚན་རིག་པ་གིས་ང་ཚོ་སྡུག་པོ་བཟོ་གི་འདུག་བ། དེ་ནས་བཀག་དེ་གང་ག་ཁ་བཀག་རྒྱག་འདུག་གི་ཁོ་ཚོས་བཟོ་རེད་ད། མེད་མེད་མེད། ཁ་བཀག་རྒྱག་འདུག་གི་ཁོ་ཚོས་བཟོ་རེད། ཁོ་ཚོས་ཅི་ལྟ་ཡ་ལྟ་ཡ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གང་ཟག་ཕྲ་མོ་ཞིག་ལབ་འདུག་མ་རེད་རྒན་རྒན། ང་ཚོ་གང་ཟག་ཕྲ་མོ་ཞིག་ལབ་རེད། མི་དེ་ཤི་ཚར་ཞིག་ལབ་ཀྱི་རེད། ག་རེ་ཟེར་དུས་སྒང་ལ་ཡ་ད་ངས་ཁྱོད་རང་ཟེར་ཡ། ཧ་ན་ལ་ཧ་ན་ལ་སུ་གསལ་པོ་ཡོད་རེད་བ། རྒན་ད་དུས། རྒན་གྱིས་ཚང་མ་གིས་མཐོང་གི་འདུག་ཞེས་ལབ་སོང་། ཚང་མ་གིས་མཐོང་ང་ཚོས་ཀྱི་རེད་བ། ང་ཚོས་ཀྱི་གཞུང་ལུགས་དེ་ཕར་ཁུར་ནས་ཚན་རིག་པ་དང་ཨ་མཐུན་མི་མཐུན་ལྟ་དེ་ངེས་ཀྱི་འདུག་བ། དེ་ལྟས་ངན་རེད་དེ། ལྟ་དགོས་ཡ་ཆོས་རེད། ཁོ་ཚོ་ཡག་པོ་ཡིན་ན་ང་ཚོ་ཁ་བཀག་བསྡད་དགོས་ཡ་མི་འདུག་བ། དེ་ནི། དེ་ཟེར་གི་མ་རེད་རྒན། རྒན་ཁྱེད་རང་གིས་ཚང་མ་གིས་མཐོང་གི་རེད་ཟེར་སོང་། དེ་ཚང་མ་གིས་མཐོང་ཐུབ་ཀྱི་མ་རེད་ཟེར་དེ། ད་ཁོ་ག་རེ་རེད་ཟེར་དུས་ཙམ་པ་འཇིག་རྟེན་འདི་ནས་མི་བྱེད་དགུ་བྱེད་བྱེད་མཁན་དེ་ཁོ་ཚོ་རེད་ད། རྒན་ད་དུས། རེད་པ། མེད་ན་ངས་ཅི་ཤོད་གལ་ཏེ་འདི་བས་གལ་ཏེ་འདི། འབུ་འདྲ་མ་འདྲ་བཟོས་ནས་ད་ང་ཚོ་གང་ག་ཁ་ཁ་བརྒྱབ་འདུག་གི་བཟོས་ བློ་ལངས་གི་མ་རེད། གལ་མ་རེད། སོ་སོ་ལས་ཀྱི་འབྲས་བུ་རེད། ཅི་ཟེར་དེ་རེད། ཚན་རིག་པ་ལ་ཡ་ག་ཡོད་དེ་ལས་ཀྱི་འབྲས་བུ་རེད་བ། ག་རེ་ལས་ཀྱི་འབྲས་བུ་རེད། ལས་ཀྱི་འབྲས་བུ་རེད། ང་ཚོ་དཀའ་ངལ་བཟོས་སོ་སོ་བསགས་ལས་ཀྱི་འབྲས་བུ་རེད་མ། དགེ་ཐག་ཆོད་ལ། ཉན་མ་རེད་ད། ལས་ཀྱི་འབྲས་བུ་བཟོས་དེ་ཅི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 ་ཡང་མེད། ཕ་ཡུལ་ཉན་མ་རེད་ད། ཕ་ཡུལ་ཉན་མ་རེད་ད། དགེ་ཐག་ཆོད་ལ། ལས་ཀྱི་འབྲས་བུ་རེད། དགེ་ཐག་ཆོད་ལ། རྒན་གསུངས་པ་རེད་པ། ཚན་རིག་དང་ང་ཚོ་འབྲེལ་བ་མི་འདུག་ཟེར། ཡིན་ན་དེ་འདྲ་གི་འཆི་སྲིད་ཕྲ་མོས་གནོད་པའི་གང་ཟག་དེ་གང་ཟག་རེད་བ་དེ། གང་ཟག་རེད། ང་ ཚོ་སྐྱེ་བ་ལེན་པའི་གང་ཟག་རེད་བ། སྐྱེ་བ་ལེན་པའི་གང་ཟག་རེད་བ། རེད་བ་རེད་བ་རེད་བ། སྐྱེ་བ་ལེན་ག་རེའི་དབང་གིས་སྐྱེ་བ་ལེན་རེད་ཁོ། ག་རེའི་དབང་གིས་སྐྱེ་བ་ལེན་ཟེར་ན་ཅི་ཟེར། ལས་ཉོན་གྱིས་ལེན་རེད། སྙིང་རྗེ་དང་སྨོན་ལམ་སྐྱེས་རེད། བསམ་བཞིན་དུ་སྐྱེས་རེད། ག་རེ། དེ་བཞིན་དུ་སྐྱེ་བ་ལེན་རེད་ཁོ། ལས་ཉོན་དབང་གིས་སྐྱེ་བ་ལེན་རེད། ལས་ཉོན་དབང་གིས་སྐྱེ་བ་རེད་བ། རེད་བ། ལས་ཉོན་འབྲས་བུ་རེད་བ། རེད་བ། འགྲིག་སོང་ཨ་ནི་ད། ཡ་ཆི་ཟེར། རླུང་སེམས་ཕྲ་མོ་དེ་མ་རེད་ལབ་དེ་རེད། དེ་ལ་བརྟེན་པའི་གང་ཟག་དེ་ལས་ཉོན་གྱི་སྐྱེ་བ་ལེན་ན་ཁྱབ་པ་མ་བྱུང་ལབ་དེ་རེད། གཉུག་སེམས་ཕྲ་མོ་དེ། གཉུག་སེམས་ཕྲ་མོ་དེ་ལས་ཉོན་གྱི་འབྲས་བུ་ཡིན་པ་རྟགས་མ་གྲུབ་ཟེར་དེ་རེད། གཉུག་སེམས་ཕྲ་མོ་དེ་ལ་གདགས་གཞི། གཉུག་སེམས་ཕྲ་མོ་དེ་ཆོས་ཅན། གང་ཟག་དེ་གི་གདགས་གཞི་ཡ་རེད། ཁྱབ་པ་མ་བྱུང་ཟེར་རེད། གང་ཟག་དེ་གི་གདགས་གཞི་རེད་བ། རེད་བ། དེ་ལ་བརྟེན་པའི་གང་ཟག་དེ་འཁོར་བ་པ་རེད་བ། རེད་བ། ཁོའི་གདགས་གཞི་དེ། ཁོ་ལས་ཉོན་གྱི་འཕངས་འབྲས་མ་རེད་བ། མ་རེད་བ། ཁོའི་རྒྱུ་ག་རེ་ད། ཟག་མེད་རེད་བས། ཁོའི་རྒྱུ་ཟག་མེད་རེད་བས་ནི། ཁོའི་རྒྱུ་ཐོག་མ་མེད་པ་ནས་ཡོང་ངེས་རེད། ཁོའི་རྒྱུ་ཁོ་ཐོག་མ་མེད་ན་ཁོ་ཟག་བཅས་རེད་ཟག་མེད་རེད། ཟག་བཅས་རེད་ཟག་མེད་རེད་ཟེར་ལབ་ན་ཟག་བཅས་རེད། ཟག་བཅས་ཡིན་ན་ལས་དང་ཉོན་མོངས་གཉིས་ཀ་ཡོད་རེད་བ། ལས་དང་ཉོན་མོངས་གཉིས་ཀ་སུ་ཡོད་རེད་ཟེར། དེ་འདྲའི་གཉུག་སེམས་ཕྲ་མོ་དེའི་རྒྱུད་ལ་ཟག་བཅས། གཉུག་སེམས་ཕྲ་མོའི་ངོ་བོ་གྱུར་པའི་ལས་དང་ཉོན་མོངས་གཉིས་ཡོད་རྟགས་མ་གྲུབ་ཟེར། གཉུག་སེམས་ཕྲ་མོ་དེའི་རྒྱུ་ཟག་བཅས་ཡོད་གསུངས་ཚར་བ། ཟག་བཅས་རེད་བ། ཟག་བཅས་ཡིན་ན་ཁོའི་རྒྱུད་དེ་ལ་ལས་དང་ཉོན་མོངས་གཉིས་ཡོད་རེད་བ། ཡོད་མ་རེད་ཟེར། བླ་མ་མཁྱེན། རེད་ད་ག་རེད། འཆི་སྲིད་ཕྲ་མོ་དེ་ཆོས་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། ད་ལབ་དེ་ཡ་ཁྱོད་རང་། དགེ་ཐང་དུ། ཡ་འཆི་སྲིད་ཕྲ་མོ་ཞིག་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། འཆི་སྲིད་ཕྲ་མོ་དེ་ལས་དང་ཉོན་མོངས་ཀྱི་འབྲས་བུ་མ་རེད་ཟེར། འཆི་སྲིད་རེད་བ། འཆི་སྲིད་མ་རེད་བ། འཆི་སྲིད། འཆི་སྲིད་མ་ཡིན་པར་ཐལ། འཆི་སྲིད་མ་རེད་ཟེར། འཆི་སྲིད་མ་ཡིན་པར་ཐལ། མ་ཡིན་པ་འདོད་ཟེར། འཆི་སྲིད་མ་ཡིན་པར་ཐལ། དེ་ལ་བརྟེན་བཏགས་པ་རེད། སྲིད་པ་ཞིག་ན་འཆི་སྲིད་དུ་བཞག་འཆི་སྲིད་མ་རེད་ཟེར། ཞོག་འཆི་སྲིད་ཞོག་ཟེར་ན་འཆི་བ་དེ་ཆོས་ཅན་ཟེར། འཆི་སྲིད་ཞོག་ཟེར་དུས་རང་རྒྱུད་པ་ནང་བཞིན་མཛུབ་གུ་བཙུགས་ས་ཅིག་དགོས་དྲན་གི་འདུག་ཁྱོད། མཛུབ་གུ་བཙུགས་ས་ཡོད་མ་རེད་བས། བྱས་ཙང་ཡོད་མ་རེད་བ། ད་གི་རེད། མཛུབ་གུ་བཙུགས་ཡ་མི་འདུག་མཛུབ་གུ་བཙུགས་ཡ་ཡོད་མ་རེད། ཐལ་འགྱུར་ལ་རེད། མཛུབ་གུ་བཙུགས་ཡ་མེད་རེད་བས། ཡོད་རེད་བསམ་ཡ་དེ་ཁྱོད་རང་ངོས་ནས་གྲུབ་པ་གཞན་དེ་རེད། ཁྱོད་རང་ང་ལ་མཛུབ་གུ་བཙུགས་ཡ་མི་འདུག་ནི་ང་བཙུགས་ཡ་མེད་རེད་བས། མ་རེད་ཟེར། ག་རེ་བྱེད་འདི་ག་རེ་བྱེད་འདི། དེ་གཞན་དེ་གཞན་པ་དེ་གི་རེད་ཟེར། མཛུབ་གུ་བཙུགས་ཡ་ཡོད་རེད་བ་ཡ། མཛུབ་གུ་བཙུགས་ཡ་ཡོད་མ་རེད་ཟེར། མཛུབ་གུ་བཙུགས་ཡ་ག་ཡོད་རེད། བྱས་ཙང་ལབ་ཚར་སོང་། འཆི་སྲིད་ཕྲ་མོ་དེ་ཆོས་ལས་དང་ཉོན་མོངས་ཀྱི་འབྲས་བུ་མ་ཡིན་པར་ཐལ། མ་རེད་བ་ཟེར། འོ་དེ་རེད། སྲིད་པ་མ་ཡིན་པར་ཐལ། སྲིད་པ་མ་ཡིན་པར་ཐལ་འདོད་རེད། འཆི་སྲིད་ཕྲ་མོ་ཡིན་ན་འཆི་སྲིད་མ་ཡིན་པས་ཁྱབ་ཐལ། འཆི་སྲིད་མ་ཡིན། འཆི་སྲིད་རེད་ཟེར། འཆི་སྲིད། འཆི་སྲིད་ཕྲ་མོ་རེད་བ། རེད་བ། སྲིད་པ་མ་རེད་བ། སྲིད་པ་མ་རེད་བ། སྲིད་པ་བཞི་ནང་ལ་མ་རེད་བ། མ་རེད་བ། ག་རེ་ཟ་མ་རེད་བ། འཆི་སྲིད་དེ་ལ་སྲིད་པ་བཞི་ནང་དགོས་མ་རེད་བ། དགོས་མ་རེད་བ། འཆི་སྲིད་ག་ལ་རེད་དེ། འཆི་སྲིད་ཟེར་ན་འཆི་བ་དེ་ལ་རེད་ནི། གི་ཐ་དོ་གི་ཐ་དོ། ད་ཡ་མེད་ལས་ཚར་སོང་བ། ད་ཡ་མེད་དངོས་གནས་ཡ་མེད་རེད། ཁོས་གི་རེད་བ། ཀུན་རྟོག་བརྒྱད་ཅུ་རླུང་སེམས་དང་བཅས་པ་ཕ་གི་འགག་འགྲོ་ཡ་དེ་ལས་ཉོན་འགག་འགྲོ་བ་མ་ཡིན་པ་ད་དེ། ཀུན་རྟོག་བརྒྱད་ཅུ་ད་རེད་བ། ལས་ཉོན་འགག་རེད་བ། ཐིམ་འགྲོ་ཡ་དེ། མི་སེམས་དུ་རེད་བ། ཀུན་རྟོག་བརྒྱད་ཅུ་ཤིན་ཏུ་རེད་བ། རླུང་སེམས་རགས་པ་ཐིམ་འགྲོ་ཡ་དེ། ཤིན་ཏུ་ཕྲ་ཡི་སེམས་ཀྱི་དུ་བ། བྱས་ཙང་། དེ་ཉོན་མོངས་ཉོན་མོངས་ཀྱི་འབྲས་བུ་རེད་ཟེར་ནས་ལབ་གི་མ་རེད་བ་དེ། རླུང་སེམས་རགས་པ་ཐིམ་འགྲོ་ཡ་དེ་ཉོན་མོངས་ཀྱི་འབྱུང་བ་རེད། ལས་དབང་གིས་ཐིམ་འགྲོ་བ་མ་ཡིན་པར་ཐལ། དེ་ཟག་བཅས་རེད་བ། ལས་དབང་གིས་ཐིམ་འགྲོ་བ་མ་ཡིན་པར་ཐལ། ཁོ་རྣམ་འཇོག་གི་སྟོབས་ཀྱིས་ཐིམ་འགྲོ་བ་དང་ལས་དབང་གིས་ཐིམ་པ་གཉིས་ཡོད་རེད་བ། འཁོར་བ་རེད་དམ་མ་རེད། འཁོར་བ་རེད་དམ་མ་རེད། ལྷག་མེད་དགྲ་བཅོམ་པའི་ཟག་བཅས་རེད། སྡུག་བསྔལ་བདེན་པ་རེད་དམ་མ་རེད། འཆི་སྲིད་ཕྲ་མོ་ སྡུག་བསྔལ་བདེན་པ་མ་རེད། འོ་དེ་རེད། འོ་དེ་རེད། ང་ཚོའི་རྒྱུད་རླུང་སེམས་དེ་སྡུག་བསྔལ་བདེན་པ་མ་རེད་ད། ཡ་མེད་གྲུ་ལ་བྱས་ད་ལྟ་ལ་འོ་དེ་རེད། ག་རེ་ཟེར་ཟེར་ན་འཆི་སྲིད་ཕྲ་མོ་སྡུག་བསྔལ་བདེན་པ་མ་རེད་བ། ཁོ་ཆོས་ཉིད་ཀྱི་སྟོབས་ཀྱིས་ཁོ་རང་ག་རེ་རེད་ཟེར་ན། ཟག་བཅས་ཡིན་སྟངས་ག་རེ་རེད་ད། ཟག་བཅས་ཡིན་སྟངས་ག་རེ་རེད་ཟེར་ན། ད་སྡུག་བསྔལ་བདེན་པ་མ་ཡིན་ཟག་བཅས་ཡིན་སྟངས་ག་རེ་རེད། ཟག་བཅས་ཡིན་སྟངས་ག་རེ་ཟེར་ན་གཉིས་སྣང་འཆི་སྲིད་ཀྱི་སྐབས་སུ་གཉིས་སྣང་རགས་པ་ཅིག་སླེབས་ཀྱི་ཡོད་རེད་བ་དེ་རེད། ད་སྡུག་བསྔལ་བདེན་པ་མ་ཡིན་ཏེ། སྡུག་བསྔལ་བདེན་པ་མ་ཡིན་ཏེ་ད་གིན་ཁོས་ནི་ཞུས་ཚར་ཡིན། ཁོ་ལ་རང་ངོས་ནས་གྲུབ་པ་སྣང་གི་རེད་བ་དེ་ཟེར་དུས། དེ་ལྟ་ཚོད། བྱས་ཙང་། གཉིས་སྣང་རགས་པ་རང་ངོས་ནས་གྲུབ་པ་སྣང་གི་རེད་བ། དེ་རེད་བ། དེ་རེད་བ། རང་ངོས་ནས་གྲུབ་པ་སྣང་གི་རེད་བ། གཉིས་སྣང་རགས་པ་དེ་ཟག་བཅས་ཀྱི་ཆ་དང་། རང་ངོས་ནས་གྲུབ་པ་སྣང་གི་རེད་བ། དེ་གི་ཟག་བཅས་རེད་ཟེར་དེ་རེད་ད། ག་རེ་ཟ། རང་ངོས་ནས་གྲུབ་པ་སྣང་གི་རེད་བ། དེ་གཉིས་སྣང་རགས་པ་འགག་དགོས་པ། དེ་རྟོག་པ་རེད་བ། རྟོག་པ། ཟག་བཅས་ཡིན་ལབ་མེད་ད་ཁྱོད་རང་། རྟོག་པ་རེད་བ། རྟོག་པ་རེད། རྟོག་མེད་ཤེས་པ་རེད། མ་རེད། ཡ་མེད་བྱས་སོང་། རྒན་དུ་ད་ལྟ་དེ་གསུངས་སོང་། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པ་དེ་ལ་ཞིག་པ་དངོས་པོ་ཡིན་མཁན་གཅིག་དང་རྟག་པ་ཡིན་མཁན་གཅིག་གཉིས་ཡོད་གསུངས་སོང་། ད་དངོས་པོ་ཡིན་མཁན་གཅིག་ཡོད་ན་ཁོ་རྫས་རྒྱུན་དེ་ཤེས་པ་དེའི་རྒྱུན་ཕྱི་མ་བག་ཆགས་རེད་ཡོད་མ་རེད། དེ་ཡིན་ན་དེ་ག་ལེ་ག་ལེ་སངས་རྒྱས་ས་འགྲོ་ནས་སངས་རྒྱས་ས་ལ་བག་ཆགས་བཞག་ཡ་ཡོད་རེད། དེ་གཅིག་གཅིག་བག་ཆགས་ཨ་ནི་དེ་རྫས་རྒྱུན་ཤེས་པའི་རྫས་རྒྱུན་ཡིན་ན་རྗེས་མ་ཁོ་ཤེས་པ་ཡང་བསྐྱར་ངོ་བོ་འགྲོ་ཡ་མེད་པ་ག་རེ་བྱེད་རེད། འདི་ད་ལྟ་གལ་ཆེན་པོ་ཅིག་ནི་ད་ཡོད་རྩོད་པ་རྩ་བ་ཅིག་ད་རྒན། མེད་ད་རྒན་གྱིས་གསུངས་སོང་རྒན། མ་རེད་མ་རེད། མ་རེད་མ་རེད་མ་རེད། ད་རྒན་འདི་གསུངས། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པ་དེ་ལ་ཞིག་པ་ཡིན་མཁན་དངོས་པོ་ཡིན་མཁན་ཅིག་ཡོད་རེད། རྟག་པ་ཡིན་མཁན་ཅིག་གཉིས་ཡོད་རེད་གསུངས་རེད། ད་དེ་དངོས་པོ་ཡིན་མཁན་དེ་ག་རེ་བྱས་ཟེར་ན་སྤང་བྱ་དེ་གི་རྫས་རྒྱུན་དུ་བཞག་གསུངས་རེད། སྤང་བྱ་དེ་ད་ཤེས་པ། གཅིག་ལ་བཞག་པ་ཡིན་ན་རེད། ཤེས་པ་དེ་རྫས་རྒྱུན་ཕྱི་མ་རེད་དེ་རེད་བ། ད་དེ་ཤེས་པ་དེ་རྫས་རྒྱུན་ཕྱི་མ་དེ་ཁོའི་བག་ཆགས་རེད་མ་རེད། བག་ཆགས་མ་རེད། བག་ཆགས་ཡིན་ན་སངས་རྒྱས་ས་ལ་བག་ཆགས་ཡོད་པ་ཆགས་འགྲོ་གི་ར། བག་ཆགས་རྦད་ལོགས་ཀ་རེད། བག་ཆགས་མ་རེད། དེ་མ་ཡིན། བག་ཆགས་མ་ཡིན་དེ་ག་རེ་བ་དེ་ཅིག་གསུངས་དང་། རྫས་རྒྱུན་ཕྱི་མ་རེད་དེ་རེད་བ། ཉོན་མོངས་པའི་རྒྱུན་དེ་རེད་བ། རྫས་རྒྱུན་ཕྱི་མ་ཡིན་པ་བྱས་ནུས་པའི་དངོས་གྲུབ་ཅིག་རེད་དེ་རེད་བ། ད་བག་ཆགས་མ་ཡིན་ཏེ། ཤེས་པ་དེ་བག་ཆགས་ཡིན་ན་རེད་བ། ཤེས་པ་ཁོ་རང་གི་ཁོ་ལ་ཁྱད་ཆོས་བྱེད་ལས་ཀྱི་ཁོ་ལ་ཡོད་དགོས་རེད། ད་དེ་ཡོད་མ་རེད་ཤེས་པ་དེ། མ་རེད། དེ་རྒན་ཁྱེད་རང་བསྒྲུབ་བྱ་རེད། ད་ག་རེ་ཟེར་ན། བསྒྲུབ་བྱ་མ་རེད་རྒན། ངར་ཤེས་པ་ཁོ་རང་བདེན་འཛིན་གྱི་བག་ཆགས་ཡིན་ན་བདེན་པར་འཛིན་པའི་བདེན་འཛིན་གོམས་ཆགས་ཀྱི་ཁོ་མེད་ཀྱི་ཡིན་སོང་ཙང་ནི། བདེན་པར་འཛིན་པའི་ཁྱད་ཆོས་ཀྱི་ཁོ་ལ་ཡོད་དགོས་རེད་མ་གཏོགས་ཁྱད་ཆོས་མེད་ན་འདི་བདེན་འཛིན་གྱི་བག་ཆགས་ཆགས་ཀྱི་མ་རེད་ད། བག་ཆགས་འོ་ན་ད་དེ་ཤེས་པའི་དངོས་རྒྱུ། ཞིག་པ་དེ་རེད་བ། ཁོ་གཉེན་པོའི་སྟོབས་ཀྱིས་ཁོ་བཙན་ཐབས་སུ་མ་སྐྱེ་མ་བཅུག་ན་ཁོ་བཀག་བཞག་རྒྱུ་དེ་རེད་བ་ད། དེ་ལྟར་རེད་བ། ཡང་བཀག་བཞག་བཙན་དབང་བྱས་ནས་བཀག་བཞག་རྒྱུ་དེ་རེད་བ། བཙན་དབང་བྱས་ནས་ཁོ་བཙན་མེད་བཟོས་རེད་བ། ད་རྒན་ཁྱེད་རང་བྱས་ན་བཙན་མེད་བཟོས་མ་རེད། གཉེན་པོ་སྟོབས་ཆེ་དྲགས་ནས་ཁོ་ཚུར་སྐྱེ་མ་བཅུག་ནས་ཡང་འགག་བསྡད་ཡ་དེ་རེད་ད། ཁོ་བག་ལ་ཉལ་མ་རེད་བ། གལ་སྲིད་གཉེན་པོ་ཉམས་ན་ཁོ་ཚུར་སྐྱེ་གི་རེད་བ། ཡང་བསྐྱར་ཤེས་པའི་དངོས་ཡོང་ཡ་མེད་པ་ག་རེ་བྱེད། དེ་ད་དེ་རེད། ཁོ་རང་ང་ཚོ་ མ་རེད་མ། རྒན་ཁྱེད་རང་བག་ཆགས་ཡིན་པ་དེ་དངོས་གནས་བཤད། བག་ཆགས་ཡིན་དང་མ་ཡིན་དེ་བཞག་ཐུབ་མ་སོང་། ད་ག་ཚོད་ཁ་ཡི་ཞིག་ཁ་ཡར་བྱེད་རེད་མ་གཏོགས་བག་ཆགས་མ་ཡིན་དེ་ག་རེ། ལ་ལ་ཟག་པ་ཟད་པ་ཞིག་དེ་རེད། བག་ཆགས་མ་ཡིན་དེ། བདག་མེད་རྟོགས་པའི་ཤེས་རབ་ཁོ་རང་སེམས་ཀྱི་རང་བཞིན་ཆགས་ཚར་དུས། བདག་འཛིན་སྐྱེ་ཡག་གི་དུས་ནས་གོ་སྐབས་མ་སྤྲད་རོགས་དེ་རེད་བ། ད་ལྟ་རྒན་ཚོ་དེ་ག་ནས་བག་ཆགས་ཡིན་ན་སེམས་ཀྱི་ག་རེ་ཡིན་དགོས་རེད་གསུངས་ཡིན། སེམས་ཀྱི་ངོ་བོ་འགྲོ་ཡི་ བག་ཆགས་ཡིན་ན། བག་ཆགས་དེ་ལ་ཤེས་པ་དེ་གི་ཁྱད་ཆོས་ཅིག་ཡོད་དགོས་རེད་ཟེར་གོ། ཁྱད་ཆོས་ཡོད་རེད་གོ། ཡོད་པའི་ཕྱིར། ཡོད་པའི་ཕྱིར། ཞིག་པ་དེ་ལ་ཡོད་མ་རེད། ཞིག་པ་དེ་ལ་ཡོད་མ་རེད། མེད་དེ་མེད་དེ་ག་རེ། སྔར་ཁོ་ཤེས་པ་གི་ཁོ་གསལ་ཞིང་རིག་པའི་ཆ་ཅིག་རེད་འདོད་རེད་བ། ཞིག་པ་དེ་གི་ཕར་བདེན་སྣང་དང་གང་ཡང་བྱེད་ཐུབ་ཀྱི་མི་འདུག་མེད། གསལ་ཞིང་རིག་པའི་ཆ་ཅིག་རེད་འདོད་རེད་བ། ཞིག་པ་ཡིན་ན་ད་གསལ་ཞིང་རིག་པའི་ཆ་ཅིག་རེད་འདོད་རེད་བ། ཞིག་པ་དེ་གི་བདེན་སྣང་སྐྱེ་གི་མ་རེད། བདེན་སྣང་། ཞིག་པ་ཡིན་ན་ཤེས་པ་ཡི་ངོ་བོ་མ་གྲུབ་པའི་ཆ་ད། བདེན་འཛིན་ཞིག་པའི་ཞིག་པ་དེ་བདེན་སྣང་སྐྱེ་གི་མ་རེད། ཞིག་པ་ཡིན་ན་ཤེས་པའི་ངོ་བོ་མ་གྲུབ་པའི་ཆ་ད་ནི། ཞིག་པ་ནི་ཤེས་པའི་ངོ་བོ་མ་གྲུབ་པའི་ཆ་ད། ཞིག་པ་ཡིན་ན། ཁྱེད་རང་སྐྱབས་ལ་སོང་ཡང་ཁྱབ་ལ་ཡོད་མ་རེད་ད་དེ། ཞིག་པ་ལ་ཤེས་པའི་ངོ་བོ་གྲུབ་དང་མ་གྲུབ་གཉིས་ཡོད་རེད་བ། ཡོད་དེ་ཡོད་རེད་ཡོད། ད་ལྟ་བདེན་འཛིན་ཀུན་བཏགས་ཟད་པ་དེ་ཤེས་པའི་ངོ་བོ་གྲུབ་ཁྱོན་ནས་ཡོད་མ་རེད་བ་དེ། ཞིག་པ་ཡིན་ན་ད་དེ་ཞིག་པ་གི་ཁྱད་ཆོས་ཁྱོན་ནས་ཚང་གི་ཡོད་མ་རེད་ད་ཟེར་ལ། གང་ལ་དངོས་སུ་བཞག་པ་ནི་བཞག་པའི་ནུས་པ་མ་རེད་བ་ཀོ། ཁོ་རང་སྔ་ལ་འགག་ནི་ཁོ་ཞིག་པ་དེ་གཞུག་སླེབས་དགོས་རེད་བ། ད་ལྟ་ཞིག་པ་ཟེར་དེ་གང་ལ་དངོས་སུ་བཞག་པ་ཞིག་ནི་སླེབས་དགོས་རེད་བ་ཀོ། ཁོ་གཉིས་ཁ་ཁ་འགྲོ་གི་ད་བསམ་བློ་བཏང་ས་ཁོ་ར། བག་ཆགས་དེ་ཚུལ་ཞིག་པ་ཡིན་གསུངས། ད་ལྟ་གང་བྱེད་ང་ཚོ་ཞིག་པ་འདི་བྱེད་དུས་ཙམ་པ་རྒྱུན་གྱི་ཞིག་པ་དང་སྐད་ཅིག་གི་ཞིག་པ་དང་མང་པོ་ཅིག་བཤད་ཀྱི་འདུག་བ། རྩ་ཡི། རེད་དེ་ད་གང་བྱེད། དངོས་པོ་ཡིན་ཚད་གང་ག་དེ་ལ་ཁོ་རྫས་རྒྱུན་གྱི་ཡོད་དགོས་ཡ་ད་ཆེ་ཅག་ཡིན། དེ་ག་ལ་ཁ་མི་འགྲོ་སང་དེ་རེད། ད་ག་རེ་ཟེར་ལབ་ན། མ་མ་ཤི་བར་འགྱུར་བ་བཞིན་ཟེར་ཡ་དེ་རྒྱུན་ཆད་པའི་དཔེ་དེ་མ་མ་ཤི་བ་རྒྱག་གི་འདུག་ཨ། ཨ་ནི་དེ་ལ་ཡང་ཞིག་པ་ཡོད་རེད་བ་ཟེར་ནས་ཡང་རྒྱུན་ཡོད་རེད་ཟེར་ནས་ཞིག་པའི་ཁོ་རྒྱུན་ཆད་པའི་དཔེ་དེ་ལ་རྒྱུན་ཆད་པའི་དཔེ་ནི་མི་འགྲོ་མཁན་ཆགས་ཚར་བ། བདེན་འཛིན་རྒྱུན་དེ་སངས་རྒྱས་སར་འགྲོ་གི་ཡིན་གསུང་གི་རེད་མེད་གསུང་། རྒན་དམ་ཆོས་རྒྱལ་མཚན་བྱས་ན། ལ། བདེན་འཛིན་རྒྱུན་རྫས་རྒྱུན་དེ། རྫས་རྒྱུན་ངས་བྱས་ན་འགྲོ་གི་འདུག་བསམ་འདུག་གི། འོ་དེ་སངས་རྒྱས་སར་འགྲོ་གི་ཡོད་ན་ད་དེ་མཐོང་སྤང་དང་སྒོམ་སྤང་ལ་སོགས་པའི་སྤང་བྱ་དེ་སངས་རྒྱས་སར་འགྲོ་གི་རེད་བ། རྒན་གྱིས་ཡང་མིན་ན་དེ་ད་ལྟ་ མེད་མེད་མ་རེད་ད། དེ་མཐོང་སྤང་སྒོམ་སྤང་སར། རྩ་ཤེ་ཊིཀ་ཆེན་ནང་གི་རེད་བ། དེ་ང་ཚོ་དགག་སོགས་བརྒྱད་ཁྱད་ཆོས་དགག་སོགས་བརྒྱད་ནང་ནས་རྟག་ཆད་གཉིས་དེ་རྒན་གྱིས་གཅིག་འགྲེལ་བཤད་བརྒྱབ་གནང་དང་ད། ང་ཁུངས་འདི་རེད་ཁུངས་འདི་རེད། ད་ལྟ་ དུས་ལ་ལྟོས་པའི་རྟག་ཆད་གཉིས་ཟེར། དུས་ལ་ལྟོས་པའི་རྟག་ཆད་གཉིས་ཟེར། ད་ཟེར་ན་མ་རེད་ད། བདེན་འཛིན་དེ་སངས་རྒྱས་སར་འགྲོ་ན་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་རྫས་རྒྱུན་ཅིག་ཡོད་གསུང་བ་རེད་བ། རེད། དེ་སངས་རྒྱས་སར་འགྲོ་གི་རེད་བ། འགྲོ་གི་རེད་འགྲོ་གི་རེད། ད་བདེན་འཛིན་སངས་རྒྱས་སར་འགྲོ་ཟེར་དེ་དེ་བཞག་པ་རེད་མ་གཏོགས་དེ་ལས་ལོགས་སུ་བཞག་ཡ་ཡོད་མ་རེད་བ། བདེན་འཛིན་སངས་རྒྱས་སར་ འགྲོ་ན་རྒན་འགྲོ་ན་དེ་མ་རེད་བ། འགྲོ་ལབ་ན་དེ་རེད་རྒན། དེ་རེད་བ། ད་བདེན་འཛིན་དེ་སངས་རྒྱས་སར་འགྲོ་ནས་ཤེས་པའི་ངོ་ཆགས་ཀྱི་རེད། ཁོ་རང་བག་ཆགས་བྱས་ནས་བསྡད་དེ་ཡོད། ག་རེ་ནུས་པ་བྱས་ནས་བསྡད་དེ་ཡོད། ཞིག་པའི་ངོ་བོར་བསྡད་ཀྱི་རེད། ནུས་པའི་ངོ་བྱས་ནས་བསྡད་དེ་ཡོད་རེད། ནུས་པ་ཟེར་ན་ཞིག་པ་ཞིག་པ། ཞིག་པའི་ངོ་བོར་བསྡད་ཀྱི་རེད་ཟེར་ཁོ་རང་། ང་ཡི་ལོག་ཚར། ཞིག་པ་ལ་ཞིག་ཡ། འགལ་ཐལ་འདུས་འདིར་ད་དཔེར་ན་རྒྱུན་མཐའ་བར་ཆད་མེད་ལམ་ཟེར་གྱི་འདུག་བ། ཁོ་སེམས་ཅན་ཡིན་པའི་རྒྱུན་དེ་ཁོ་ཐ་མ་ཅན་དུས་སུ་མ་སངས་རྒྱས་ས་ལ་མ་འགྲོ་བ་རེད་མ་གཏོགས་རྒྱུན་མཐའ་བར་ཆད་མེད་ལམ་ཁོ་རང་སྣང་མཆེད་སྐད་ཅིག་དང་པོའི་རྒྱུན་འགྲོ་གི་ཡོད་རེད་བ། བྱས་ན་ཞིག་པ་ཟེར་ཡ་དེ་དཔེར་ན་མར་མེ་རང་ངོ་བོ་ལོག་པ་ཁོ་རྒྱུན་དེ་ཞིག་པ་རེད་མ་གཏོགས་མར་མེ་ཁོ་རང་གི་རྒྱུན་ཞིག་པའི་སྐད་ཆ་མ་རེད་བ། རིགས་རྒྱུན་རིགས་རྒྱུན་ཞིག་རེད་བ། ཁོ་རང་གི་རིགས་རྒྱུན་ཞིག་པ་རེད་བ། རིགས་རྒྱུན་ཞིག་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་མཐར་ཐུག་དད་པ་གསུམ་དུ་འདུས་པའི། རྒྱུན་རྩ་ནས་མེད་པའི་སྐད་ཆ་མ་རེད། སེང་ཡ་སེང་ཡ། མཐར་ཐུག་དད་པ་གསུམ་དུ་འདུས་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་རྒྱུན་ཆད་པའི་དཔེ་དེ་ལ་མ་མ་ཤི་བ་སྦྱར་བཞག་ཟེར་གྱི་ཡོད། དེ་མ་གཏོགས་ཁྱོད་རང་གིས་ཐལ་འགྱུར་ལུགས་སྐད་ཆ་བཤད་དགོས་མ་རེད། ད་མ་གི་དཔེ་བཞག་དེ་ཡ་དེ་བཤད་དགོས་རེད་བ། བྱས་ཙང་ད་དཔེ་བཞག་དེ་ཡ་དེ་བཤད་དུས་ཙམ་པ་དེ་ནས་ད་ལྟ་གང་ཅི་དཔེ་བཞག་དེ་ངས་ ཁོ་ཚོ་ལ་དཔེ་འགྲོ་གི་རེད། ཁོ་ཚོ་ལ་དཔེ་འགྲོ་གི་རེད། ད་རྒན་འཇའ་འོད་རྒན་དམ་ཆོས་རྒྱལ་མཚན་གསུང་སྟངས་བྱས་ཡིན་ན། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་མཐོང་སྤང་སྤངས་པའི་ཨེ་ནི་འགོག་བདེན་དེ་གི་རྒྱུ་ཡིན་ཟེར་ལབ་དགོས་འདུག་བ། རྒྱུ་ཡིན་ལབ་དགོས་རེད། རྒྱུ་ཡིན་ལབ་དགོས་འདུག་བ། རེད། ཨེ་ནི་ག་རེ་ཟེར་ན་ཨེ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་མཐོང་ལམ་བར་ཆད་མེད་ལམ་གྱི་འབྲས་བུ་ཡིན་ཟེར་ལབ་དགོས་འདུག་བ། བྲལ་འབྲས་ཡིན་ཟེར་ལབ། བྲལ་འབྲས། ད་འབྲས་བུ་ཡིན་ས་རེད། ཁོ་གཅིག་ཏུ་རྒྱུ་རེད་ཚར་དུས་རྒྱུ་དང་འབྲས་བུ་ཁོ་ཚོ་ལྟོས་གྲུབ་རེད་བ་ནི། མ་རེད་མ་རེད། བྲལ་འབྲས་ཡིན་ཟེར་ལབ་དགོས་རེད་ཟེར། བྲལ་འབྲས། ཁོ་འབྲས་བུ་ཡིན་ཟེར་ནས་ལབ་ཐུབ་ཀྱི་ཡོད་མ་རེད། གཅིག་དེ་ནི་བར་ཆད་མེད་ལམ་དེ་ཁོ་གི་རྒྱུ་ཡིན་ཟེར་ནས་ཁོས་ལབ་ཚར་སོང་ཨ། བྲལ་འབྲས་མ་གཏོགས་པ་ཟེར་གི། མེད་མེད་མེད། རྒྱུ་ཡིན་ལབ་ཚར་བ་ཟེར། རེད། རེད་བ། རྒྱུ་ཡིན་ཟེར། ད་ཁོ་རྒྱུ་ཡིན་ན་ཁྱོད་ཨ། བྲལ་རྒྱུ་དེ་རྒྱུ་ཡིན་ལབ། རེད་བ། ཁོ་རྒྱུ་ཡིན་ཟེར། ད་གང་ལྟར་དུ་ནི་མཐོང་སྤང་སྤངས་པའི་འགོག་བདེན་དེ་མཐོང་ལམ་ན་ག་ས་མཐོང་ལམ་བར་ཆད་མེད་ལམ་ལས་ཨེ་སྐྱེ་ཟེར་ན་མ་སྐྱེས། ཨེ་འབྱུང་ཟེར་ན་འབྱུང་། རེད། ཁོའི་འབྲས་བུ་ཡིན་ཟེར་ན། འབྲས་བུ་མ་ཡིན་ཟེར། འབྲས་བུ་མ་ཡིན། བར་ཆད་མེད་ལམ་དེ་ཁོ་གི་རྒྱུ་ཡིན་ཟེར་གོ་རེད་བ། རྒྱུ་ཡིན་ལབ་དགོས་རེད། ཁོ་རྒྱུ་ཡིན་ཟེར། ད་རྒྱུ་ཡིན་ན་ག་ས་ཁྱོད་ལ་རྒྱུ་ཡོད་ན་ཁྱོད་ག་ས་འབྲས་བུ་ཡིན་པས་ཁྱབ་གི་མི་འདུག་བ། ད་རྒྱུ་འབྲས་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་གི་མི་འདུག་བ། ཁོ་རྒྱུ་ཡིན་པ་དེ། ཨ་ནི་དེ་དེ་གི་རྒྱུ་ཡིན་པ་དེ་ཕར་ཕྱོགས་དེ་དེ་གི་འབྲས་བུ་ཡིན་པ་ལ་ལྟོས་དགོས་རེད་བ། ད་འབྲས་བུ་མ་ཡིན་པ་ཅིག་ཁོའི་རྒྱུ་ཡིན་ཟེར་ན་ནི་ཕན་ཚུན་ལྟོས་གྲུབ་ཟེར་གྱི་དེ་ཁྱད་མཚར་ཆགས་སོང་བ། རྒྱུ་ཡིན་ཟེར་ན་དཀའ་ལས་ཁག་པོ་རེད། ལ་ཁག་པོ་བྱེད་ཀྱི་རེད། མེད། རྒྱུ་ཡིན་ཟེར་ནས་ད་ལྟ་འདི་ནང་འདུག་བ། ད་ལྟ་འདི་རྩ་ཤེས་ནས་ད་ལྟ་ཀུན་ཁྲ་ཇེ་ཆེ་པ་ལོང་སོང་སོང་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་ན་ཟེར། འདི། བྲལ་འབྲས་མ་གཏོགས་པ་དངོས་པོ་ལ་ཆ་ཡིན་ཟེར། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར་རེད། བྲལ་འབྲས་མ་གཏོགས་པ་རྣམས། དངོས་པོ་ལ་བྱ་ཡིན་ཟེར་རེད། དེ་མིན་པའི་རྟེན་འབྱུང་ན་ནི་ཆོས་གཞན་ལ་བརྟེན་ནས་དེ་ནི་འབྱུང་བ་ཡིན་ཟེར། རྒྱུ་རྐྱེན་ཟེར་གོ་རྒྱུ་བརྗོད་ཀྱི་རེད། རྒྱུ་ཡིན་པའི་དོན་དག་གང་ཡིན་གྱི་མ་རེད། ཁོ་རྒྱུ་རྐྱེན་ལ་བརྟེན་པ་རེད་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན་ཟེར་རེད། རྒྱུ་རྐྱེན་ཞེས་པའི་རྒྱུ་དེ་ཁོ་གཞི་དང་རྟེན་མང་པོ་ལ་གོ་ཡ་རོ། མེད་མེད་མེད། ད་ཁོ་གཞུང་གོང་འོག་མ་འདྲེས་འོང་དུས་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་ཀྱི་ལབ་ཚར་རྗེས། དངོས་པོ་ལ་བྱ་ཡིན། དེ་མིན་པའི་དེ་ཚོ་ནི་གཞན་ལ་བརྟེན་ནས་ནི་འབྱུང་བ་ཡིན་ནོ། རྒྱུ་རྐྱེན་ཡིན་ཟེར། ད་བྲལ་འབྲས་དེ་ད་ལྟ་འདི་ནང་ལ་ནི་བཅུག་ཚར་འདུག་བ། རྒྱུ་གང་ཡིན། དེ་ཁོ་ལ་རྒྱུ་ཡོད་ཟེར་ལབ་དགོས་ད། དེ་གང་ཡིན་ཟེར་རྒྱུ་གང་ཡིན་དེ་ཚར་རེད། མེད། བྲལ་འབྲས་མ་གཏོགས་ཟེར་ལབ་ཚར། རྒྱུ་རྐྱེན་ཡིན་ཟེར་ལབ་ཚར། དེ་འོ་དེ་གི་རྒྱུ་ཡིན་ན་འགྲིག་མ་རེད། རྗེས་སུ་དེ་བཏང་དེར་བ་གི། རྒྱུ་ཡིན་ཟེར་དུས། རྒྱུ་ཡིན་ཟེར་དུས་གན་ཁོ་བ། རྒྱུ་ཡིན་ཟེར་དུས་དེ། རྒྱུ་རྐྱེན་ཟེར། རྒྱུ་དང་རྐྱེན་རེད་བ་མ་གཏོགས་རྒྱུ་ཁོ་ཚོ་ནི་ཚུལ་དུ་རེད་བ་ཡ། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་ཟེར། ཁོ་ཚིག་གྲོགས་ཁྱོད་རེད་མ་དེ་རྒན་དེ་རྒྱུ་ཡིན་པའི་སྐད་ཆ་མ་རེད། བར་ཆད་མེད་ལམ་དེ་ཁོ་རང་རྐྱེན་ཞིག་རེད་ཟེར། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་ཟེར་ལབ་ཚར་བ། བྲལ་འབྲས། བྲལ་འབྲས་མ་གཏོགས་ཟེར་ལབ་ཚར་རེད། དེ་ནས་དངོས་པོ་གཞན་ནང་ཟེར་དུས་ལོགས་ཀ་ཅིག་བཤད་འདུག་ཨ། རེད་རེད། དངོས་པོ་གཞན་དེ་ཚོ་བཤད་གཞན་གཅིག་བྱས། བྲལ་འབྲས་དེ་ད་ལྟ་འདི་ནང་བྲལ་འབྲས་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་བྱུང་རེད་ཟེར། ཨོ་རྒྱུ་རྐྱེན་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་ཟེར་ནས་ད་བྲལ་འབྲས་དེ་ཁོ་རྒྱུ་ཡོད་ཟེར་ལབ། ད་འགོག་བདེན་ཆོས་ཅན་རང་གི་རྒྱུ་རྐྱེན་ལ་བརྟེན་བྱུང་བ་རེད། རང་གི་རྒྱུ་རྐྱེན་ཡོད་ཨ་ཐལ་ཟེར་ན། རང་གི་རྒྱུ་རྐྱེན་ཡོད་རེད་ཟེར། རང་གི་རྒྱུ་རྐྱེན་ཡོད་རེད་བ། རང་གི་རྒྱུ་ཡོད་ཨ་ཐལ། ཨ་ནི་རང་གི་རྒྱུ་ཡོད་ཨ་ཐལ། ཅིའི་ཕྱིར། ཨ་ནི་རྒྱུ་དང་རྐྱེན་ཡོད་པའི་ཕྱིར། རྒྱུ་རྐྱེན་ཟེར་དུ་ཁོ་རྐྱེན་ཞེས་རང་སོང་བཏང་རེད་ཟེར། རྒན་ཁྱོད་རང་རྒྱུ་དང་རྐྱེན་ལོགས་ཀ་ཞིག་འདུག་ག། དཔེ་ཆ་ནི་ཁོ་རང་མ་སོང་འདུག་མ་གཏོགས་ནི་དེ་ཟེར་རེད་ཟེར་དེ་ལས་ན་ཕན་མ་རོགས་ཡ། རང་གི་རྒྱུ་ཡོད་ཨ་ཐལ་ཅིའི་ཕྱིར། རང་གི་རྒྱུ་རྐྱེན་ཡོད་པའི་ཕྱིར་ཟེར་ན། རང་གི་རྒྱུ་ནི་རྟག་པ་ལ་རྒྱུ་རྐྱེན་ཡོད་ཨ་ཐལ། རྒྱུ་རྐྱེན་ཟེར་དུ་ཁོ་གཅིག་རེད་ཟེར་དོན་དག་ཟེར་རེད་ཟེར་རེད་ཟེར་དེ་ངས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ཅེས་ཟེར། དེ་གོ་ཅི་ག་བ་རེད། ངོ་རྒྱག་ཤེས་དགོས་རེད་མ་གཏོགས་དེ་ནི་ད་ག་ཟེར་དེ་ཟེར་རེད་ཟེར་རེད་ཕན་མི་ཐོགས་ཡ། ད་ལྟ་འདི་རྒན་དམ་ཆོས་ཀྱི་གསུང་སྟངས་བྱས་པ་ཡིན་ན། ད་འགོག་བདེན་ལ་རྒྱུ་ཡོད་ནི། འགོག་བདེན་དེ་འདུས་བྱས་མ་ཡིན་ཟེར་ན་ཞིག་པ་དངོས་པོ་གྲུབ་ཡོང་དུས་ཁྱོད་ལ་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཞིག་པ་དངོས་པོ་ཅིག་གྲུབ་བསྡད་ཀྱི་འདུག་བ། ཞིག་པ་དངོས་པོ་ཡིན་པའི་རྒྱུ་མཚན་དེ་ལ་ཁྱོད་ལ་རྒྱུ་ཡོད་པའི་ཕྱིར། ཁྱོད་ཀྱི་འབྲས་བུ་སྐྱེད་པའི་ཕྱིར། རྒྱུ་མཚན་དེ་ཉིད་ཀྱི་སྒོ་ནས་ཞིག་པ་དངོས་པོ་གྲུབ་ཀྱི་འདུག་བ། བྱས་ཙང་ཞིག་པ་དངོས་པོ་གྲུབ་ཡོང་དུས་ཁོ་ལ་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཞིག་པ་དངོས་པོ་གྲུབ་པ་ཡིན་ན་ཨ་ནི་འགོག་བདེན་དེ་ཡང་ཁོ་ལ་རྒྱུ་ཡོད་ན་ད་དངོས་པོ་ཆགས་འགྲོ་གི་རེད་བ། རང་གི་ཞིག་རྒྱུ་ལ་བརྟེན་ནས་ཟེར་གྱི་འདུག་བ། རང་གི་ཞིག་རྒྱུ་ཡིན་ན་རྒྱུ་ཡོད་དངོས་ལས་དེ་ཁོ་རང་འབྲས་བུ་དེ་ཆགས་དགོས། ད་འདི་འདྲས་ཅིག་གསུང་གི་འདུག་བ། སྐྱེད་བྱེད་ཀྱི་རྒྱུ་དེ་ཆགས་དགོས། འགོག་བདེན་དེ་ལ་ག་རེ་རེད་ཟེར་ན། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་ཆགས་ཚར་བ། རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་གཅིག་གསུང་གི་འདུག་བ། ད་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་དུས་ཨ་ནི། རྒྱུ་ཟེར་ནས་ལོགས་ཀ་རེད་བ། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་གྱི་ཡོད་རེད་བ། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་གི་ད་བསམ་བློ་བཏང་ས་ཅིག་དགོས་རེད་བ། ཐོབ་ལབ་དགོས་རེད། རེད་བ། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་དེ་ཁོ་ག་རེ་རེད་ཟེར་ན་བྲལ་རྒྱུ་རེད་བ། བར་ཆད་མེད་ལམ་གྱི་སྟོབས་ཀྱིས་བྱུང་བ་ཡིན་པའི་རྒྱུ་མཚན་གྱིས་བསམ་བློ་བཏང་གི་ཡོད་རེད། དེ་ལས་གཞན་གྱི་བསམ་བློ་བཏང་གི་ཡོད། ཐོབ་པ་རེད་ལབ་དགོས་རེད། ད་ག་རང་རེད་བ། བར་ཆད་མེད་ལམ་ལ་བརྟེན་ནས་ཐོབ་པ་རེད་ལབ་དགོས་རེད། ད་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན་རེད་བ། དཔེར་ན་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཅིག་ཡོད་རེད་བ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། རེད་བ་ཁོ། འདི་ཡིན་དུས་འབྲས་བུ་ཆོས་སྐུ་ཡིན་པ་ཡིན་ཙང་། ད་རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། འདི་ཡིན་དུས་དེ་ཡང་ཨ་ནི། རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་ཟེར་དགོས་རེད་པས། འོ་དེ་གཉིས་འདྲ་གི་ཟེར་གྱི་ཡོད་པ་ཡིན་ན་བྲལ་འབྲས་མ་གཏོགས་ཟེར་ནས་འགོག་བདེན་གཅིག་པུ་དམིགས་བསལ་བཏང་དགོས་ཡ་དེ་ག་རེ་བྱེད་དགོས། བྲལ་རྒྱུ་བྲལ་རྒྱུ་བྱེད་ཡ་དེ་རེད། བྲལ་རྒྱུ་བྱེད་ཡ། བྲལ་འབྲས་མ་གཏོགས་ཟེར་ནས་འགོག་བདེན་གཅིག་པུ་དམིགས་བསལ་བཏང་འདུག་བ། ཐོབ་པ་ཙམ་མ་རེད། བྲལ་རྒྱུ་བྱེད་ཡ་དེ་རེད། བྲལ་རྒྱུ་བྱེད་ཡ། ད་སེམས་ཀྱི་ཆོས་དབྱིངས། དེ་བྲལ་རྒྱུ་ག་འདྲས་བྱེད་ཀྱི་ཡོད་རེད། དེ་བྲལ་རྒྱུ་བྱེད་ཀྱི་རེད་ཟེར་ནས་དེ་བྲལ་རྒྱུ་བྲལ་རྒྱུ་གཅིག་ལབ་སྟེར་བ་མ་གཏོགས་ཕ་གི་དོན་གོ་ཡ་ཅིག་དགོས་རེད་བ། དེ་བྲལ་རྒྱུ་བྱེད་སྟངས་ཅིག་གིས་ཞུ། བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པའི་རྒྱུ་མཚན་གྱིས་འདི་རེད་འདུག་བ་ཟེར། ད་མཛུབ་གུ་བཙུགས་ས་འདི་རེད་འདུག་བ། དེ་ཡིན་པ་ཡིན་ན་ཕར་ཕྱོགས་དེ་གཅིག་པ་གཅིག་རྐྱང་རེད། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། རྒྱུན་མཐའི་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་རེད་བ། དེ་གཉིས་དགག་བྱ་ཤེས་བྱ་ལ་སྲིད་མི་སྲིད་ཀྱི་ཁྱད་པར་ཡོད་རེད་ཟེར་བ། གཅིག་གི་དགག་བྱ་དེ། གཅིག་གི་དགག་བྱ་དེ་བཀག་ཡ་ལ་ཁོ་ལམ་སྒོམ་དགོས་ཀྱི་ཡོད་མ་རེད་དེ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དགག་བྱ་བདེན་གྲུབ་དགག་ཡ་དེ་ལ་ལམ་སྒོམ་དགོས་ཀྱི་ཡོད་མ། ཁོ་རང་རང་བཞིན་གྱིས་དགག་དེ་ཡོད་མེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་མ་བྱུང་། རྒྱུ་རྐྱེན་ལ་བརྟེན་ནས་བྱུང་ཚུལ་དེ་སྐད་ཆ་ཁྱེར་ཤོག་ཟེར། རྒྱུ་རྐྱེན་ལ་བརྟེན་ནས་བྱུང་ན་བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ལ་ཟེར་འདི་གསུངས་རེད་བ། དེ་ཡིན་དུས་ནི་བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ཐུབ་ཀྱི་མི་འདུག་ཟེར། བྲལ་རྒྱུ་བྱེད་ཡ་དེ་རེད། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་འདུག་ཟེར། རེད་བ། ད་བྱས་ཙང་ད་ལྟ་བྲལ་འབྲས་དེ་གའི་དགག་བྱ་གློ་བུར་དྲི་མ་ཞིག་འདུག་བ། ཁོ་བཙན་ཐབས་སུ་དགག་ཡ་དེ་རེད་ཟེར། ཁོ་རང་བཙན་ཐབས་སུ་དགག་ཡ་ད་ག་རང་རེད། གཉེན་པོ་སྒོམ་པའི་སྟོབས་ཀྱིས། ད་ལྟ་འདི་གསུངས་སོང་གི་དལ་འབྱོར་བྱང་སེམས་དཔེར་ན་ཤེས་ཡིན་འདྲ་ཟེར། སྨན་ཟ་ནས་ན་ཚ་དགག་བྱས་ཏེ་གཅིག་པ་རེད། མེད་མེད་མེད་རེད་བ། ཤེས་ཡིན་འདྲ་ཟེར་སྨན་སྐྲག་འདྲ་ཟེར་བཏང་བ་ཡིན་ན། དེ་ནས་ཤེས་ཡིན་དེ་གི་དེ་ནས་རྫས་རྒྱུ་དེ་ཁྱད་ཡོད་མ་རེད། རིགས་རྒྱུ་དེ་ཁྱད་ཡོད་རེད་ཟེར་དེ་གསུངས་སོང་བ། ལགས་རེད་ལགས་རེད། དེ་ཡིན་དུས་ཤེས་ཡིན་དེ་དཔེར་ན་སྨན་སྐྲག་འདྲ་ཟེར་བཏང་བཞག་ཡིན་ན་ཁོ་ནི། ཐལ་བ་གི་ངོ་བོ་འགྲོ་ཡས་གཅིག་དང་དེ་ནས་དུ་བ་གི་ངོ་བོ་འགྲོ་ཡས་གཅིག་དང་མེ་གི་ངོ་བོ་འགྲོ་ཡས་གཅིག་དང་སོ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 ་ནས་འདུག་ཨ་ཟེར། ཡོད་ཆོག་གི་རེད། ཡོད་རེད་བ། ཡོད་ཆོག་གི་རེད་བ། དེ་ཡིན་དུས་ད་དེ་ནང་ལ་ཐལ་བ་དང་དེ་ནས་ཅིག་དུ་བ་དང་ཨ་ནི་མེ་དང་དེ་ཚོ་ཚང་མ་དེ་ནས་ཤེས་ཡིན་དེ་གི་དེ་ནས་རིགས་རྒྱུ་འགྲོ་གི་ཡོད་མ་རེད་བས། རྫས་རྒྱུ་རེད་རྫས་རྒྱུ། མེད་མེད་ཨ་ནི་རྫས་རྒྱུ་རེད་བ་ཟེར། རྫས་རྒྱུ་ཡིན་སྟངས་ག་རེ་རེད་ཟེར་དགོས་ད། རྫས་རྒྱུ་རེད། མེད་རྫས་རྒྱུ་ཡིན་སྟངས་ག་རེ་དེ། ཁོའི་རྫས་རྒྱུ་ཡིན་སྟངས། ད་ཁོའི་གི་རྒྱུན་ཕྱི་མ་འབྲས་བུ་ཡིན་པའི་ཕྱིར་རྒྱུ་མཚན་དེ་རེད་བ། མ་རེད་མ་རེད། ཁོའི་གི་རྒྱུན་ཕྱི་མ་གང་ཞིག་ཁོའི་གི་དེ་རིགས་རྒྱུན་མ་ཡིན་པའི་ཕྱིར། རྒྱུན་ཕྱི་མ་གང་ཞིག་ཟེར་ན། དེ་རྒྱུན་ཕྱི་མ་གང་ཞིག་དེ་རིགས་རྒྱུན་མ་ཡིན་པའི་ཕྱིར། རྒྱུན་ཕྱི་མ་རེད་བ། ད་གང་ལྟར་དེ་འདྲ་རྒྱུན་ཆད་ཀྱི་མི་འདུག་བ། རྒྱུན་ཆད་ཀྱི་མི་འདུག་ལབ་ཚར་ད། འོ་རྒྱུན་ཆད་ཀྱི་མ་རེད་བ། ད་རྒྱུན་ཆད་ཀྱི་མ་རེད། དངོས་པོ་གང་འདྲ་ཅིག་ཡིན་ན་ཨ་ནི་ཉིན་མོ་སངས་རྒྱས་ས་ལ་འགྲོ་ན་རྒྱུན་ཆད་ནི་ཆད་ཡོད་མ་རེད་བ། རྫས་རྒྱུན་ཆད་མི་འདུག་ལབ། མི་རྒྱུན་ཆད་མི་འདུག་བ་ཟེར། རྫས་རྒྱུན་སྐད་ཆ་མེད་རྒྱུན། རྒྱུན་ཆད་མི་འདུག་རྒྱུན་ཆད་མི་འདུག་བ། རེད་བདེན་པ་རེད། ད་དེའི་འབྲས་བུ་ཡིན་ཕྱིན་ཡིན་ན་དེ་ནི་རྒྱུན་ཡིན་པའི་ཆ་རེད། འོ་དེ་ཆགས་ཀྱི་མ་རེད། ལྷན་ཅིག་བྱེད་འབྲས། ལྷན་ཅིག་བྱེད་འབྲས། མི་རྒྱུན་ན་དེ་འབྲས་བུ་ཡིན་ན་ཟེར་ད། ལྷན་ཅིག་བྱེད་འབྲས། ད་ལྟ་འདི་རེད་བ། ཨ་ནི་ད་ལྟ་ཤེས་ཡིན་དེ་གི་ལྷན་ཅིག་བྱེད་མེད། ཅོག་ཙེ་བཟོས་དང་ཅོག་ཙེ་དེ་ཁྱེད་རང་གིས་དེ། མ་རེད་ཟེར། ད་སྐད་ཆ་ཡོད་མ་རེད་ཟེར། ང་ཨ་ནི་ལོག་པ་གི་ཅོག་ཙེ་བཟོས་ཅིག་བཟོ་གི་མ་རེད། ཅོག་པ་ཉན་ད། དཔེ་ལྟ་རེད་བ། ཤེས་ཡིན་འདྲ་ཟེར་ཆ་བཞག་ན་རེད་བ། ཤེས་ཡིན་འདྲ་དེ་མེད། ཤེས་ཡིན་འདྲ་དེ་ཆ་བཞག་ན་རེད་བ། ཨ་ནི་དུ་བ་དེ་གཅིག་བྱས། དུ་བ་དེ་གཅིག་བྱས། མེ་དེ་གཉིས་བྱས། ཨ་ནི་ཐལ་བ་གསུམ་འདུག་བ་ཟེར། ཨ་ནི་དེ་ནི་མེ་ཤེས་པའི་ཁར་ཁྱོད་རྫས་རྒྱུ་མ་རེད་བ། རྒྱུན་ཤེས་པའི་ཞིག་པ་ཡོད། མེད་མེད་ད་ཁྱོད་ཉེ་དེ་རེད་བ། དེ་ནི་ཐལ་བ་དེ་ཡང་བསྐྱར་ཤེས་ཀྱི་ཚོགས་ངོ་འགྲོ་རྒྱུ་བ་མ་རེད་བས། ཐལ་བ་དེ། འོ་ཡ།